From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOA་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145་བོད་ཟླ་2་པའི་བོད་ཚེས་18། སྤྱི་ལོ་2017་སྤྱི་ཟླ་4་པའི་ཕྱི་ཚེས་3་རེས་གཟའ་མིག་དམར་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་12་ནས་དང་པོ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་ཆེ་ཤོས་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། རྒྱ་ནག་གི་མཁའ་དམག་གི་གནམ་གྲུས་སྦྱོང་བརྡར་བྱེད་པའི་མིང་འཁྱེར་ནས་ཐའེ་ཝན་གྱི་མཁའ་དབྱིངས་དབྱེ་མཚམས་ས་ཐིག་ནང་འཛུལ་ཡོད་པ། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་བུ་མོ་མ་ལ་ལ་ཡུ་སབ་ཛའི་རང་ཡུལ་པ་ཀི་སི་ཐན་ལ་བསྐྱོད་ཡོད་པ། ཐེ་ཝན་འགྲིམ་འགྲུལ་དང་གོ་མཚོན་ཚོང་སྒྱུར་རྒྱབ་སྐྱོར་ལ་ཐེ་ཝན་སྲིད་འཛིན་གྱིས་ཨ་མི་རི་ཀའི་སྐུ་ཚབ་ཚོགས་པར་ཐུགས་རྗེ་ཆེ་ཞུས་ཡོད་པ། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གིས་ནང་འདྲེན་བྱེད་པའི་དངོས་ཟོག་ལ་སྒོ་ཁྲལ་འགེལ་རྒྱུའི་ཐོ་གཞུང་དེ་གཟའ་འཁོར་འདིའི་ནང་འདོན་སྤེལ་བྱ་རྒྱུ་ཡིན་པ་རེད། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། སྤྱི་ཟླ་4་པའི་ཚེས་1་ཉིན་ཨ་རིའི་ས་གནས་ནིའུ་ཡོག་ཏུ་ནིའུ་ཡོག་བོད་ཀྱི་བུད་མེད་ལྷན་ཚོགས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་གིས་ས་གནས་མང་ཚོགས་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཚེ་དབང་ལོ་བརྒྱ་མ་བཀའ་དྲིན་སྩལ་བའི་སྐོར། ནིའུ་ཡོག་ས་གནས་ནས་འདི་གའི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བ་དེ་གསན་རོགས་གནང་། ཀུན་རིག་བསྟན་པའི་གསལ་བྱེད་ས་སྐྱ་ཁྲི་ཆེན་མཆོག་ལ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་སྐབས་14་པ་རྒྱུན་ལས་ཐུན་མོང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་མགོན་པོ་གང་ཉིད་ནས་འདི་ལོར་ནད་མེད་ཚེ་རིང་དང་ཆོས་དོན་གྱི་བསམ་དོན་ཡིད་བསམ་ལྟར་འགྲུབ་པའི་ཆེད་རེས་གཟའ་ཉི་མའི་ཉིན་མི་མང་ཡོངས་ལ་ཚེ་དཔག་མེད་བཀའ་དབང་བཀའ་དྲིན་སྩལ་གནང་ཞུས་སོང་། དེ་བཞིན་གཤེགས་པའི་རིན་ཆེན་གཏེར། སྐྱེ་བོ་དག་ལ་བཀའ་དྲིན་སྩོལ། ཆོས་བཤད་པདྨ་དཔག་མེད་མས། སྐྱེ་བོ་གཞན་ལ་སྐྱབས་མ་མཆིས། དཔལ་ས་སྐྱ་ཁྲི་ཆེན་མཆོག་བྱང་ཨ་མི་རི་ཀ་ལ་ཕེབས་པའི་རྗེས་མང་ཚོགས་ལ་བཀའ་དབང་གནང་བ་ཐེངས་གསུམ་ཙམ་ཆགས་ཡོད་པ་དང་། ས་ཕྱོགས་གང་ས་ནས་ཕེབས་པའི་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད། དབྱིན་ཇི། རྒྱ་རིགས་བཅས་ཆོས་ཞུ་བ་མང་པོ་ཞིག་ཕེབས་གནང་འདུག། ཚེ་དང་བསོད་ནམས་དཔག་དང་འབྱོར་པ་འཁོར་དང་ལོངས་སྤྱོད་ཞབས་གཉིས་ཀྱི་བྱང་ཆུབ་ཀྱི་སེམས་ལ་སོགས་པ་ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས། ཐེངས་འདིའི་ཚེ་དཔག་མེད་བཀའ་དབང་གོ་སྒྲིག་གནང་མཁན་འདི་ག་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཕུར་བུ་སྒྲོལ་མ་ལགས་ནས་འགྲེལ་བརྗོད་ཞུ་ཡ་ལ། དཔལ་ས་སྐྱ་ཁྲི་ཆེན་མཆོག་ནས་སངས་རྒྱས་ཚེ་དཔག་མེད་བཀའ་དབང་མ་སྩལ་གོང་འདི་ག་ས་གནས་ནད་པ་ཛ་དྲག་མང་ཤས་ཤིག་ལ་བཀག་འགོག་དང་མཇལ་ཁ་གནང་ཡོད་པ་མ་ཟད། བཀའ་དབང་གྲུབ་པའི་རྗེས་མང་ཚོགས་རྣམས་ལ་ཚེ་དཔག་མེད་བཀའ་དབང་ཞུ་རྒྱུའི་དམིགས་ཡུལ་གཙོ་བོ་གང་ཡིན་མིན་ཐོག་བཀའ་སློབ་བཀའ་དྲིན་སྩལ་གནང་སོང་། ང་རང་ཚོ་གཅིག་པོ་གི་ཨ་ནི་ཚེ་རིང་པོ་ཡོང་ནད་མེད་པ་ཡོང་ལ་སོགས་པ་དེ་འདྲའི་གི་བསམ་བློ་མ་ཡིན་པར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་ཁ་ཐུག་སྡུག་བསྔལ་མཐའ་དག་ལས་གྲོལ་ནས་ཨ་ནི་རྣམ་གྲོལ་གཏན་བདེའི་གོ་འཕང་ཐོབ་ཡ་ད་དེ་འདྲའི་ལུགས་སུ་དགོས་ཡ་དེ་གལ་ཆེ། ང་ཚོའི་དམིགས་ཡུལ་གཙོ་བོ་དེ་དེ་ཡིན་པ་རེད། འདི་ག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། བཞུགས་སྒར་ས་གནས་རྡ་རམ་ས་ལར་ལོ་ལྟར་བཙན་བྱོལ་སྤྱི་ཚོགས་ཀྱི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་ཚོར་འགོ་ཁྲིད་ཀྱི་ཟབ་སྦྱོང་ཞིག་སྤྲོད་ཀྱི་ཡོད་པ་ལྟར། 2018ལོའི་ཟབ་སྦྱོང་དེ་སྤྱི་ཟླ་4པའི་ཚེས་2ནས་7བར་ཚུགས་ཀྱི་ཡོད་ཅིང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་ཟབ་སྦྱོང་དེ་ཐེངས་དྲུག་པ་ཡིན་པ་དང་། ལོ་འདིའི་ཟབ་སྦྱོང་དབུ་འཛུགས་སྐབས་ཤེས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་ཀྱིས་ཟབ་སྦྱོང་ལ་ཞུགས་མཁན་ཚོས་སྔོན་ལ་རང་ཉིད་མི་བཟང་པོ་དང་བོད་པ་བཟང་པོ་ཞིག་བྱ་དགོས་པ་ཞེས་བཀའ་སློབ་གནང་བའི་སྐོར་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། འགོ་ཁྲིད་བཟང་པོ་ཆགས་པར་ཐོག་མར་རང་ཉིད་མི་བཟང་པོ་དང་བོད་མི་བཟང་པོ་ཞིག་བྱ་དགོས་པའི་ལམ་སྟོན་གནང་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་སྤྱི་ལོ་2013ལོ་ནས་བཟུང་། བཞུགས་སྒར་དུ་བཙན་བྱོལ་ནང་གི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་ཞེས་པ་ཞིག་ལོ་ལྟར་གནང་བཞིན་ཡོད་པ་ལྟར། འདི་ལོའི་ཟབ་སྦྱོང་ཐེངས་དྲུག་པ་དེ། དེ་རིང་ནས་ཕྱི་ཚེས་7བར་བཞུགས་སྒར་ཉེ་འདབས་འཛིན་སྐྱོང་སྦྱོང་བརྡར་ཁང་དུ་འཚོགས་བཞིན་ཡོད་པ་དང་། དེ་རིང་དབུ་འབྱེད་ཀྱི་མཛད་སྒོར་ཤེས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས། འགོ་ཁྲིད་ཀྱི་ཟབ་སྦྱོང་དེར་ཆེད་མངགས་གདན་ཞུ་ཕུལ་བའི་ཁྱད་ལས་མི་སྣ་ཚོས་ལམ་སྟོན་གང་གནང་གི་ཡོད་པ་རྣམས་ཡིད་ལ་བཅང་རྒྱུའི་ལྷན་དུ། ཟབ་སྦྱོང་ནང་ཞུགས་མཁན་ཚང་མས་ཐོག་མ་མི་བཟང་པོ་དང་བོད་མི་བཟང་པོ་ཞིག་བྱ་རྒྱུར་འབད་བརྩོན་ཞུ་དགོས་པའི་ལམ་སྟོན་གནང་གསལ། འགོ་ཁྲིད་ཟབ་སྦྱོང་མང་པོ་ཞེ་དྲག་སྤྲད་ཀྱི་ཡོད་རེད། སློབ་ཕྲུག་ཚོ་ལ་སྤྲད་ཀྱི་ཡོད་རེད། ལས་བྱེད་ཚོ་ལ་སྤྲད་ཀྱི་ཡོད་རེད། ད་ང་ཚོ་མདོར་ན་ག་པར་ཡིན་སར་སྤྲད་ཀྱི་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཚང་མ་འགོ་ཁྲིད་ཆགས་ཀྱི་མ་རེད་བ། ཚང་མ་འགོ་ཁྲིད་བྱས་བསྡད་ན་ནི་ཡོང་གི་ཟེར་ཡ་མ་རེད་བ། མི་མང་དགོས་རེད་བ། ལས་ཀ་བྱེད་མཁན་མང་པོ་དགོས་རེད་བ། བྱས་ཙང་ཚང་མ་ལ་འགོ་ཁྲིད་ཟབ་སྦྱོང་སྤྲད་ཀྱི་ཡོད་རེད་དེ། དངོས་ཡོད་གནས་སྟངས་དེ་འདྲས་ཡིན་དུས། འགོ་ཁྲིད་ཡག་པོ་ཞིག་ཡོང་བ་ལ་སྔོན་ལ་མི་བཟང་པོ་ཞིག་མི་ཡག་པོ་ཞིག་དགོས་རེད། ཨ་ནི་དེའི་ནང་ནས་ད་ལྟ་ང་རང་ཚོ་བོད་ཀྱི་གནས་ཚུལ་འདི་འདྲས་ཅིག་ཆགས་བསྡད་པ་ཡིན་དུས་བོད་པ་ཡག་པོ་ཞིག་བྱས། ཨ་ནི་དེ་གས་དེ་གཉིས་ཀྱི་ཐོག་ལ་ཨ་ནི་སོ་སོ་ག་རེའི་སྟེང་ལ་འགོ་ཁྲིད་བྱེད་ཐུབ་ཀྱི་འདུག་དེའི་གི་ནུས་པ་དེ་གས་ཚང་པ་ཡིན་ན་ད་ཕུན་སུམ་ཚོགས་པ་དང་དཔལ་དང་རྒྱན་ཟེར་ཡ་དེ་ཆགས་ཀྱི་རེད། ཤེས་རིག་བཀའ་བློན་མཆོག་གིས་སྐུ་ཉིད་བཙན་བྱོལ་ནང་སློབ་གྲྭ་འགྲིམས་ནས་འཚར་ལོངས་བྱུང་བའི་གང་ཟག་ཞིག་ཡིན་པ་དང་། འདས་པའི་ལོ་ངོ་བཅུ་ཕྲག་གསུམ་ལྷག་བཙན་བྱོལ་སྤྱི་ཚོགས་ནང་ཞབས་ཞུ་སྒྲུབ་ཡུན་རིང་། དུས་ཡུན་རིང་པོ་ཞིག་ཤེས་རིག་གི་ཐུགས་འགན་བཞེས་པའི་ཐུགས་མྱོང་ངོ་སྤྲོད་གནང་དུས། བཙན་བྱོལ་བོད་མི་ཚོར་སློབ་སྦྱོང་སྦྱང་སྟངས་དང་སློབ་ཁྲིད་གནང་སྟངས་ཁྲོད་མི་ཚང་བའི་ཆ་ལས་རྐྱེན་པས། བོད་མི་རྣམས་ལ་སྐད་ཡིག་ཚད་དང་ལྡན་པ་མེད་པའི་དཀའ་ངལ་ཞིག་འཕྲད་བཞིན་ཡོད་པ་མ་ཟད། གཞོན་སྐྱེས་ཁྲོད་བཟང་སྤྱོད་ཉམས་པའི་གནས་སྟངས་སོགས་གླེང་མཁན་ཡོད་སྟབས། དེ་དག་ངེས་པར་དུ་ཡོ་བསྲང་ཡོང་ཐབས་བྱ་དགོས་པའི་ལམ་སྟོན་གནང་སོང་ལ། མི་རབས་གཞོན་པ་ཚོས་ད་ལྟའི་གནས་སྐབས་སུ་ང་ཚོའི་ཕུགས་ཀྱི་དམིགས་ཡུལ་འགྲུབ་མེད་པ་དེ་ཡིད་ལ་བཅངས་པའི་ཐོག་དམིགས་བསལ་ཐུགས་འགན་བཞེས་དགོས་པའི་ལམ་སྟོན་འདི་ལྟར་ཞིག་ཀྱང་ཕེབས་སོང་། ང་ཚོ་བཙན་བྱོལ་ནང་ལོགས་ལ་ད་གཙོ་བོ་གཙོ་བོ་དེ་དབུ་ཁྲིད་གཞན་དང་མ་འདྲ་ཅིག་ཡོད་པའི་ཐུགས་རྗེ་བཀའ་དྲིན་དང་དེའི་འོག་ལ་སྒྲིག་འཛུགས། སྔོན་མ་གཞུང་ཞུ་གི་ཡོད་རེད། ད་ལྟ་ང་ཚོ་སྒྲིག་འཛུགས་ཅིག་ཡོད་པ་དང་ད་ག་ནང་བཞིན་རྒྱ་གར་གཞུང་དང་མི་མང་གི་བཀའ་དྲིན་ད་དེ་འདྲས་ལ་བརྟེན་བྱས་ནས་ང་ཚོ་བཙན་བྱོལ་ནང་ལོགས་ད་ཧ་ལས་པ་གི་གྲུབ་འབྲས་དང་ལྡན་པ་རེ་ཞིག་བྱས་བྱས་ང་ཚོ་འཚོ་གནས་བསྡད་ཡོད་རེད། དེ་རིང་ནས་བདུན་ཕྲག་གཅིག་ཙམ་རིང་སློབ་མ་རྣམས་ལ་རྒྱ་གར་ཧའེ་དར་བཱད་དུ་རྟེན་གཞི་བྱས་པའི་ཨ་མར་ཐི་མདུན་ལམ་ལམ་སྟོན་ཁང་གི་ཆེད་ལས་པ་སྐུ་ཞབས་སན་ཇེ་ཨུ་པན་ཏྲམ་ལགས་ནས་འགོ་ཁྲིད་ཀྱི་ཁྱད་ཆོས་དང་འཆར་གཞི། མཉམ་རུབ་ཀྱི་ལས་དོན་སྤེལ་སྐབས་དཀའ་ངལ་དང་དེ་དག་ལ་གདོང་ལེན་བྱ་ཕྱོགས་སོགས་ཀྱི་སྐོར་ངོ་སྤྲོད་གནང་གི་འདུག་ལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ལྷན་དུ་གླེང་མོལ་ཞུ་རྒྱུ། དེ་བཞིན་བོད་མིའི་ངོ་བོ་དང་རིན་ཐང་ལྡན་པའི་ཤེས་ཡོན། བོད་ཀྱི་ཁོར་ཡུག་དང་རྩོད་རྙོག་འདུམ་འགྲིག་གནང་ཕྱོགས། ཕོ་མོའི་ཁྱད་པར་བར་ངོ་སྤྲོད་གནང་རྒྱུ་བཅས་པའི་ལས་གཞི་འཆར་སྒྲིག་གནང་འདུག་པས། དེ་དག་གི་དམིགས་ཡུལ་གཙོ་བོ་གང་ཡིན་མིན་སྐོར། ཤེས་རིག་ལས་ཁུངས་ཀྱི་མདུན་ལམ་ལམ་སྟོན་པ་རྒན་སྒྲོལ་དཀར་དབང་མོ་ལགས་ཀྱིས་འགྲེལ་བརྗོད་གནང་གསལ། སྤྱིར་བཏང་ང་ཚོ་འགོ་ཁྲིད་ལབ་དུས་ད། དེ་ལ་ཡ་བསམ་སྟངས་ད་གཉིས་སུ་གཏོང་བ། གཅིག་རྒྱལ་ཁབ་ཀྱི་འགོ་ཁྲིད་གནང་ཡ་དང་གཅིག་ད་ང་རང་ཚོའི་ཐོག་མ་དམིགས་ཡུལ་ད་ག་རང་རེད། སློབ་གྲྭའི་ནང་ལ་ཡ་རྒན་བདག་ཡིན་པའི་དུས་ཚོད་ལ་ཡ་འགོ་ཁྲིད་ཡག་པོ་ཅིག་བྱེད་ཡ། འདི་ང་ཡ་རེ་བ་ཤུགས་ཆེ་ཤོས་ཡིན། དེ་ནས་འདི་དང་མཉམ་དུ་ལ་ཡ་ཕུ་ཐག་རིང་པོའི་འཆར་སྣང་ནང་ལ་ཡ་ཁོ་རང་ཚོ་དེ་འདྲའི་སྦྱོང་བརྡར་བྱེད་རག་པ་ཡིན་ན་ཁོ་ག་དུས་ནས་ཁོ་རང་ཚོ་གི་ད་ཅིག་སེམས་ལ་བཅངས་བྱས་ནི་དམིགས་བསལ་གྱི་ཁྱད་ཆོས་འདི་གས་ནི་དུས་ཚོད་དང་དུས་ཚོད་མཉམ་དུ་ཡར་རྒྱས་དང་དེ་འདྲའི་བཏང་བྱས་ནི་འདིའི་བསམ་བློ་ཅིག་སླེབས་ཡིན་ན་ཕུ་ཐག་རིང་པོའི་འཆར་སྣང་སླེབས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་ལྟའི་ཆ་ནས་ང་ཚོའི་རེ་བ་དེ་ལ་ཡ་ད་ཅིག་ཕར་སློབ་གྲྭ་ཕྱིན་བྱས་ཨ་ནི་ཁོ་རང་ཚོའི་སློབ་གྲྭའི་རྒན་བདག་འདི་ད་འགོ་ཁྲིད་འདྲ་བོ་ཅིག་ཆགས་ཡོང་དུས་དེ་ལ་ཡ་ནུས་པ་ཡག་པོ་ཅིག་ཐོན་ཡ། ཕྲུ་གུ་ཁོ་རང་ནང་ལོགས་ལ་དངོས་གནས་ཀྱི་ཚོར་བ་ང་རྒན་བདག་རེད་དེ་ད་ང་རང་རང་ཉིད་ངོས་ནས་ར་འགན་ག་རེ་འཁྱེར་དགོས་རེད། དེ་འདྲའི་གི་ཚོར་བ་དེ་ག་འདྲས་ཡོད་ན་བསམ་བྱས་ང་ཚོའི་ལོ་མང་པོའི་ནང་ལ་ཡ་དེ་འདྲས་དོ་སྣང་བྱུང་། དེ་འདྲས་ཡིན་དུས་ང་ཚོའི་ཟབ་སྦྱོང་འདི་ནང་ནས་ཚོར་བ་འདི་ཡར་བླངས་ཐུབ་བྱས་ཕར་སླེབས་པ་དང་ང་བསྐོས་བཞག་པ་གཅིག་པོ་ཞིག་མིན་པ་བསྐོས་ནས་ཡང་འགན་འཁྱེར་དགོས་ཡ་མང་པོ་ཞིག་འདུག་འདི་ང་རང་དང་དུ་བླངས་བྱས་འཁྱེར་ཐུབ་ཡ་གི་འདི་གས་ཀྱི་ང་ཚོའི་རེ་བ་ཤུགས་ཆེན་པོ་འདི་འདྲས་ཅིག་ཡིན་ཞུ་ཡ་ཡིན། ད་ལན་གྱི་ཟབ་སྦྱོང་དེར་འཛིན་རིམ་12ཡོད་པའི་རྒྱ་གར་དང་བལ་ཡུལ་ནང་གི་བོད་པའི་སློབ་གྲྭ་18ཀྱི་རྒན་བདག་ཕོ་མོ་36དང་། སློབ་གྲྭ་17གྱི་རྒན་ལགས་བཅས་ཕེབས་འདུག་པས། ཁོང་རྣམ་པའི་ཁྲོད་རྒན་བདག་ཁག་ཅིག་ལ་ད་ལན་གྱི་ཟབ་སྦྱོང་དེར་ཐུགས་རེ་གང་བཅངས་ནས་ཕེབས་ཡོད་མེད་བཀའ་འདྲི་ཞུ་དུས། ངའི་མིང་ལ་འཇིགས་མེད་རྡོ་རྗེ། ཨ་ནི་བལ་ཡུལ་ད་ལྟ་རྣམ་རྒྱལ་མཐོ་རིམ་སློབ་གྲྭ་ཨ་ནི་སྒྱུ་རྩལ་སྡེ་ཚན་ལ་ནི་སློབ་སྦྱོང་སྦྱང་བཞིན་ཡོད། དཔེར་ན་ད་སློབ་གྲྭ་ད་རྒན་བདག་ཡིན་དུས་ད་སློབ་ཕྲུག་ཚང་མ་སྤྱོད་པ་གཅིག་པ་ཡིན་པ་ཆགས་ཀྱི་མ་རེད། ཨ་ནི་སློབ་ཕྲུག་ཁ་ཤས་སྤྱོད་པ་ངན་པ་ཡོད་དུས་ཨ་ནི་རྒན་བདག་གིས་ལག་མ་དེ་ཨ་ནི་ད་ལག་པ་བརྐྱང་དགོས་ཡོད་དེ་འདྲའི་གནས་སྟངས་འཁེལ་གྱི་ར། ཨ་ནི་སློབ་ཕྲུག་མང་ཆེ་ལག་པ་བརྐྱང་གནས་སྟངས་འཁེལ་དུས་གང་ཆགས་ཡོད་ལབ་ན། ཨ་ནི་ཕྲུ་གུ་ཉན་ཡས་དེ་འདྲ་ཆགས་ཡོད་དུས་ནས་ང་ཚོ་ཕར་ལ་ད་ལག་པ་བརྐྱང་དུས་སུ་ད་སློབ་གྲྭ་རྒན་བདག་དང་ཕྲུ་གུ་བར་དགྲ་ཆགས་ནས་ད་སློབ་གྲྭ་མ་ཐོན་བར་དུ་སྐད་ཆ་རང་བཤད་མ་ཡོད་དེ་གནས་སྟངས་ད་ཆགས་ཡོད་ད། འོ་དེ་འདྲའི་གནས་སྟངས་སྐབས་སུ་ནི་ལག་ལེན་ག་འདྲས་བསྟར་དགོས་རེད་དེ་འདྲ་གི་ཐོག་ཨ་ནི་ངའི་མིང་ལ་བསྟན་འཛིན་བདེ་ཆེན་རེད། ཨ་ནི་ང་རང་CST་མ་སུ་རི་ནས་ཡིན། ང་རང་འདི་ཉི་མ་དྲུག་ད་འདི་དེ་ཟབ་སྦྱོང་ལ་སླེབས་ནས་ར། ང་རང་སྦྱང་ཡག་ག་རེ་སླེབས་ཡིན་ལབ་ན། ད་ང་རང་ཚོ་ད་ཁོར་ཡུག་ཆུང་ཆུང་ཅིག་ལ་བསྡད་མཁན་ཅིག་རེད་ཙམ་པ། ད་ཁོར་ཡུག་ཆུང་ཆུང་ནང་ན་ལི་ཌར་ཆེན་པོ་མ་ཡིན་པ་སྐད་གྲགས་ཆེན་པོ་མ་ཡིན་པ་ཅིག་རེད་བ། འོ་ནས་ད་ང་རང་དམིགས་ཡུལ་རེ་བ་ག་རེ་ཟེར་མིན་ལབ་ན། ག་འདྲས་འདྲ་བོ་ཅིག་ང་ཚོའི་སྤུ་གུ་ལ་ན་ད་སློབ་ཕྲུག་དེ་ཚོ་ལ་ག་འདྲས་ཀོན་ཊོལ་བྱེད་ཐུབ་ཀྱི་ཡོད་མེད། ད་ཁོང་ཚོ་ལ་གལ་སྲིད་ཀོན་ཊོལ་བྱེད་པ་ཡིན་ན་འོ་དེ་ཡག་པོའི་ཐབས་ལམ་ནས་རྦད་ཤར་ནས་མ་ཡིན་པ་གདུག་རྩུབ་བཏང་ནས་མ་ཡིན་པ། ཨ་ནི་རྦད་ཁོ་རང་ང་ཚོ་ཀོ་མུ་ནི་ཀེ་ཊི་ཡག་པོ་བྱས་ནས་ང་ཚོ་noble of management, management nobility སྒང་ལ་ཡག་གི་རྦད་ཁོ་རང་ཡག་པོ་བྱས་ནས་ཡ། འོ་ང་ཚོ་བི་ཤན་འདི་འདི་རང་ཡིན་ར། ཡང་སློབ་གྲྭའི་ནང་རྒན་བདག་གམ་འགོ་ཁྲིད་ཀྱི་ཐུགས་འགན་བཞེས་ཡུན་རིང་གདོང་ལེན་གནང་དགོས་པའི་གནད་དོན་ག་འདྲ་འཕྲད་ཀྱི་ཡོད་མེད་བཀའ་འདྲི་ཞུ་སྐབས། ཨ་ལེ། ངའི་མིང་ལ་ཡ་བསྟན་བསོད་ནམས་ཟེར་གྱི་ཡོད། ང་སློབ་གྲྭ་ནང་ལོགས་ལ་ཡ་བཀའ་བློན་ཁྲི་པ་གི་ལས་གནས་སྒང་ལ་ཡིན། ད་ང་ཚོ་ལ་ཆ་བཞག་ན་ངའི་འོག་ལྷན་ཁང་དྲུག་ཡོད་རེད། ད་ལྷན་ཁང་དྲུག་ཡོད་དུས་ང་ལ་ད་གཙོ་བོ་དམིགས་བསལ་དཀའ་ངལ་ད་དམིགས་བསལ་ང་ཁྲིད་ཚང་མ་ག་ཡིན་ངའི་གི་འོག་ད་བཀའ་བློན་ལྷན་རྒྱས་ལ་ཡ་སྟངས་འཛིན་བྱེད་དགོས་སོང་ཙང་བཀའ་བློན་ལྷན་རྒྱས་ལ་དཀའ་ལས་མ་ང་ལ་དམིགས་བསལ་དཀའ་ངལ་ཁྲིད་ཡོང་དུས་ནས་བཀའ་བློན་ལྷན་རྒྱས་གཙོ་བོ་ད་སྤུ་གུ་གི་མཉམ་རུབ་མི་བྱེད་དཀའ་ངལ་འགྲོ་ཞིག་ད་ཕྱིས་སུ་ཡིན་རྒྱུ་ད་བྱས་ད་ལས་འགུལ་ག་འདྲས་སྤེལ་ཡོང་ད་དེ་ཚགས་ཚུད་པོ་ཡོང་ཡ་ཆེད་དུ་སྤུ་གུ་ལ་ཡ་ད་ཨིན་སྐད་དོན་བྱས་ནས་ཨེ་ཊེ་རེག་ཊིབ་ཡི་མང་བ་སྤེལ་དུས་ཨ་ནི་སྤུ་གུ་རང་བཞིན་གྱི་མཉམ་རུབ་བྱེད་དུས་ཨ་ནི་འདི་དཀའ་ངལ་དེ་སླ་རུ་དུ་བྱས། ངའི་མིང་ལ་ནི་རྡོ་རྗེ་འགྱུར་མེད་ལབ་ཡོད། ཨ་ནི་ང་བོད་ཁྱིམ་སེ་ལ་ཀུའི་ནས་ཡིན། དཀའ་ངལ་གཙོ་བོ་ག་རེ་འཕྲད་ལབ་ན། དང་པོ་འདི་སོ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 ་ཨ་ནི་དེ་ད་སོ་སོ་ལ་སྐྱོན་ཡོད་སྐབས་སུ་མི་གཞན་པ་ལ་ཨ་ནི་མི་གཞན་པ་ལ་སྐྱོན་དེ་མ་བྱེད་ཡ་ལབ་དེ་དཔེ་ཁག་པོ་འདུག་ད་འདི་ང་རང་ངོས་ནས་ད་འདི་དེ་གདོང་ལེན་བྱེད་དགོས་ཞིག་ཆགས་འདུག་ག་ལབ་ན་མི་སུ་འདྲ་ཅིག་ཡིན་པ་ན་མི་གཞན་པ་ཅིག་ལ་ད་དཔེ་བྱས་ན་སྡུག་ཅག་ཅིག་ཞུས་ན་འདི་མ་བྱེད་ལབ་གོང་ལ་དང་པོ་སོ་སོ་སོ་ལ་བརྟག་ཞིབ་ཡག་པོ་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་ཙམ་མ་ཟད་ཨ་ནི་གཉིས་པ་དེ་ག་རེ་དགོས་འདུག་ལབ་ན། ཨ་ནི་སོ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 ་རང་ཉིད་བས་ད་ནོར་འཁྲུལ་ཡིན་ན་འདྲ་ག་ཡིན་ན་འདྲ་སོ་སོ་དེ་ཚད་དང་ལྡན་པ་ཅིག་བྱེད་དགོས་གལ་ཆེན་པོ་ཞེ་དྲག་ཆགས་ཤག་དཔེ་ཆ་བཞག་ན་དུས་ཚོད་སྟངས་འཛིན་ཡིན་ན་འདྲ་ད་ནང་བཞིན་མི་གཞན་ལ་སྐད་ཆ་བཤད་པའི་བཤད་སྟངས་ཡིན་ན་འདྲ་སྤུ་གུ་ཆུང་ཆུང་ལ་ཕར་བཤད་སྟངས་སྤུ་གུ་ཆེན་པོ་ལ་ཕར་སྐད་ཆ་དྲིས་སྟངས་དེ་འདྲ་ཚང་མ་དེ་དེ་འདྲའི་ཐོག་ལ་ནི་ཐབས་མཁས་པ་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཤག་དེ་འདྲ་མ་སོང་ཙང་དེ་འདྲའི་གལ་སྲིད་ཡག་པོ་ཅིག་མ་བྱུང་བ་ན་ཨ་ནི་སྤུ་གུ་མ་འོངས་པ་སོ་སོ་ཨ་ནི་སྤུ་གུ་ལ་རེ་བ་རྒྱག་དགོས་ན་འདྲ་ལས་ཀ་བསྐུར་དགོས་ན་འདི་ཚོ་སྐབས་སུ་ཧ་ཅང་གི་ཁག་པོ་བྱུང་གི་འདུག་དེ་རིང་གི་ལས་རིམ་ཐོག་ཕེབས་པའི་སློབ་མ་རྣམས་ལ་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ཏུ་གཟིགས་སྐོར་གྱིས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཕྱོགས་ངོ་སྤྲོད་གནང་རྒྱུ་རེད་འདུག་པ་མ་ཟད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་དྲུང་ནས་ལམ་སྟོན་བཀའ་སློབ་དང་དྲི་བ་དྲིས་ལན་ཞུ་རྒྱུའི་གོ་སྐབས་ཤིག་ཀྱང་གོ་སྒྲིག་གནང་འདུག་ཤེས་རྟོགས་བྱུང་བར་གཞིགས་ན། བལ་ཡུལ་སྤོག་རར་ཡོད་པའི་བོད་མིའི་སློབ་གྲྭ་ཞིག་ཡིག་ཚད་ཀྱི་རྐྱེན་པས་ད་ལན་གྱི་ལས་རིམ་འདིའི་ནང་མཉམ་ཞུགས་གནང་ཐུབ་མེད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨེ་ལི་ནེ་རོ་སི་ལེ་ཏི་ནན་གྱིས་སྣེ་ཁྲིད་གནང་བའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་ཁ་ཉིན་རེས་གཟའ་ཉི་མའི་ཉིན་ཐའེ་ཝན་ནང་ཕེབས་འབྱོར་གནང་ཡོད་པ་དང་། ཁ་ས་རེས་གཟའ་ཟླ་བའི་ཉིན་མཚོ་གླིང་རྒྱལ་ཁབ་ཀྱི་སྲིད་འཛིན་ཙའེ་ཨིང་ཝེན་གྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དང་ཐུག་འཕྲད་གནང་བའི་སྐབས། ཐའེ་ཝན་འགྲིམ་འགྲུལ་ཁྲིམས་འཆར་དང་གོ་མཚོན་ཚོང་སྒྱུར་ཐེ་བའི་ཨ་མི་རི་ཀའི་གྲོས་ཚོགས་ནང་ཐའེ་ཝན་ལ་མཐུན་པའི་སྲིད་བྱུས་མང་དག་ཞིག་ལ་རྒྱབ་སྐྱོར་གནང་བ་དེར་ཐུགས་རྗེ་ཆེ་གསུངས་ཡོད་པ་སོགས་ཀྱི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་གི་རེད། ཐའེ་ཝན་མཚོ་གླིང་རྒྱལ་ཁབ་ནང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨེ་ལི་ན་རོ་སི་ལེ་ཐི་ནན་གྱིས་སྣེ་ཁྲིད་གནང་བའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པར་ཁ་སང་གཟའ་ཟླ་བའི་ཉིན་ཡུལ་དེའི་སྲིད་འཛིན་ལྕམ་ཙའེ་ཨིང་ཝེན་གྱིས་ཐུག་འཕྲད་གནང་བའི་སྐབས། ཐའེ་ཝན་འགྲིམ་འགྲུལ་ཁྲིམས་འཆར་དང་གོ་མཚོན་ཚོང་སྒྱུར་ཐེ་བའི་ཨ་མི་རི་ཀའི་གྲོས་ཚོགས་ནང་ཐའེ་ཝན་ལ་མཐུན་པའི་སྲིད་བྱུས་མང་དག་ཞིག་ལ་རྒྱབ་སྐྱོར་གནང་བ་དེར་ཐུགས་རྗེ་ཆེ་གསུངས་གནང་ཡོད་པ་མ་ཟད། ཐའེ་ཝན་དང་ཨ་མི་རི་ཀའི་དབར་འབྲེལ་ལམ་ཡར་རྒྱས་འགྲོ་རྒྱུར་དུས་ཡུན་ལོ་ངོ་བཅུ་ཕྲག་གསུམ་ལྷག་གི་མཐུན་སྦྱོར་གནང་བ་དེ་ངོས་འཛིན་གནང་རྒྱུར་སྲིད་འཛིན་ལྕམ་ཙའེ་ཨིང་ཝེན་ གིས་ཁ་སང་གཟའ་ཟླ་བའི་ཉིན་ཐེ་ཝན་སྲིད་འཛིན་གྱི་ལས་ཁུངས་དུ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨེ་ལི་ན་རོས་ལེ་ཐི་ནན་ལ་ཆེ་བསྟོད་ཀྱི་གཟེངས་རྟགས་འབུལ་བཞེས་གནང་ཡོད་པ་དང་། སྐབས་དེར་སྲིད་འཛིན་ཙའེ་ཨིང་ཝིན་གྱིས་ཐེ་ཝན་འབྲེལ་ལམ་ཁྲིམས་འཆར་ཐོག་གཞི་བཞག་པའི་ཐེ་ཝན་ལ་ཨ་མི་རི་ཀས་གོ་མཚོན་འཚོང་རྒྱུ་ལ་རྒྱབ་སྐྱོར་ལྟ་བུའི་ཨ་མི་རི་ཀའི་གྲོས་ཚོགས་ནང་ཐེ་ཝན་དང་ཨ་མི་རི་ཀ་གཉིས་ཀར་ཕན་ཐོགས་བསྐྲུན་པའི་སྲིད་བྱུས་ཁག་གྲོས་ཚོགས་འཐུས་མི་ལྕམ་ཨེ་ལི་ན་རོས་ལེ་ཐི་ནན་གྱིས་ངོ་སྤྲོད་དང་རྒྱབ་སྐྱོར་གནང་བ་སོགས་ཀྱི་སྐོར་ཐེ་ཝན་གྱི་སྲིད་འཛིན་ཡིས་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཐེ་ཝན་ནང་ཕེབས་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨེ་ལི་ན་རོས་ལེ་ཐི་ནན་དང་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཀློ་ཌི་ཡ་ཁྲེ་ནི་ནི་ཨ་མི་རི་ཀའི་གྲོས་ཚོགས་ནང་ཐེ་ཝན་ཚོགས་ཆུང་གི་ཚོགས་མི་ཡིན་པ་དང་། ཁོང་གཉིས་ནས་ཨ་མི་རི་ཀ་དང་ཐེ་ཝན་བར་ཆེས་མཐོའི་གཞུང་འབྲེལ་མི་སྣ་མཇལ་འཕྲད་དང་ཕན་ཚུན་འཚམས་གཟིགས་སྐུལ་སྤེལ་བྱ་རྒྱུའི་ཐེ་ཝན་འགྲིམ་འགྲུལ་ཁྲིམས་འཆར་ཨ་མི་རི་ཀའི་གྲོས་ཚོགས་ནང་གཏན་འབེབས་ཡོང་རྒྱུར་རྒྱབ་སྐྱོར་གནང་ཡོད་པ་རེད་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨེ་ལི་ན་རོས་ལེ་ཐི་ནན་གྱིས་སྨྲ་བརྗོད་དང་གསར་འགོད་རང་དབང་ལ་སྲུང་སྐྱོབ་བྱ་རྒྱུའི་དམངས་གཙོ་དང་གུ་ཡངས་ཀྱི་སྤྱི་ཚོགས་ཡོད་པ་དེར་ཐེ་ཝན་ལ་བསྔགས་བརྗོད་གནང་བ་དང་ཆབས་ཅིག་ཐེ་ཝན་ནི་ཨ་མི་རི་ཀའི་མཐུན་ཕྱོགས་གཙོ་བོ་ཞིག་ཡིན་པའི་ནན་བརྗོད་གནང་བ་དང་། རྒྱ་ནག་གི་གནོན་ཤུགས་ཡོད་པའི་སྐབས་ཐེ་ཝན་གྱིས་རང་སྲུང་སྐྱོབ་བྱ་རྒྱུ་ངེས་གཏན་བཟོ་རྒྱུར་ཨ་མི་རི་ཀའི་གཞུང་གིས་ཐེ་ཝན་དང་ལས་ཀ་མཉམ་དུ་བྱ་རྒྱུ་ཡིན་པའི་སྐོར་ཐེ་ཝན་ནང་ཕེབས་པའི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཡིས་གསུངས་འདུག་པ་མ་ཟད། རང་དབང་ཚོང་འབྲེལ་མཐུན་གྲོས་དང་གོ་མཚོན་ཚོང་སྒྱུར་གྱི་གྲོས་མཐུན་སྐོར་གྱི་གྲོས་མོལ་ནང་ཨ་མི་རི་ཀས་ཐེ་ཝན་དང་མུ་མཐུད་མཉམ་ལས་མཐུན་འགྱུར་བྱ་རྒྱུའི་ཐོག་ཐེ་ཝན་གྱི་རྒྱལ་སྤྱིའི་ནང་མཉམ་ཞུགས་དང་། དེ་བཞིན་ལེ་ཐིན་ཨ་མི་རི་ཀའི་ཡུལ་ཁག་དང་འབྲེལ་ལམ་བྱ་རྒྱུར་སྐུལ་སྤེལ་ཡང་གནང་རྒྱུ་ཡིན་པའི་སྐོར་ལྕམ་ཨེ་ལི་ན་རོས་ལེ་ཐི་ནན་གྱིས་ཁ་སྣོན་དུ་འགྲེལ་བརྗོད་གནང་འདུག། 2018ལོ་དེ་ཨ་མི་རི་ཀའི་གྲོས་ཚོགས་ནས་ཐེ་ཝན་འབྲེལ་ལམ་ཁྲིམས་ཡིག་གཏན་འབེབས་གནང་སྟེ་ལོ་ངོ་39འཁོར་བའི་སྐབས། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རོས་ལེ་ཐི་ནན་གྱིས་ད་ལྟའི་སྐབས་དེར་ཐེ་ཝན་དང་ཨ་མི་རི་ཀའི་བར་འབྲེལ་ལམ་ཧ་ཅང་སྲ་བརྟན་ཡོད་པ་སྟེ། ཟླ་བ་ཁ་ཤས་ནང་ཐེ་ཝན་ནང་ཨ་མི་རི་ཀའི་ལྟེ་གནས་ཁང་གི་ལས་ཁུངས་ཀྱི་ཁང་ཆེན་གསར་པ་ཞིག་སྒོ་ཕྱེ་རྒྱུ་ཡིན་པ་དེ་དཔང་རྟགས་ཡིན་པའི་སྐོར་གྲོས་ཚོགས་འཐུས་མི་ལེ་ཐི་ནན་གྱིས་གསུངས་ཡོད་པ་རེད་འདུག། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཨེ་ལི་ན་རོས་ལེ་ཐི་ནན་དང་གཞན་ཡང་ཚོགས་ཆུང་གི་འཐུས་མི་རྣམས་དེ་རིང་ཚེས་3བར་ཐེ་ཝན་ནང་བཞུགས་རྒྱུ་ཡིན་པའི་སྐབས་དེར། ཕྱོགས་གཉིས་ཀྱི་འབྲེལ་ལམ་དེ་བས་སྲ་བརྟན་ཇི་ལྟར་གཏོང་རྒྱུ་དང་། ཐུན་མོང་གི་ཁེ་ཕན་གནད་དོན་སྐོར་བཀའ་བསྡུར་གནང་རྒྱུ་ཐེ་ཝན་གྱི་མཐོ་རིམ་གཞུང་འབྲེལ་དཔོན་རིགས་ཁག་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད་འདུག། ཐེ་ཝན་ཕྱི་འབྲེལ་ལས་དོན་བློན་ཆེན་ལྷན་ཁང་གིས་ཕྱི་བསྒྲགས་ཤིག་སྤེལ་བའི་ནང་། གྲོས་ཚོགས་འཐུས་མི་ཀློ་ཌི་ཡ་ཁྲེ་ནི་དང་གྲོས་ཚོགས་འཐུས་མི་ཨེ་ལི་ན་རོས་ལེ་ཐི་ནན་དང་ཐེ་ཝན་བར་འབྲེལ་ལམ་ཧ་ཅང་ཡག་པོ་ཡོད་པ་མ་ཟད། ཁོང་གཉིས་ནི་ཐེ་ཝན་དང་ཨ་མི་རི་ཀའི་དཔོན་རིགས་བར་ཕྱོགས་གཉིས་ཀྱི་འབྲེལ་ལམ་ཡར་རྒྱས་སྐུལ་སྤེལ་བྱེད་མཁན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐེ་ཝན་ཚོགས་ཆུང་གི་ཚོགས་མི་ཡིན་པའི་སྐོར་བརྗོད་འདུག་པའི་ཐོག། ཕྱི་ལོ་2016ལོར་ཐེ་ཝན་གྱི་སྲིད་འཛིན་ལྕམ་ཙའེ་ཨིང་ཝིན་ལེ་ཐིན་ཨ་མི་རི་ཀའི་ནང་འཚམས་གཟིགས་སུ་ཕེབས་པའི་སྐབས། ཨ་མི་རི་ཀའི་གྲོང་ཁྱེར་མ་ཡ་མིའི་གནམ་ཐང་དུ་གནམ་གྲུ་ཁྱུག་ཙམ་བབས་ཚུགས་སྐབས། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ལྕམ་ཨེ་ལི་ན་རོས་ལེ་ཐི་ནན་དངོས་སུ་བཅར་ཏེ་སྲིད་འཛིན་ཙའེ་ཨིང་ཝིན་ལ་ཕེབས་བསུ་ཞུས་ཡོད་པ་ཐེ་ཝན་ཕྱི་འབྲེལ་ལས་དོན་བློན་ཆེན་ལྷན་ཁང་གིས་ཁ་སྣོན་དུ་བརྗོད་ཡོད་པ་རེད་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་འཕྲུལ་རིག་གི་དངོས་རྫས་གཙོ་བོར་གྱུར་པའི་རྒྱ་ནག་གིས་ཨ་རི་ནས་ནང་འདྲེན་བྱས་པའི་ཚོང་ཟོག་གང་དང་གང་ལ་སྒོ་ཁྲལ་འགེལ་རྒྱུ་ཡིན་མིན་གྱི་ཐོ་གཞུང་དེ་གཟའ་འཁོར་འདིའི་ནང་འདོན་སྤེལ་གནང་རྒྱུ་ཡིན་པའི་སྐོར་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། གཟའ་འཁོར་འདིའི་ནང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་ཚོང་ཟོག་གང་དང་གང་གི་ཐོག་ལ་སྒོ་ཁྲལ་འགེལ་རྒྱུ་ཡིན་པ་གསལ་སྟོན་བྱེད་པའི་ཐོ་གཞུང་དེ་འདོན་སྤེལ་གནང་གི་ཡོད་པ་རེད། རྒྱ་ནག་གིས་ཨ་མི་རི་ཀ་ནས་ནང་འདྲེན་བྱེད་པའི་དངོས་ཟོག་ལ་སྒོ་ཁྲལ་འགེལ་རྒྱུ་བྱས་པ་དེ་ནི། རྒྱ་ནག་གིས་འཕྲུལ་རིག་འཕོ་འགྱུར་གྱི་སྲིད་ཇུས་ལག་ལེན་བསྟར་བཞིན་པར་ཉེས་ཆད་བཀལ་བ་ཞིག་ཆགས་ཀྱི་ཡོད་པ་དང་། ཕྱོགས་མཚུངས་ཨ་མི་རི་ཀའི་བྱ་སྤྱོད་འདི་ཡིས་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་པོ་དེའི་དབར། ཚོང་ལས་དང་འབྲེལ་བའི་མི་མཐུན་པའི་འགལ་ཟླ་ཧ་ཅང་ཆེན་པོར་གྱུར་པའི་གནས་སྟངས་དངངས་འཚབ་ཅན་ཞིག་ཀྱང་ཆགས་སྲིད་པ་ཡིན་པ་རེད། ཨ་མི་རི་ཀས་རྒྱ་ནག་གིས་ནང་འདྲེན་བྱས་པའི་ཨ་སྒོར་ཐེར་འབུམ་50ནས་60མ་གནས་ཀྱི་དངོས་ཟོག་ཐེར་འདོན་བྱ་རྒྱུ་ཡིན་པ་དེའི་ནང་ཤུགས་ཆེ་བ་ནི་ཆེས་ཚད་མཐོའི་འཕྲུལ་རིག་གི་དངོས་རྫས་ཁག་ཆགས་ཀྱི་ཡོད་པ་དང་། ཡང་ད་རེས་སྒོ་ཁྲལ་འགེལ་རྒྱུ་བྱེད་པའི་ཐག་གཅོད་དེ་བཞིན་དངོས་སུ་ལག་ལེན་བསྟར་བར་ཟླ་བ་གཉིས་ལྷག་ཞིག་འགོར་གྱི་ཡོད་རེད་ཅེས་གཞུང་འབྲེལ་མི་སྣས་འགྲེལ་བརྗོད་བྱས་འདུག། དེ་ཡང་ཟླ་བ་སྔོན་མའམ་སྤྱི་ཟླ་3པའི་ཚེས་22ཀྱི་ཉིན། སྲིད་འཛིན་ཌོ་ནལ་ཊམ་གྱིས། རྒྱ་ནག་གིས་ད་བར་དུ་ཚོང་ལས་ནང་ཚུལ་མིན་གྱི་བྱ་སྤྱོད་རབ་དང་རིམ་པ་ཞིག་སྤེལ་ཏེ། ཨ་མི་རི་ཀའི་ཚོང་ལས་ལ་གྱོང་གུན་སྤྲད་དང་སྤྲོད་བཞིན་པ་དང་། ལྷག་པར་དུ་འཕྲུལ་རིག་འཕོ་འགྱུར་གྱི་བྱ་སྤྱོད་ཀྱི་འོག་ལ། རྒྱ་ནག་གིས་ཨ་མི་རི་ཀའི་ཚོང་ཟོག་གི་གནས་ཚུལ་ཁག་རྐུ་འཁྱེར་བྱེད་ཐུབ་པ་ཡོང་གི་ཡོད་པའི་ཉེས་འཛུགས་ཕོག་པ་དེ་དག་ལ་གཞིགས་ཏེ། ད་ཆ་ཨ་མི་རི་ཀས་རྒྱ་ནག་གིས་ཨ་རི་ནས་ནང་འདྲེན་བྱེད་པའི་དངོས་ཟོག་ཁག་ཅིག་གི་ཐོག་ལ་སྒོ་ཁྲལ་འགེལ་རྒྱུ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་ལྟར། གཟའ་འཁོར་འདིའི་གཟའ་པ་སངས་ཀྱི་ནང་ཚུན་དུ་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ཀྱི་ལས་ཁུངས་ནས་དངོས་ཟོག་གང་དང་གང་གི་ཐོག་ལ་སྒོ་ཁྲལ་འགེལ་རྒྱུ་ཡིན་པའི་ཐོ་གཞུང་དེ་འདོན་སྤེལ་བྱེད་དགོས་ཀྱི་ཡོད་པ་རེད། ཨ་མི་རི་ཀས་རྒྱ་ནག་གིས་ཨ་མི་རི་ཀ་ནས་ནང་འདྲེན་བྱེད་པའི་དངོས་ཟོག་གང་དང་གང་གི་ཐོག་ལ་སྒོ་ཁྲལ་འགེལ་དགོས་པ་ཐེར་འདོན་བྱེད་ཐུབ་པའི་གནས་སྟངས་འདི་ནི། ད་བར་དུ་ཚོང་དོན་ལས་ཁུངས་དེ་ཡི་སྡེ་ཚན་301ཅེས་པ། རྒྱ་ནག་གིས་ཨ་མི་རི་ཀ་དང་མཉམ་དུ་ཚོང་ལས་བྱེད་ཕྱོགས་ཐད་ལ་རྟོག་ཞིབ་མཐིལ་ཕྱིན་བྱས་པའི་མཇུག་འབྲས་ཤིག་ཡིན་འདུག་ཅིང་། ཞིབ་འཇུག་གི་སྙན་ཐོ་དེར་གཞིགས་ན། རྒྱ་ནག་གིས་འཆར་གཞི་ལྡན་པའི་སྒོ་ནས་ཨ་མི་རི་ཀ་དང་མཉམ་དུ་ཟུང་འབྲེལ་གྱི་ཚོང་ལས་གཉེར་བའི་གྲོས་མཐུན་བཞག་པ་ཁག་གི་ཆ་ཤས་སུ། ཨ་མི་རི་ཀའི་ཚོང་ཟོག་གི་གནས་ཚུལ་ལོག་སྦས་བྱས་པ་དང་། དེ་བཞིན་འཕྲུལ་རིག་བེད་སྤྱོད་ཀྱི་ཆོག་མཆན་གྱི་སྒྲིག་གཞི་ལ་རྩིས་མེད་རྡོག་རོལ་བཏང་སྟེ་དྲང་པོ་མ་བྱས་པ་དང་། ཡང་རྒྱ་ནག་གཞུང་གི་འགྲོ་གྲོན་གྱི་འོག་ལ། ཨ་མི་རི་ཀའི་འཕྲུལ་རིག་ཚོང་སྡེ་ཉོ་སྒྲུབ་བྱས་པ་དང་། གཞན་ཡང་ཚོང་ཟོག་དང་འབྲེལ་བའི་གནས་ཚུལ་ལྐོག་འཁྱེར་རམ་རྐུ་འཁྱེར་བྱས་པ་སོགས་ཀྱི་ཉེས་འཛུགས་ཕོག་ཡོད་པའི་ཆ་ནས། ད་རེས་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གིས་ཨ་མི་རི་ཀ་ནས་ནང་འདྲེན་བྱེད་པའི་འཕྲུལ་རིག་གཙོ་བོར་གྱུར་པའི་དངོས་ཟོག་ཁག་ཅིག་གི་ཐོག་ལ་སྒོ་ཁྲལ་འགེལ་རྒྱུ་བྱས་ཡོད་པ་རེད། དེའི་བར་ན་རྒྱ་ནག་གིས་གཟའ་ཉི་མའི་ཉིན་གསལ་བསྒྲགས་བྱས་དོན་ལ། ཁོང་ཚོས་ཟླ་བ་སྔོན་མ་སྲིད་འཛིན་ཌོ་ནལ་ཁྲམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་ནས་ནང་འདྲེན་བྱེད་པའི་ལྕགས་རིགས་དང་ཧ་ཡང་ཐོག་ལ་སྒོ་ཁྲལ་འགེལ་རྒྱུ་བྱས་པའི་ཉེར་ལེན་དུ། ད་ཆ་ཨ་མི་རི་ཀའི་དངོས་ཟོག་གྲངས་128ཀྱི་ཐོག་ལ་སྒོ་ཁྲལ་འགེལ་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག་པར། དངོས་ཟོག་དེ་ཚོའི་གྲས་ལ་ཕག་ཤ་འཁྱག་རོམ་བཏང་པ་དང་། སྲན་མ་དང་། ཤིང་ཏོག་རློན་སྐམ་སྣ་ཚོགས་དང་། ཆང་ཝའིན་སོགས་ཚུད་ཡོད་པ་རེད། ཡང་ད་རེས་ཨ་མི་རི་ཀས་རྒྱ་ནག་གིས་ནང་འདྲེན་བྱེད་པའི་འཕྲུལ་རིག་གཙོ་བོར་བྱས་པའི་དངོས་ཟོག་ཐོག་ལ་སྒོ་ཁྲལ་འགེལ་རྒྱུ་བྱེད་པ་འདི་ནི། རྒྱ་ནག་གིས་ཕྱི་ལོ་2025ནང་ཚུན་དུ། རྒྱ་ནག་རྒྱལ་ནང་དུ་བཟོས་པའི་དངོས་ཟོག་ཁོ་ན་བེད་སྤྱོད་གཏོང་བའི་ལས་འཆར་བརྩམས་ཀྱི་ཡོད་པ་དེར་གཞིགས་པ་ཞིག་ཀྱང་ཡིན་འདུག་ཡང་དེའི་རྒྱུ་མཚན་ནི། རྒྱ་ནག་གིས་ལས་འཆར་དེའི་འོག་ལ། དྲིལ་བསྒྲགས་ལས་དོན་གྱི་འཕྲུལ་རིག་དང་། རང་འགུལ་ལས་བྱེད་ཀྱི་འཕྲུལ་རིག་གནམ་གྲུ་དང་གྲུ་གཟིངས་འཛུགས་སྐྲུན་དང་། སོ་ནམ་ཞིང་ལས་ཀྱི་འཕྲུལ་རིག་སྨན་རིགས་དང་གཞན་ཡང་ཆེས་ཚད་མཐོའི་རྒྱུ་ཆ་བཅས་རྒྱ་ནག་རང་གིས་བཟོས་པ་བེད་སྤྱོད་བྱེད་རྒྱུ་ཡིན་ཞེས་བརྗོད་ཀྱི་ཡོད་ན་ཡང་། ཨ་མི་རི་ཀའི་འཕྲུལ་རིག་བེད་སྤྱོད་མེད་པར་ལས་དོན་དེ་ཚོ་མང་པོ་ཞིག་ཆ་ཚང་བ་བསྒྲུབ་རྒྱུ་ནི་ཁག་པོ་ཆགས་ཡོད་པ་དེས་ཀྱང་ཡིན་འདུག་རྒྱ་ནག་གི་མཁའ་དམག་གི་གནམ་གྲུས་ཉིན་ཤས་གོང་སྦྱོང་བརྡར་བྱས་པའི་སྐབས་ཐའེ་ཝན་གྱི་མཁའ་དབྱིངས་དབྱེ་མཚམས་ས་ཐིག་ནང་འཛུལ་ཡོད་པས། ཐའེ་ཝན་གྱི་གྲོས་ཚོགས་ཀྱི་འཐུས་མི་ཚོས་དེར་ཐུགས་སྣང་ཆེན་པོས་འབྲེལ་ཡོད་ལས་ཁུངས་ནས་སྲིད་འཛིན་གྱི་ཕྱི་ཕྱོགས་ལ་འཚམས་འདྲིར་ཕེབས་པའི་སྐབས། སྐུའི་བདེ་འཇགས་ཀྱི་གནད་དོན་ཐོག་དོ་སྣང་ཆེན་པོ་བྱེད་དགོས་པའི་རེ་འདུན་གནང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་ཁང་དང་། ཌི་ནིའུ་སི་གསར་ཁང་གིས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཐའེ་ཝན་གྱི་གསར་ཁང་གིས་གནས་ཚུལ་སྤེལ་གསལ་བྱས་ན། རྒྱ་ནག་གི་མཁའ་དམག་གི་གནམ་གྲུས་ཟླ་བ་3པའི་ཚེས་27ཉིན་ཐའེ་ཝན་གྱི་མཁའ་དབྱིངས་དབྱེ་མཚམས་ས་ཐིག་ནང་བཙན་འཛུལ་བྱས་ཡོད་པ་དང་། སྐབས་དེར་རྒྱ་ནག་གི་མཁའ་དམག་གནམ་གྲུ་གསུམ་གྱིས་ཐའེ་ཝན་གྱི་ལྷོའི་མཁའ་དབྱིངས་བརྒྱུད་ནས་ཕྱིན་ཡོད་པ་རེད། ཐའེ་ཝན་གྱི་མཁའ་དམག་གིས་དེ་ནི་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་མཁའ་དབྱིངས་དབྱེ་མཚམས་ཡིན་པའི་ཉེན་བརྡ་བཏང་ཡོད་པས། རྒྱ་ནག་གི་མཁའ་དམག་གིས་ཚུར་བརྡ་ལན་བྱས་དོན། ང་ཚོ་ནི་རྒྱ་ནག་གི་མཁའ་དམག་ཡིན། ད་ལྟ་སྦྱོང་བརྡར་བྱེད་བཞིན་པའི་སྒང་ཡིན་ཞེས་བཤད་ཡོད་པའི་གསལ་སྟོན་བྱས་བཞག་གནད་དོན་དེའི་ཐད་ཐའེ་ཝན་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་དམག་དཔོན་ཁྲེན་ཀྲུང་ཅེ་གྱིས། འབྲེལ་ཡོད་ཀྱི་གནད་དོན་དེ་དམག་དཔུང་ཕྱོགས་ནས་ཡོངས་སུ་ཤེས་རྟོགས་ཡོད་པས། ང་ཚོས་མྱུལ་ཞིབ་དང་གདོང་ལེན་གྱི་ཐག་གཅོད་བྱེད་ཀྱི་ཡོད་ཞེས་གསལ་སྟོན་གནང་འདུག་ཐའེ་ཝན་གཞུང་འཛིན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཆུའུ་ཀྲི་ཝུའེ་ཡིས་རེས་གཟའ་ཟླ་བའི་ཉིན་ཐའེ་ཝན་གྲོས་ཚོགས་ཀྱི་རྒྱལ་སྲུང་ལས་དོན་གྱི་གསན་ཉན་ཚོགས་འདུའི་ཐོག་རྒྱ་ནག་གི་མཁའ་དམག་གནམ་གྲུས་སྦྱོང་བརྡར་གྱི་མིང་འཁྱེར་ནས་ཐའེ་ཝན་གྱི་མཁའ་དབྱིངས་ཀྱི་དབྱེ་མཚམས་ས་ཐིག་ནང་ ལས་འགུལ་སྤེལ་བ་དེར་ཐེ་ཝན་གྱི་དམག་དཔུང་ཕྱོགས་ནས་ནུས་པ་ཡོད་པའི་བཀག་འགོག་བྱེད་ཐུབ་མེད་པའི་གསལ་སྟོན་དང་། ཡང་ཁོང་ནས་མཚོ་འགྲམ་གཉིས་ཀྱི་འབྲེལ་བ་དེ་ད་ལྟ་ཆེས་ཉེན་ཚབས་ཆེ་བའི་དུས་སྐབས་ཤིག་ཡིན་པ་དང་། ཁོང་ཚོས་དམག་དོན་ཐོག་ནས་འཇིགས་སྐུལ་བྱས་པ་དེ་གཅིག་མཇུག་གཉིས་མཐུད་ནས་འཕར་སྣོན་ཡོང་བཞིན་ཡོད་པ་དང་། ཤུགས་ཚད་ཀྱང་འཕར་སྣོན་བྱས་ཡོད་པས། ངས་དེའི་ཐད་བློ་འཚབ་བྱེད་ཀྱི་ཡོད་ལ། ངས་ཆེས་མཐོའི་དབུ་ཁྲིད་ཀྱི་བདེ་འཇགས་ལ་ཡང་བློ་འཚབ་ཡོང་གི་འདུག་ཞེས་འགྲེལ་བརྗོད་གནང་ཡོད་པ་རེད། ཆོའུ་ཀྲི་ཝེ་ཡིས་ད་དུང་གསུངས་དོན། སྲིད་འཛིན་ཕྱི་ཕྱོགས་ལ་འཚམས་འདྲིར་ཕེབས་པའི་སྐབས་རྒྱ་ནག་གི་དམག་འཐབ་གནམ་གྲུས་འགོག་རྐྱེན་བཟོ་སྲིད་པ་དང་། དེ་འདྲའི་གནས་ཚུལ་ཡོང་མི་སྲིད་པ་ཞིག་མིན་པས། སྲིད་འཛིན་གྱི་བདེ་འཇགས་སྲུང་སྐྱོབ་དེ་དམིགས་བསལ་གྱི་ལྟེ་གནས་ནས་འཆར་གཞི་དང་གདོང་ལེན་བྱེད་རྒྱུའི་གྲ་སྒྲིག་ངེས་པར་དུ་དགོས་པའི་འགྲེལ་བརྗོད་གནང་བཞག་ཐེ་ཝན་རྒྱལ་ཁབ་བདེ་འཇགས་ཁང་གི་དམིགས་བསལ་ལས་དོན་བསྟི་གནས་ཀྱི་བཀོད་འདོམས་པ་གཞོན་པ་ཀྲོའུ་ཀོན་ཆིས་ཀྱིས། སྲིད་འཛིན་ཁང་དང་ཕྱི་འབྲེལ་ལྷན་ཁང་གིས་ཟླ་བ་3་པའི་ཚེས་29་ཉིན་སྲིད་འཛིན་ཚའེ་ཡིན་ཝིན་ཕྱི་ཕྱོགས་ལ་འཚམས་འདྲིར་ཕེབས་རྒྱུའི་གནས་ཚུལ་ཐོན་པའི་རྗེས་ལ། འབྲེལ་ཡོད་ལས་ཁུངས་ནས་གྲ་སྒྲིག་གི་ལས་དོན་ཚང་མ་བྱས་ཟིན་ཡོད་པའི་འགྲེལ་བརྗོད་གནང་འདུག་ཐེ་ཝན་གྱི་རྒྱལ་སྲུང་བློན་ཆེན་ཡན་ཏང་ཧྥ་ཡིས་ཉིན་ཤས་གོང་ཐེ་ཝན་གྲོས་ཚོགས་ནང་གསལ་ཉན་ཚོགས་འདུའི་སྐབས། རྒྱ་ནག་གི་ལེའོ་ཉིང་རྟགས་ཅན་གྱི་དམག་གྲུ་ཆེན་པོའི་རུ་ཁག་དེ་ཟླ་བ་3་པའི་ཚེས་20་ཉིན་ཐེ་ཝན་གྱི་ཤར་བྱང་མཁའ་དབྱིངས་ས་ཐིག་དབྱེ་མཚམས་དང་ཐེ་ཝན་མཚོ་འགྲམ་གྱི་དབུས་ས་ཐིག་ནས་ནུབ་ཀྱི་མཚོ་རྒྱུད་ལ་ནང་འཛུལ་བྱས་ནས། ཚེས་21་ཉིན་ཐེ་ཝན་གྱི་ལྷོ་ནུབ་མཁའ་དབྱིངས་ས་ཐིག་དབྱེ་མཚམས་ནས་ཁ་བྲལ་ནས་མུ་མཐུད་ནས་ལྷོ་ནུབ་མཚོ་ལམ་བརྒྱུད་ཕྱིན་ཡོད་པའི་གསལ་སྟོན་གནང་ཡོད་པ་རེད། ཡང་རྒྱལ་སྲུང་ལྷན་ཁང་གིས་བརྒྱུད་རིམ་དེའི་ཁྱོན་ཡོངས་ནང་ང་ཚོའི་དམག་གི་གནམ་གྲུ་དང་གྲུ་གཟིངས་ཆེད་གཏོང་བྱས་ནས་ལྟ་ཞིབ་ནན་པོ་བྱས་པ་མ་ཟད། ཚུར་སྣང་ལན་ཆ་བྱེད་རྒྱུའི་གྲ་སྒྲིག་འཐུས་ཚང་བྱས་ཡོད་ཀྱང་། ཡིན་ནའི་མཐའ་མར་གནས་ཚུལ་ཉེན་ཚབས་ཆེ་བ་གང་ཡང་བྱུང་མེད་པའི་འགྲེལ་བརྗོད་གནང་འདུག་ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝིན་གྱིས་རིང་མིན་སྤྱི་ཟླ་4་པའི་ཚེས་17་ཉིན་ཨ་ཧྥེ་རི་ཁའི་མཛའ་གྲོགས་རྒྱལ་ཁབ་སུའི་སི་ལན་ལ་འཚམས་འདྲིར་ཕེབས་འཆར་ཡོད་པ་དང་། ད་རེས་འཚམས་འདྲིར་ཕེབས་པའི་སྐབས་ཐེ་ཝན་ནས་ཐད་ཀར་ཆེད་གཏོང་གནམ་གྲུ་སུའི་སི་ལན་ལ་ཕེབས་རྒྱུ་ལས་རྒྱལ་ཁབ་གཞན་བརྒྱུད་མི་དགོས་པ་གནང་གི་ཡོད་པ་རེད། འདི་ལོ་ཐེ་ཝན་དང་སུའི་སི་ལན་དབར་ཕྱི་འབྲེལ་གྱི་འབྲེལ་བ་བཙུགས་ནས་ལོ་50་འཁོར་བའི་དུས་ཚོད་ཞིག་ཡིན་པ་རེད། པ་ཀི་སི་ཐན་གྱི་མི་ཁུངས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་བུ་མོ་མ་ལ་ལ་ཉེ་ཆར་གསལ་བསྒྲགས་སོགས་གང་ཡང་མ་བྱས་པར་རང་ཡུལ་པ་ཀི་སི་ཐན་ལ་བསྐྱོད་ཡོད་པ་དང་། ཁོང་རང་ཉིད་ཆུང་དུས་གནས་སྡོད་བྱེད་སར་འབྱོར་བའི་སྐབས་ཧ་ཅང་དགའ་ཚོར་ཆེན་པོ་བྱུང་ཡོད་པའི་འགྲེལ་བརྗོད་བྱས་པ་དང་། དེས་པ་ཀི་སི་ཐན་གྱི་མི་ཚོས་མཐའ་ལྷུང་གི་བསམ་ཚུལ་འཛིན་མཁན་རྣམས་ལ་གདོང་ལེན་བྱས་པར་བརྟེན། ད་ཆ་པ་ཀི་སི་ཐན་གྱི་ནང་ཞི་བདེ་བརྟན་ལྷིང་འདུག་ཅེས་གསུངས་པའི་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་གི་རེད། ཉིན་བཞིའི་གོང་དུ་གསལ་བསྒྲགས་སོགས་གང་ཡང་མ་བྱས་པར། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་བུ་མོ་མ་ལ་ལ་ཡུ་སབ་ཛའི་རང་ཡུལ་པ་ཀི་སི་ཐན་ལ་བསྐྱོད་པ་དེ་རེས་གཟའ་ཟླ་བའི་ཉིན་མཇུག་སྒྲིལ་བྱས་ཡོད་པ་རེད། དེ་ཡང་བུ་མོ་མ་ལ་ལ་ཡུ་སབ་ཛའི་ལ། འདི་ག་VOA་ཨ་རི་རླུང་འཕྲིན་ཁང་གིས་དེའི་སྐོར་གནས་འདྲི་བྱས་པའི་སྐབས། ཁོང་གིས་པ་ཀི་སི་ཐན་གྱི་མང་ཚོགས་ཀྱིས་མཐའ་ལྷུང་གི་ལྟ་སྤྱོད་འཛིན་མཁན་རྣམས་ལ་ཁ་གཏད་གདོང་ལེན་བྱས་པའི་རྐྱེན་གྱིས། ད་ཆ་པ་ཀི་སི་ཐན་གྱི་ནང་ཞི་བདེ་བརྟན་ལྷིང་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་སྔ་ཕྱི་ལོ་2012་ལོར་བུ་མོ་མ་ལ་ལ་ཡུ་སབ་ཛའི་རང་ཉིད་ལོ་14་ཡིན་པའི་སྐབས། པ་ཀི་སི་ཐན་གྱི་ཏཱ་ལི་བན་དྲག་སྤྱོད་པ་ཚོར་ཁ་གཏད་གདོང་ལེན་གཅོག་རྒྱུའི་ཆེད་དུ། ཡུལ་དེའི་བུ་མོ་དང་བུད་མེད་རྣམས་ལ་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུ་གལ་ཆེན་པོ་ཡིན་པའི་ལས་འགུལ་སྤེལ་བའི་སྐབས། ཏཱ་ལི་བན་དྲག་སྤྱོད་པ་ཚོས་མ་ལ་ལའི་མགོ་བོར་མེ་མདའ་བརྒྱབ་པ་ནས་བཟུང་། ཁོང་ད་རེས་རང་ཡུལ་པ་ཀི་སི་ཐན་ལ་བསྐྱོད་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ད་ཆ་རང་ལོ་20་ལ་སོན་པའི་མ་ལ་ལ་ཡུ་སབ་ཛའི་ནི། དབྱིན་ཡུལ་གྱི་ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་སྦྱོང་གནང་གི་ཡོད་པ་དང་། ཁོང་ནི་མ་ལ་ལ་ཐེབས་རྩ་ཚོགས་པ་གསར་འཛུགས་གནང་མཁན་ཁོངས་ནས་གཅིག་ཡིན་འདུག་པ་དང་། མ་ལ་ལ་ཐེབས་རྩ་ཁང་གིས་བུ་མོའི་ཤེས་ཡོན་དར་སྤེལ་གཏོང་རྒྱུའི་ལས་འཆར་ལ་རྒྱབ་སྐྱོར་བྱ་རྒྱུའི་ཆེད་དུ། ཨ་སྒོར་ས་ཡ་6་ལྷག་ཙམ་ཞིག་མ་རྩ་འཛུགས་འཇོག་བྱས་ཡོད་པ་རེད། VOA་ཨ་རི་རླུང་འཕྲིན་ཁང་གིས་མ་ལ་ལ་ཡུ་སབ་ཛའི་ལ་གནས་འདྲི་བྱས་པའི་སྐབས། ཁོང་གིས། ངོས་རང་རང་ཡུལ་པ་ཀི་སི་ཐན་ལ་ཁྱུག་ཙམ་ཞིག་གི་རིང་ཕྱིར་ལོག་བྱས་པ་དེ་ནི་ཧ་ཅང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ འཛམ་གླིང་གི་ཕྱི་ཕྱོགས་སམ་ཡང་ན་རྒྱལ་སྤྱིའི་ཐོག་ནས་པ་ཀི་སི་ཐན་གྱི་རྒྱལ་ཁབ་དེ་བཞིན་འཇིགས་སྐུལ་རིང་ལུགས་པའི་རྒྱལ་ཁབ་ཞིག་ཡིན་པར་ངོས་འཛིན་དང་སྦྲགས། བློ་འཚབ་བྱེད་མཁན་མང་པོ་ཡོད་པའམ་ཡང་ན་པ་ཀི་སི་ཐན་གྱི་ནང་ཞི་བདེ་བརྟན་ལྷིང་གཏན་ནས་མེད་པ་ལྟ་བུར་ངོས་འཛིན་བྱེད་མཁན་མང་པོ་ཡོད། ད་རེས་ངས་པ་ཀི་སི་ཐན་ལ་བསྐྱོད་པ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད། ངས་རྒྱལ་སྤྱི་མང་ཚོགས་ལ་ཞུ་རྒྱུར། པ་ཀི་སི་ཐན་གྱི་ནང་ཞི་བདེ་བརྟན་ལྷིང་ཡོད་པ་མ་ཟད། པ་ཀི་སི་ཐན་བ་ཚོས་མཐའ་ལྷུང་ལྟ་སྤྱོད་འཛིན་མཁན་ཚོར་ཁ་གཏད་གདོང་ལེན་བྱས་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་མ་ལ་ལ་ཡུ་སབ་ཛའི་པ་ཀི་སི་ཐན་གྱི་རྒྱལ་ས་ཨིས་ལ་མ་བཱད་ལ་འབྱོར་མ་ཐག་ཁོང་གིས་ཡུལ་དེའི་སྲིད་བློན་ཤ་ཧིད་ཁ་ཀིན་ཨ་པ་སི་དང་ཐུག་འཕྲད་གནང་བ་དང་ཆབས་ཅིག་ཡུལ་དེའི་བརྙན་འཕྲིན་ཐོག་གཏམ་བཤད་གནང་བའི་སྐབས་ཁོང་གིས། ངོས་རང་རང་ཡུལ་པ་ཀི་སི་ཐན་ལ་འབྱོར་ཏེ་ཧ་ཅང་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་པའི་སྐབས་མིག་ནས་མིག་ཆུ་ཐོན་བཞིན་དུ། ངས་ནམ་རྒྱུན་ངུ་གི་མེད། ང་ངུ་ཁག་པོ་ཡོད། འོན་ཀྱང་ད་རིང་ངོས་རང་རང་ཡུལ་ལ་བསྐྱར་དུ་འབྱོར་ཏེ་རང་གི་ཕ་ཡུལ་རང་གི་མིག་གིས་དངོས་སུ་མཐོང་དུས་ཧ་ཅང་དགའ་ཚོར་ཆེན་པོའི་ངང་ནས་ངུ་ཤོར་བྱུང་ཞེས་གསུངས་ཡོད་པ་རེད། མ་ལ་ལ་ཡུ་སབ་ཛའི་པ་ཀི་སི་ཐན་ལ་འབྱོར་ཏེ་བརྙན་འཕྲིན་ཐོག་ཧ་ཅང་དགའ་ཚོར་ཆེན་པོ་བྱུང་བའི་ཚོར་སྣང་འགྲེལ་བརྗོད་གནང་བའི་གནས་ཚུལ་ལ་ཡུལ་དེའི་གཞོན་སྐྱེས་མང་པོ་ཞིག་གིས་ཀྱང་ཧ་ཅང་དགའ་ཚོར་བྱུང་ཡོད་ཅིང་། དེ་ཡང་འཛིན་རིམ་གསུམ་པའི་སློབ་ཕྲུག་ཨར་ཧྥ་ཨག་ཏར་གྱིས་རོའི་ཊར་གསར་སྤེལ་ལས་ཁང་ལ། ང་ཡང་མ་ལ་ལ་ནང་བཞིན་བསྒྲུབ་བྱའི་སྙིང་པོ་དེ་རང་ཡིན། འོན་ཀྱང་པ་ཀི་སི་ཐན་བ་འགའ་ཤས་ཀྱིས་མ་ལ་ལའི་ལས་འགུལ་དེ་ཡིས་པ་ཀི་སི་ཐན་གྱི་རྒྱལ་ཁབ་ལ་མིང་ཆད་བཟོས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། ཡང་པ་ཀི་སི་ཐན་གྱི་ཤར་ཕྱོགས་ལ་ཧོར་ས་གནས་སུ་གནས་པའི་སྒེར་གྱི་སློབ་གྲྭ་ཁག་གི་སློབ་ཕྲུག་ཁག་ཅིག་གིས། ང་ནི་མ་ལ་ལ་མིན་ཞེས་སྐད་འབོད་བྱས་ཏེ་ཁོང་ལ་ངོ་རྒོལ་བྱས་ཡོད་ཅིང་། འོན་ཀྱང་སློབ་གྲྭ་མང་པོ་ཞིག་གིས་ཕན་ཚུན་གཅིག་གིས་གཅིག་ལ་མི་དགའ་སྡང་ཟུག་བྱ་རྒྱུ་ཁྱབ་གདལ་མི་འགྲོ་བ་བྱ་རྒྱུའི་ཆེད་དུ་ངོ་རྒོལ་གྱི་ལས་འགུལ་དེའི་ནང་མཉམ་ཞུགས་བྱས་མེད་པ་རེད། ཉེ་སྔོན་རེས་གཟའ་སྤེན་པའི་ཉིན་མ་ལ་ལ་ཡུ་སབ་ཛའི་རང་ཆུང་དུས་གནས་སྡོད་བྱ་ཡུལ་པ་ཀི་སི་ཐན་གྱི་སུ་ཝཱཏ་ལུང་གཤོང་གི་མིན་གོ་ར་ས་གནས་སུ་འབྱོར་ཡོད་ཅིང་། ས་གནས་དེར་དེ་སྔ་ཕྱི་ལོ་2012་སྤྱི་ཟླ་10་པའི་ནང་གདོང་འབག་གྱོན་པའི་མེ་མདའ་ཐོགས་པའི་དྲག་སྤྱོད་པ་ཁག་ཅིག་གིས་སློབ་གྲྭའི་རླངས་འཁོར་ཞིག་གི་ནང་ཡོད་པའི་མ་ལ་ལ་ཡུ་སབ་ཛའི་ཡི་མགོ་བོར་མེ་མདའ་བརྒྱབ་སྟེ། མ་ལ་ལའི་ཀླད་པར་རྨས་སྐྱོན་ཚབས་ཆེ་ཕོག་སྟེ། པ་ཀི་སི་ཐན་གྱི་དམག་མིའི་སྨན་ཁང་ཞིག་ཏུ་ཛ་དྲག་གི་སྨན་བཅོས་བྱས་པའི་རྗེས། ལམ་འཕྲལ་གཤག་བཅོས་བྱ་རུ་དབྱིན་ཡུལ་དུ་འཕུར་སྐྱོད་བྱས་ཡོད་ཅིང་། དེ་ཡང་མ་ལ་ལ་ཡུ་སབ་ཛའི་ཡིས། སུ་ཝཱཏ་ལུང་གཤོང་ནི་ད་དུང་ཧ་ཅང་མཛེས་ཤིང་ཡིད་དུ་འོང་བ་སྔོན་མ་ནང་ལྟར་གནས་ཡོད་པའི་འགྲེལ་བརྗོད་གནང་བ་དང་འབྲེལ། ཁོང་གིས་དེ་སྔ་ང་རང་སློབ་གྲྭར་འགྲོ་སའི་སློབ་གྲྭ་རྙིང་པའི་ནང་ངོས་རང་ལ་གཟེངས་རྟགས་ཐོབ་པ་དང་། དེ་བཞིན་ངས་བྲིས་པའི་རི་མོ་འགའ་ཞིག་བཅས་མཐོང་བྱུང་བ་མ་ཟད། དེ་སྔ་ངོས་རང་ཆུང་ངུའི་དུས་སུ་ཉིན་ལྟར་ག་རེ་བྱེད་ཀྱི་ཡོད་པ་རྣམས་ཡིད་ལ་ལྷང་ལྷང་དྲན་བྱུང་བ་དང་། ང་ཚོ་ནང་མི་རྣམས་སྡོད་སའི་ཁང་ཁྱིམ་དང་། ནང་མི་དང་མཉམ་དུ་ལྟོ་ཆས་ཟ་བ་དང་། ཁང་པའི་རྩེ་ཐོག་ལ་གྲོགས་པོ་དང་གྲོགས་མོ་ཚོའི་མཉམ་དུ་རྩེད་མོ་རྩེ་བ་སོགས་དྲན་གསོས་བྱུང་བར། ཧ་ཅང་ཚོར་སྣང་མི་གཅིག་པ་ཞིག་ཡོང་གི་འདུག་ཞེས་བྷི་ཨོ་ཨེ་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། མ་ལ་ལ་ཡུ་སབ་ཛའི་ཡི་ཐེབས་རྩ་ཁང་གིས་སུ་ཝཱཏ་ལུང་གཤོང་ནང་སློབ་གྲྭ་གཅིག་གསར་རྒྱག་བྱས་ཡོད་པ་དང་། ཁོང་གིས་སློབ་གྲྭ་ཁག་གི་ནང་སློབ་སྦྱོང་བྱེད་མཁན་སློབ་ཕྲུག་རྣམས་ཀྱིས་མཐའ་ལྷུང་ལྟ་སྤྱོད་འཛིན་མཁན་རྣམས་ལ་ཁ་གཏད་གཅོག་དགོས་ལུགས་བརྗོད་པ་དང་འབྲེལ། སློབ་ཕྲུག་རྣམས་སློབ་གྲྭའི་ནང་སྲུང་སྐྱོབ་ཡག་པོ་བྱེད་དགོས་པ་མ་ཟད། སློབ་ཕྲུག་ཚོར་ཤེས་ཡོན་སློབ་སྦྱོང་སྤུས་དག་པོ་སྤྲོད་རྒྱུ་གལ་ཆེན་པོ་ཡིན་ཞེས་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་བུ་མོ་ཚོར་དམིགས་བསལ་གྱི་ཤེས་ཡོན་སློབ་སྦྱོང་སྤྲོད་དགོས་པ་དང་། བུ་མོར་ཤེས་ཡོན་སློབ་སྦྱོང་སྤྲད་མ་ཐུབ་པ་ཡིན་ན་རྒྱལ་ཁབ་ཡར་རྒྱས་འགྲོ་རྒྱུ་ལ་འགོག་རྐྱེན་བཟོ་གི་རེད་ཅེས་གསུངས་ཡོད་པ་རེད། པ་ཀི་སི་ཐན་གྱི་ཏཱ་ལི་བན་དྲག་སྤྱོད་པ་ཚོས་མ་ལ་ལ་ཡུ་སབ་ཛའི་ཡིས་ནུབ་ཕྱོགས་པའི་རིག་གཞུང་དར་སྤེལ་གཏོང་གི་ཡོད་ལུགས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། མ་ལ་ལ་ཡུ་སབ་ཛའི་ཡི་ཐེབས་རྩ་ཁང་གིས་དམག་འཁྲུག་གིས་མནར་བའི་རྒྱལ་ཁབ་སི་རི་ཡ་དང་ཨ་ཧྥེ་རི་ཁའི་ཡུལ་གྲུ་ཁེ་ནི་ཡ་དང་ནཱི་ཇི་རི་ཡ། ཇོར་ཌན། དེ་བཞིན་པ་ཀི་སི་ཐན་བཅས་ཀྱི་བུ་མོའི་ཤེས་ཡོན་ལ་འགྲོ་སོང་གཏོང་གི་ཡོད་པ་རེད། མ་ལ་ལ་ཡུ་སབ་ཛའི་ལ་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་མ་དངུལ་འགའ་ཤས་ཤིག་པ་ཀི་སི་ཐན་གྱི་སུ་ཝཱཏ་ལུང་གཤོང་གི་བུ་མོའི་སློབ་གྲྭ་ཞིག་གསར་རྒྱག་བྱས་ཡོད་པ་དེར་འགྲོ་སོང་བཏང་ཡོད་པ་དང་། ཟླ་བ་འདིའི་ཟླ་སྟོད་དུ་བུ་མོའི་སློབ་གྲྭ་དེ་སྒོ་དབྱེ་ཕྱེ་ཡོད་པ་རེད། གནང་ཡོད་ལགས། ཨོ་ལགས་སོ། ད་དེ་ཚང་མ་ད་རྒྱ་གར་ནང་ལོགས་ནས་ད་བཙན་བྱོལ་བོད་མི་རྩེད་མོ་རྩེད་མི་ཁག་རེད་བ་ལགས། ལགས་རེད། ད་ད་ལྟ་འདི་ནང་ལ་འཛུལ་ཞུགས་གནང་མཁན་དེ་བལ་ཡུལ་བྱས། བལ་ཡུལ་བྱས། བལ་ཡུལ་བྱས། ཨ་ནི་ད་ལྟ་ཁེ་ན་ཌ་ནས་ཊིམ་ཅིག་ཡོད་རེད་ལགས། ཨ་ནི་གཞན་པ་ད་ད་ལོ་འདི་སྒང་ལ་གསར་པ་དེ་དམག་མི་དེ་ཡུན་རིང་པོ་རྗེས་ལ་དམག་མི་ཕེབས་ཐུབ་ཡོད་རེད། ཨ་ནི་ལ་དྭགས་དེ་ཕེབས་ཐུབ་ཡོད་རེད་ལགས། དེ་ནམ་རྒྱུན་ཊིམ་ན་ནིང་ཀ་ལོ་ཀ་ལ་ཕེབས་པ་ནས་གཞན་པ་མང་ཆེ་འགྲོ་རང་བཙན་རེད་ལགས། ཨོ་ལེ། དམག་མི་དེ་འདྲ་རྒྱ་གར་ནང་ལ་ཡོད་མཁན་བོད་པའི་དམག་མི་རེད་བ་ ལགས། ལགས། བོད་པའི་དམག་མི་ལགས། དྭང་སློབ་ཀྱི་ང་ཚོ་འདིའི་དམག་མི་གི་ ལགས་སོ། ཅིག་ཁོ་རང་རུ་ཁག་ཅིག་བྱས། ཨ་ནི་ལ་དྭགས་ནས་ཅིག་བྱས། ཨ་ནི་དེ་འདྲ་ཡང་ཀོ་ཏི་ག་རི་ལ་ནི་ཡང་དེ་ཨུ་ཊི་སའིཌ་དུ་བ་ཡི་ཁོ་རང་གི་ཡང་འཛུལ་ཞུགས་བྱས་ཡང་དེ་གུ་རུབ་ཅིག་གསར་པ་ཅིག་ཡོད་ནོ། ཨོ་ལགས་སོ། ད་རྩེད་འགྲན་པ་མང་པོ་ཡོད་ས་རེད། ད་དེ་རིང་ཉི་མ་གསུམ་པ་དེ་འགྲོ་ཡོད་ས་རེད་བས་ལགས། འགོ་བཙུགས་ནས། ལགས་ཡིན། ད་དེ་རིང་ཉི་མ་གསུམ་པ་དེ་ཆགས་བསྡད། ཁ་སང་ཚེས་31་ལ་ང་ཚོ་འདི་ཨོ་པ་ནིང་འདི་བྱས་ང་ཚོ་ད་དབུ་འབྱེད་མཛད་སྒོ་དེ་གནང་རོགས། ཨ་ནི་ལགས་སོ། དེ་རིང་ཡང་ཉི་མ་གསུམ་པ་དེ་འགྲོ་བསྡད་ཡོད་ལགས། ལགས་སོ། ད་ད་ལྟ་རྒྱ་གར་ལྷོ་ཕྱོགས་ལ་ཚ་བ་ཆེན་པོ་ཞིག་ཡོད་ས་རེད། དེ་ནས་ད་རྩེད་མོ་ག་འདྲ་ཡོང་གི་འདུག་སྤྱིར་བཏང་གི་ད་རྩེད་མོ་འདི་ཞོགས་ཀའི་ཆུ་ཚོད་11་ནས་ཉིན་གུང་ཆུ་ཚོད་2་པ་3་པ་བར་དུ་ཚ་བ་དེ་ཟིང་འགྲོ་ཞིག་འདུག་དེ་ཡིན་ན་ཡང་མཚམས་རེ་དེང་སང་གནམ་གཤིས་དེ་ལྷག་པར་བྱས་ཆར་སིབ་རེ་རྒྱབ་ཀྱི་ཡོད་ས་རེད། དེ་འདྲ་བྱས་ན་ཡང་ཨོ་ཕན་ཐོགས་པོ་རེད་ཤག་གཞན་སྤྱིར་བཏང་གི་ཡང་དེ་འདྲའི་ཚ་པོ་ཞིག་འདུག་ལགས། ལགས་སོ། ལགས་སོ། པ་སངས་རྡོ་རྗེ་ལགས། ད་ལྟ་ལྟད་མོ་ལྟ་མཁན་དེ་ད་ས་གནས་ད་སྦེ་ལ་ཀོབ་ས་གནས་ཀྱི་མི་མང་རེད་པས། ཐག་རིང་པོ་ནས་མི་དེ་ནས་ཡོང་གི་ཡོད་རེད་པས། སྤྱིར་བཏང་གི་ མི་ག་ཚོད་འཛོམས་ཀྱི་ཡོད་རེད་ད། གཟིགས་མཁན་ལགས། གཟིགས་མོ་གཟིགས་མཁན་ནང་ལ་ཉི་མ་དང་པོ་དེ་ལ་མི་1000་ཕལ་ཆེར་2000་ཙམ་ཡོད་རེད། ཁྱོན་བསྡོམས་ཡར་མར་བྱས་ན་ད་ང་ཚོ་གི་མགྲོན་ཤོག་དང་དེ་འདྲའི་ཚང་མ་བརྩིས་པ་ཡིན་ན་ཕལ་ཆེར་2000་མན་ཙམ་ཡོད། ད་ཆ་རྐྱེན་འདི་ཁོ་རང་གི་ད་ཆ་རྐྱེན་གཏོར་མཁན་ཁོ་རང་1800་ཟུག་ལགས། ལགས་སོ། ཆ་རྐྱེན་མེད་པ་ཡང་འདི་ནང་ལ་ང་ཚོ་མགྲོན་ཤོག་དང་བྱས་ཨ་ནི་གཞན་དག་འཁྲབ་སྟོན་དང་དེ་འདྲའི་བྱས་ནས་ཕལ་ཆེར་2000་ལྷག་ལྷག་ཞིག་ད་ཕལ་ཆེར་སླེབས་མེད་པའི་བསམ་པ་ཞིག་འདུག་ཨ་ནི་ཁ་སང་ནི་སྤུ་གུ་ནི་ཁྱོན་བསྡོམས་1200་300་ཕར་ཞིག་འདུག་ལགས། ད་དེ་ཐད་ཀར་དྲ་རྒྱ་ནས་ཅིག་ཐད་གཏོང་བྱས་ཡ་ན་འོ་དེ་འདྲ་བྱེད་ཀྱི་ཡོད་མ་རེད་ལགས། ལགས་རེད། ང་ཚོ་འདི་2015་ནས་མར་ད་འགོ་བཙུགས་བྱས་ཐད་ཀར་རྒྱང་སྲིང་གནང་བཞིན་པ་རེད། འདི་གོས་ང་ཚོ་དེ་འདྲ་སྤྱིར་བཏང་གི་གཙོ་བོ་ང་ཚོ་ཕ་ཡུལ་ཌོཊ་ཀོམ་འདི་ང་ཚོ་ལ་ནམ་རྒྱུན་ནས་ང་ཚོ་གི་བོད་རྒྱལ་ཡོངས་ཀྱི་ད་པེཇ་དང་ད་དྲ་རྒྱ་གི་འདི་ཚོ་མང་ཆེ་འདི་ཕ་ཡུལ་གྱི་འདི་ནང་ལ་ང་ཚོ་གནང་གི་ཡོད་སོང་ཙང་ཁོ་རང་གི་བརྒྱུད་ནས་ང་ཚོ་འདི་གནང་གི་ཡོད་ལགས། ཨ་ལས་ལགས་སོ། ད་དེ་ཕ་ཡུལ་དྲ་རྒྱའི་ཐོག་ལ་བྱས་ན་ཐད་གཏོང་ལྟ་ཡ་ཡོད་རེད་བ། ལགས། live.phayul.com་བྲིས་གནང་ན་འདི་ནང་ཆ་རྐྱང་གཟིགས་ཡོད་རེད་ལགས། ལགས་སོ། ལགས་ལགས་སོ། ད་ལྟ་ད་རྒྱ་གར་ལྷོ་ཕྱོགས་ལ་ག་རེ་ཟེར་དགོས་རེད། ད་རྩེད་ཐང་ཟེར་དགོས་རེད། རྩེད་ར་དེ་འདྲའི་རྩེད་མོ་རྩེ་ས་རྩེད་ར་ཆེན་པོ་ཅིག་བཟོས་གསར་པ་བཟོས་ཡོད་ཟེར་བ་རེད། ད་ལོ་དེ་ཐེངས་མ་དང་པོ་རེད་པས། ག་རེ་རེད། ད་འདི་སྤྱིར་བཏང་གི་བདེ་སྐྱིད་སླར་གསོའི་གཞིས་ཆགས་འདི་ལ་ཐེངས་མ་དང་པོ་ཆགས་བསྡད་རེད། སྤྱིར་བཏང་གི་ང་ཚོ་སྤྱིར་བཏང་ད་ལོ་ཡི་གེ་དྷ་རམ་ས་ལ་ལ་དུས་སྟོན་གྱི་དུས་ཚོད་རེད་དེ། ཡང་ང་ཚོ་གཞུག་མ་ང་ཚོ་གོ་སྐབས་དེ་གའི་ཁོ་ནི་ཕ་ཝོལ་ཀབ་ཐེབས་དགོས་དུས་སྒང་ལ་ང་ཚོ་དུས་ཚོད་དང་ཚང་མ་དེ་ལ་ག་རུབ་ག་སྡུག་རྒྱག་བྱས་ནི་ང་ཚོ་ཡ་དེ་དུས་ཚོད་ཡ་སྔོན་ལ་བཏང་བྱས་བྱས་ནི་ད་ལན་བདེ་སྐྱིད་སླར་གསོའི་གཞིས་ཆགས་དེ་ལ་ནི་རྩེད་ཐང་རྒྱ་ཆེན་པོ་ཞེ་པོ་ཅིག་བཞེངས་ཀྱི་ཡོད་རེད། དེ་ལ་ཁ་སང་སྔོན་མ་ནས་བཀའ་མོལ་བྱུང་བྱས་ནི་ང་ཚོ་དེ་ལ་ཚུགས་ཡས་ཀྱི་ཨ་ནི་འདུག་བྱས་བྱས་ནི་ད་ལྟ་དེ་ལ་ཚུགས་བསྡད་ཡོད་ལགས། བདེ་སྐྱིད་སླར་གསོའི་གཞིས་ཆགས་ནང་། ལགས་སོ། རྩེད་ཐང་ཆེན་པོ་དེ་སུས་བརྒྱབ་པ་རེད། རྩེད་ཐང་ཆེན་མོ་དེ་གཙོ་བོ་དེ་ཁོ་རང་དེ་ལ་བདེ་སྐྱིད་སླར་གསོ་དེ་ནང་ལ་རྩེད་འགྲན་གྱི་ཁོ་རང་རུ་ཁག་ཆུང་ཆུང་ཡོད་རེད། ཁོ་རང་ཚོས་གཙོ་བོ་འགན་འཁྱེར་ནས་དེའི་མཉམ་དུ་ཨ་ནི་ས་གནས་གཞིས་འགོ་དང་ད་དེ་འདྲ་འདི་ནང་ལ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོ་གསེར་གྱི་གཟེངས་རྟགས་འདི་རྩེ་བའི་སྐབས་སུ་ད་མི་མང་ཡོངས་ནས་ཁོ་རང་ཚོ་དཔེ་དེ་ཁོ་རང་མཐུན་འགྱུར་དཔེ་ཡག་པོ་ཁོ་རང་ཚོ་ནང་ཁུལ་ཕར་ཚུར་ལས་འགུལ་སྐྱོན་ཨ་ནི་ནང་ཁུལ་གྱི་གྲོང་སྡེ་ནང་ཁུལ་ལ་ཁོ་རང་ཚོ་གི་ཨ་ནི་ཡང་ཚོགས་གཙོ་ཚོགས་གཞོན་དང་དེ་འདྲའི་མང་པོ་ཞེ་དྲག་ཡོད་རེད་ལགས། ལགས་སོ། དེ་ཚང་མས་ཀྱི་ཐུགས་ཁུར་བཞེས་བྱས་འདུག་ལས་འགུལ་ཞིག་ཆ་ཚང་ཞིག་བསྐྱོན་བྱས་ད་ལྟ་ང་ཚོ་ད་ཅིག་གྲ་སྒྲིག་འདི་ང་ཚོ་འདུག་མཉམ་དུ་མཉམ་རུབ་ཞིག་བྱས་ཡོད་ནའང་། ལགས་སོ་ལགས་སོ། ད་དེ་འདྲ་བའི་རྩེད་ཐང་དེ་ནས་ག་རེ་རྐང་རྩེད་སྤོ་ལོ་རྩེ་ས་དེ་ནས་རྒྱ་གར་ནང་ལོགས་ལ་ད་བཙན་བྱོལ་བོད་མིའི་ཁྱབ་ཁོངས་ནང་ལོགས་ལ་དེ་ནས་རྩེད་ཐང་ག་ཚོད་ཙམ་ཡོད་རེད། སྤྱིར་བཏང་གི་རྩེད་ཐང་ད་དེ་འདྲ་ཆེ་ཤོས་དེ་སྤྱིར་བཏང་གི་སྤྱིར་བཏང་སྔོན་མ་རྩེད་ཐང་རྙིང་ཤོས་ང་ཚོ་ཡི་གེ་དྷ་རམ་ས་ལ་བོད་ཁྱིམ་གྱི་རྩེད་ཐང་ད་ལྟ་ལོ་མང་པོ་འདུག་བྱས་ནས་ཡི་གེ་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་མང་པོ་ཅིག་ཡ་ནས་མར་འགོ་བཙུགས་གནང་རོགས། ལགས་སོ། ཕྱིས་སུ་ང་ཚོ་རྐང་རྩེད་སྤོ་ལོ་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་འདུག་བྱས་བྱས་ནི་ས་གནས་ཁག་ལ་འདུག་སྐོར་ར་བརྒྱབ་བྱས་ལོ་གཉིས་ཕྱི་ལོགས་བྱས་ལོ་གཉིས་རྗེས་ལ་ཡང་གཅིག་འདུག་སྐོར་ར་བརྒྱབ་ནས་ཡང་ཡང་དྷ་རམ་ས་ལ་བྱས་འདུག་སྐོར་ར་བརྒྱབ་ཡས་ཅིག་བཟོས་གནང་རེད། དེ་རྗེས་ནས་ནི་ཐོག་མ་དེ་གའི་མོན་གྷོ་འདོད་རྒུ་གླིང་གི་གཞིས་ཆགས་ལ་ཐང་ཆེན་ཡག་པོ་ཞིག་བསྐྱོན་གནང་རེད། ལགས་སོ། འདི་བསྐྱོན་ནས་དེ་ནས་འདུག་བྱས་ནས་ནང་དུ་སྐོར་ར་བརྒྱབ་བྱས་ནི་མོན་གྷོ་ལ་ཡག་པོ་ཞེ་དྲག་ཡོད་རེད། ཧུན་སུར་ལ་ཡག་པོ་ཡོད་རེད། ན་ནིང་ཀོ་ལི་གྷལ་ལ་ཡག་པོ་ཞེ་དྲག་བསྐྱོན་ཡོད་རེད། སྦེ་ལ་ཀུ་པེ་ལ་དམིགས་བསལ་གྱི་སྔོན་མ་ནས་ཨ་ད་ཅིག་གཞིས་ཆགས་གཉིས་ཆར་གྱི་བར་ལ་YMCA་ལ་ནི་ཅིག་ཡང་རྩེད་ཐང་ཅིག་བྱས་ནས་ད་ད་ལྟ་འདི་སྦེ་ལ་ཀུ་པེ་ནང་ནས་ད་དེ་རྩེད་ཐང་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ལགས། ད་ནི་གསར་པ་ དེ་ལ་ཆ་ཤས་ཡས་ཞུ་དང་ང་ཚོ་དེ་ཚང་ལའང་དེ་ཚང་དེ་ག་ལ་ནི་ཡི་གེ་ བོད་མིའི་སྒྲིག་འཛུགས་ངོས་ནས་ཡང་འདིའི་ཐོག་ལ་མཐུན་འགྱུར་རྒྱབ་སྐྱོར་ཡག་པོ་བྱུང་ཙང་ཨ་ནི་ཡང་ཅིག་དངུལ་གྱི་ཐོག་ལ་རོགས་རམ་གྱི་ག་ལ་གང་འཚམ་ཞིག་གནང་གི་འདུག་ཨ་ལེ། དེ་དང་ཨ་ནི་ཅིག་གི་སྤྱིར་བཏང་གི་གླང་གཞིས་ཆགས་ཁག་གི་དེ་ཁ་སོ་ལུས་སྦྱོང་རེད། རྩེད་མོ་རེད། ཨ་ནི་གཞོན་སྐྱེས་ཚོ་ལ་དེ་འདྲ་གི་གོ་སྐབས་ཀྱི་ཆེད་དུ་རྩེད་ཐང་སྐྱོན་ཡོན་དེ་འདྲ་གི་ཆེད་ནས་ད་རྩེད་ཐང་དེ་ཚོའི་ཐོག་ལ་གཞུང་གིས་ཡང་ཅིག་ཡང་མ་དཔལ་འབྱོར་ཐོག་ལ་རོགས་རམ་ག་ལ་གང་འཚམ་ཅིག་གནང་འདུག་ཟེར། འདི་ཆེད་ནས་རྩེད་ཐང་ད་ལྟ་འདི་ད་ཆེ་ཤོས་གྲས་ཅིག་ཆགས་བསྡད་ཡོད་རེད་ལགས། ལགས་སོ་ལགས་སོ། ད་དེ་རིང་ད་ནི་གོང་དུ་ཞུས་པ་ནང་བཞིན་དེ་རིང་འདི་ཉི་མ་གསུམ་པ་ཡིན་ཟེར། ད་ནི་ཉི་མ་ག་ཚོད་བར་དུ་རྩེ་ཡ་རེད། ལགས། ད་སྤྱིར་བཏང་གི་ཉི་མ་11་གི་ཚེ་རེད་ལགས། ད་དེ་རིང་ཉི་མ་གསུམ་པ་དེ་བྱས། ཨ་ནི་ཚེས་པ་10་ལ་ང་ཚོ་གི་ད་མཐའ་མའི་གི་རྩེད་འགྲན་དེ་འདུག་སེ་གནང་ཡ་ཡིན་ལགས། ལགས་སོ། ད་ལྟ་བར་དུ་དེ་ནས་རྩེད་འགྲན་ནང་ལོགས་ནས་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ནས་སྐད་གྲགས་ཆེ་ཆེ་དེ་ཊིམ་རུ་ཁག་སུ་སུ་རེད། སྤྱིར་བཏང་གི་ང་ཚོ་ད་ཐེངས་སྐད་གྲགས་ཆེ་བ་ལ་ང་ཚོ་གི་འདུག་སེ་ཊིམ་ད་ཏིས་ཡག་ག་ཡག་ག་དེ་འདྲ་ང་ཚོ་ཊིམ་ལྔ་དྲུག་ཅིག་ང་ཚོ་འདུག་སེ་དབྱེ་བ་ཕྱེ་ཡོད་རེད། ད་དེ་ཚོ་དེ་ག་ས་སྔོན་མ་སྔོན་མ་ནས་ད་གང་ལྟར་ང་ཚོ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོ་རྩེས་པའི་ནང་ནས་ཁོ་རང་ཚོ་རྩེད་པ་རྩེད་འགྲན་པ་ཡག་ག་གྲས་ལ་ཡོད་པ་གི་མིང་གཞུང་དུ་བྱས་ཏེ་ང་ཚོ་གི་གོ་ལ་ཐ་ལ་བྱས། TTL་བདེ་སྐྱིད་སླར་གསོ་ཁོ་རང་ཚོ་བྱས། ཨ་ནི་དམག་མི་ཅིག་ལ་ཅིག་ང་ཚོས་གོ་སྐབས་ཅིག་ཕུལ་ཡོད་རེད། ཨ་ནི་སྒང་ཏོག་གི་ཀ་ཐོར་ཁང་ཚན་ནས་སྒང་ཏོག་ཡོད་རེད། སྒང་ཏོག་ཁོ་རང་ཚོ་ས་ཆ་ཅིག་བྱས། ཨ་ནི་དོན་གྲུབ་གླིང་ཀལ་མེན་ཊའུན་ཁོ་རང་ཚོའི་གཞིས་ཆགས་དེ་ཅེམ་པི་ཡན་ད་ལོ་མང་པོ་གནང་ཡོད་རེད། ཁོ་རང་ཚོ་ལ་ཅིག་ལོགས་ཀ་བྱས། འདུག་བྱས་ནས་ང་ཚོ་གི་གང་ལྟར་པུལ་གྱི་དྲུག་ནང་ནས་དང་པོ་ཊིམ་ཡག་ཤོས་དེ་འདྲས་དྲུག་འདུག་སེ་མིང་བཏོན་མིང་གཞུང་བྱས་ནས་དེ་ཚོ་དང་པོ་རྒྱན་བརྗོད་བྱས་ནས་ང་ཚོ་རེ་བ་འདུག་ཟེར། ད་ཡིན་ནའི་ད་ལྟ་རྩེད་མོ་རྩེ་བའི་སྐབས་སུ་ད་ཡག་ཤོས་དེ་འདྲ་ཞེ་པོ་ཅིག་ད་འདུག་སེ་ད་ཧ་གོ་མི་འདུག་མ་གཞི་འདུག་ཡིན་ནའི་ད་མང་ཆེ་འདུག་ཅིག་ཡག་པོ་ཞིག་ལངས། གསར་པ་འདུག་གསར་པ་ཁ་ཤས་ཤིག་ཅིག་མ་ཤེས་ཤེས་མང་ཆེ་རྩེད་མོ་དཔེ་ཡག་པོ་འདུག་ཚང་མ་འདུག་དང་ཚད་དང་ལྡན་པ་རེད་ལགས། ལགས་སོ་ལགས་སོ། ད་རྒྱུན་དུ་ཁོ་རང་ཚོ་རྩེད་འགྲན་པ་དེ་ཚོ་སློབ་གྲྭ་མ་རེད་ཁོ་ཚོ་སློབ་གྲྭ་སློབ་ཕྲུག་དེ་འདྲ་གཅིག་པུ་མ་རེད་མ་རེད་ལ། དེ་འདྲ་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་ན་གཞིས་ཆགས་ཁག་གི་ནང་ནས་ རེད། རེད་ལགས། ད་རྩེད་འགྲན་རེད། རྩེད་འགྲན་པ་མང་ཆེ་ནང་ལོགས་ལ་ད་དེ་འདྲ་དཔེར་ན་ང་ཚོ་བོད་ཁྱིམ་གྱི་རུ་ཁག་ཡོད་རེད། དེ་ཚོ་བོད་ཁྱིམ་གྱི་སློབ་ཕྲུག་རང་ཆགས་བསྡད་རེད། སློབ་ཕྲུག་རང་རེད། ཡིན་ནའི་ད་འདི་ནང་ལ་རྩེད་འགྲན་པ་ནང་ལོགས་ལ་མཐོ་སློབ་ཁག་ལ་འགྲོ་བཞིན་པ་དང་ཡང་ཁ་ཤས་ཁ་ཤས་ཡང་ད་ཕྲུ་གུ་དེ་འདྲ་དེ་འདྲ་ཡོད། ལོ་ཆུང་ཤོས་དེ་ལོ་15་ཡིན། ད་ལྟ་གོ་ཝ་FC་ནང་ལ་རྩེ་གི་ཡོད་རེད། གོ་ཝ་ནང་ལོགས་ལ་ཡ་གི་སེན་ཇོ་སེབ་ཀོ་ལེཇ་སློབ་གྲྭ་ཆེན་མོ་ཡ་གི་ནོར་ཐི་གི་ཕ་གི་དར་ཇི་སའིཌ་ནས་ཁོ་རང་ཕྲུ་གུ་ཅིག་ཡོད་རེད། ལོ་15་རེད་ཤག་ཨ་ནི་གོ་ལ་ཐ་ལ་ཡིན་ན་དེ་འདྲའི་ཅིག་ནང་ལ་ཡང་ཕྲུ་གུ་ཅིག་ཡོད་རེད། ལོ་16་རེད། ཁོང་ཚོ་སློབ་ཕྲུག་རོ་ཆུང་ཆུང་རེད། ལགས་སོ། ཨ་ནི་ད་ལྟ་འདི་ནང་ལ་མཉམ་ཞུགས་གནང་བྱས་ཁོང་ཚོ་གིས་རྩེ་གི་ཡོད་རེད་ལགས། ད་ད་ལྟ་འདི་ནང་ལ་བཙན་བྱོལ་ནང་ལ་ཡོད་ན་ད་སོ་སོ་གི་རྐང་རྩེད་སྤོ་ལོའི་ཐོག་ལ་མིང་ཡོད་པ་དང་ཡག་པོ་རྩེ་མཁན་དེ་འདྲ་ཡིན་ན་ཚང་མ་ལ་གོ་སྐབས་རག་བསྡད་ཀྱི་འདུག་ཞུ་ཡིན་ལགས། མཐའ་མའི་གི་རྩེད་འགྲན་ཉིན་མོ་དེ་བུད་མེད་རྐང་རྩེད་སྤོ་ལོའི་ང་ཚོ་ད་ལོ་སྔོན་མ་ཡིན་ན་ཨིན་ཇི་སྐྱེ་དམན་ཁ་ཤས་ཀྱིས་འདུག་སེ་ནས་ཊིམ་ཅིག་བཟོས་ནས་ཡོད་རེད། ད་དེའི་སྒོ་བརྒྱབ་བྱས་ཕྱིས་སུ་རྐང་རྩེད་སྤོ་ལོའི་ང་ཚོ་བུད་མེད་རྐང་རྩེད་དེ་ང་ཚོ་གཅིག་རང་རྡོག་རྡོག་བཟོས་ཡོད། ན་ནིང་ད་ད་ལོ་ཁ་སང་སྤྱི་ཟླ་1་ནང་ལ་ང་ཚོའི་སེ་ལེག་ཤན་འདུག་བདམས་བྱས། ད་ད་ལོ་བུ་མོ་དེ་ཚོ་མར་ལྷོ་ཕྱོགས་ལ་སྐད་བཏང་བྱས། ལྷོ་ཕྱོགས་ཀྱི་བུད་མེད་རྐང་རྩེད་དེ་ཀར་ན་ཊ་ཀ་གི་འདིའི་ནང་ལོགས་ལ་ང་ཚོ་རྩེད་འགྲན་དང་པོ་དེ་ཆུ་ཚོད་2་པ་ནས་འགོ་བཙུགས། ཁོང་རང་ནང་ཁུལ་བྱས་དེ་ཤོ་ཕའི་ནལ་དེ་འདུག་འགོ་བཙུགས་ཡས་ཡིན་ལགས། ཨ་ལེ། དེ་ཡང་ཚང་མ་ལོ་ཨ་ནི་དྲ་རྒྱ་ཐོག་ལ་གཟིགས་ཡས་ཡོད་རེད་ལགས། ཨ་ལེ་ལགས་སོ། ད་བུ་མོ་རྩེད་འགྲན་བུ་མོ་རྩེད་འགྲན་རུ་ཁག་ག་ཚོད་ཡོད་རེད། ལགས། བུད་མེད་རྐང་རྩེད་དེ་སྤྱིར་བཏང་གི་ང་ཚོ་སློབ་གྲྭ་ཁག་20་རྩ་གྲངས་ནང་ལ་ང་ཚོ་གི་ལྟ་རྟོག་བྱེད་བཞིན་སྔོན་མ་ནས་གནང་གི་ཡོད་རེད། རྒན་སྐལ་བཟང་ལགས་སྐབས་སུ་ནས་གནང་གི་ཡོད་རེད། ཨ་ནི་ང་ཚོ་དེ་མུ་མཐུད་བྱས་ལོ་རེ་ལ་བརྒྱུད་རིམ་བྱས་ཏེ་བསླབ་པའི་དང་འདི་ཚོ་བྱས། ཨ་ནི་འདི་ནས་ང་ཚོ་སློབ་གྲྭ་ཡར་ཐོན་དུས་ཨ་ནི་བུ་མོ་གི་ཊིམ་གཅིག་བཟོས་ཡོད་རེད། ང་ཚོ་ཡག་ག་ད་རྒན་པ་གཅིག་བཟོས་ཡོད་རེད། དེ་གས་ད་ན་ནིང་ཡིན་ན་ཁོང་ཚོ་ཨིན་ཇི་སྐྱེ་དམན་ཁ་ཤས་ཀྱིས་ཡང་ཅིག་ལོགས་ཀ་བཟོས་བྱས་ང་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལ་ཅིག་ཆགས་སོང་། ཨ་ལེ། དཀའ་ངལ་འདྲ་བོ་ཞིག་ད་འདི་མེད་པ་བྱས་ཏེ་ད་ལོ་ང་ཚོ་གིས་ད་ཤུགས་ཆེན་པོ་ལས་ཤུགས་ཆེན་པོ་ཞིག་ཏུ་སྤེལ་བསྡད་དུས་ག་ལ་སྤྱིར་བཏང་གི་ང་ཚོ་རྒྱལ་ཡོངས་རྩེད་རིགས་ཀྱི་ད་འདི་བ་ལ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ང་ཚོ་གི་ཨིན་ཇི་སྐད་ལ་རི་ཇི་ནལ་ཅེབ་ཊར་ཟེར་ནས་ང་ཚོ་གི་ད་ཅིག་ས་གནས་ཀྱི་སྡེ་ཚན། མ་ལག་ཡན་ལག་འདྲ་བོ་ཞིག་ཏུ་ཁག་སྤེལ་བྱས་ད་ཁེ་ན་ཌ་ལ་ཅིག་ཁུལ་སྤེལ་ཡོད་རེད། ཨ་ནི་ཅི་ཀ་གོ་ལ་ཡོད་རེད། ཨ་ནི་བོ་སི་ཊོན་ལ་ཡོད་རེད། ཨ་ནི་ཡུ་རོབ་ལ་དེ་འདྲ་འབད་བརྩོན་བཞིན་པ་རེད། ཨ་ནི་UK་ལ་ཡོད། ནེ་པཱལ་ལ་ཡོད། ཨ་ནི་འདུག་བྱས་ནས་ང་ཚོ་དེ་ཚོ་ནང་ཁུལ་ལ་ང་ཚོ་འདུག་བྱས་ནས་ད་ག་འདྲ་ཡར་མར་འབྲེལ་བ་བྱས། ང་ཚོ་གི་འདི་ཚོ་བྱས་ནས་ཨ་ནི་ང་ཚོ་གི་ད་ལྟ་ཕྱག་ལས་གནང་ཡས་དེ་ང་ཚོ་ཚང་མ་མཉམ་དུ་མཉམ་རུབ་ཞུས་ཏེ་ཡོད་ལགས། ལགས་སོ། ད་ནི་བུད་མེད་རུ་ཁག་ད་ལོ་རྩེད་མོ་དེ་གི་ནང་ལ་རྩེད་མོ་རྩེ་མཁན་དེ་ཚོ་ཚང་མ་ནས་དྲག་དྲག་དེ་ཚོ་ད་ནི་ཁྱེད་གོང་ནས་གསུངས་པ་དེ་ཚང་མ་ནས་དྲག་དྲག་དེ་ཚོ་བདམས་རྒྱུ་རེད་ཨང་། དེ་རུ་ཁག་གཅིག་གི་རང་གི་རེད། རེད། ད་ལྟའི་དེ་བུད་མེད་རྐང་རྩེད་དེ་བལ་ཡུལ་ནས་ཡོད་རེད་ལགས། རྒྱ་གར་ད་ལྷོ་ཕྱོགས་དེ་ག་མང་ས་ནས་ཡོད་རེད་བ་ལགས། ཆ་ཚང་འདི་ནང་ལ་ཆ་ཚང་དུ་འཛོམས་བསྡད་ཡོད་ལགས། ད་ང་ཚང་ཡོད་ར། ད་དེ་བུད་མེད་ནང་ལ་རྐང་རྩེད་སྤོ་ལོ་དབྱིངས་ཡོད་མཁན་ཡག་ག་ཡག་ག་ཡག་པོ་མཐོ་སློབ་ཁག་ལ་འགྲོ་མཁན་བོད་ཁྱིམ་ནང་ལ་ཡོད་པ་བལ་ཡུལ་ནས་ཡིན་པ་ད་དེ་ནས་ཚང་མ་ལ་ང་ཚོ་གོ་སྐབས་ཐེབས་ཏེ་ཁ་སང་བུ་མོ་20་རྩ་གྲངས་30་ནས་ང་ཚོ་དུ་བདམས་བྱས་ད་ལན་བུ་མོ་20་ཙམ་ཡོད་ལགས། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཡང་ད་དུས་ཚོད་ཞེ་དྲག་ཞིག་མེད། དེ་ནས་མཐའ་མ་དེ་ངས་ད་ལྟ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་གསེར་གྱི་རྟགས་མ་ཅིག་འདུག་བ། པར་ནང་ལོགས་ལ། དེ་གསེར་གྱི་རྟགས་མ་དེའི་ཐོག་ལ། ལགས་རེད། གཟུགས་དབྱིབས་ཅིག་འདུག་བ། དེ་རྒྱལ་ཡུམ་ཆེན་མོའི་སྐུ་གཟུགས་རེད་པས། སྐུ་བརྙན་རེད་པས། འདི་དཀར་མཛེས་པུ་ལི་གི་ང་ཚོའི་གི་གཟེངས་རྟགས་གསེར་གྱི་རྟགས་མ་འདི་ཐོག་མ་སྔོན་མ་རྒྱལ་ཡུམ་ཆེན་པོ་གི་གཟེངས་རྟགས་སྔོན་མ་ཐོག་མ་བཙུགས་པའི་སྐབས་སུ་ནས་སྤྱིར་བཏང་གི་བཟོས་པའི་གི་རྟགས་མ་བྱས། འདིའི་སྒང་ལ་གང་དེ་གསེར་གྱི་རྟགས་མ་དེ་སྤྱིར་བཏང་ང་ཚོ་དེ་འདྲ་མར་ཡར་མར་དབོར་འདྲེན་བྱེད་ཀྱི་ཡོད་མ་རེད། དྷ་རམ་ས་ལ་ཚད་རེད་པ་ཞིག་མ་དེ་ང་ཚོ་ཕྱོགས་ཕྱོགས་ལ་མར་འཁྱེར་ཐུབ་ཀྱི་ཡོད་མ་རེད། ཆེན་པོ་ཞེ་པོ་ཡོད་རེད། ཨ་ནི་ལགས་སོ། འདི་གའི་རིན་ཐང་གི་ཆེན་པོ་བྱས། ཨ་ནི་མང་ཆེ་དེ་ལ་ཆ་རྐྱེན་དང་ཨ་ནི་དེ་ཚོ་འཇུག་ཡུལ་དེ་ཚོ་གསེར་རང་གི་དེ་འདྲ་ཡོད་སོང་ཙང་ཨ་ནི་གོང་གི་ཆེན་པོ་བྱས། ཨ་ནི་ང་ཚོ་དེ་འདྲ་བྱས་ནས་མར་དེ་འདྲ་ཞུ་ཐུབ་ཀྱི་ཡོད་མ་རེད། གང་ལ་ཞུ་ན་འདི་ཆེན་པོ་བྱས། ཨ་ནི་ཡང་དེའི་ཁ་ལྷ་ཧེ་དང་དེ་འདྲ་གི་ད་གྱེན་ཁ་པོ་རུ་བ་ལོ། ལགས་སོ། འབུམ་བདུན་བརྒྱད་ཀྱི་རིན་ཚད་འདུག་ཅེས། འདི་ག་ལ་འདི་རྙིང་པ་ཞུ་ཡིན། འདི་ག་ལ་ང་ཚོ་ཡི་འདི་རང་དེ་འདྲ་ཡི་གེ་རང་ད་དམ་བཅའ་ལ་བརྩིས་པ་ག་སོ་མ་འདི་ང་ཚོ་མ་དེ་འདྲ་ཞུ་ཐུབ་ཀྱི་ཡོད་མ་རེད་ལགས། འདི། ཨོ་ལགས་སོ། ཧོ་ཧོ་ཧོ། ད་ད་ལྟ་ཐོབ་མཁན་ལ་རྟགས་མ་འབུལ་ཡ་དེ་དེ་མ་རེད་པས་དེ་ནི། ད་ཡིན་འདི་ད་མཚན་གནས་སྤྲད་འདི་ད་མཚན་ཐོ་འདི་རང་བརྩིས་ཡོད་རེད། ང་ཚོ་དེ་ལ་ཕུལ་འདི་ད་ང་ཚོ་གི་ད་རང་གཟི་མིག་ད་རྒྱ་གར་གྱི་བཟོས་པའི་གི་དེ་འདྲའི་རྟགས་མ་དེ་འདྲའི་གྲ་སྒྲིག་བྱས་ནས་ད་དེ་འདྲའི་ཞིག་ཕུལ་བསྡད་ཡོད། ད་མ་འོངས་པར་ང་ཚོ་ད་དེ་འདྲ་ཅིག་ཡི་གེའི་རྟགས་མ་ངོ་མ་དེ་ཡང་ཡར་མར་ཕུལ་ཡས་དང་དེ་འདྲ་ཅིག་ཅིག་བྱས་ལ་དེ་འགན་ཆགས་པོ་ཡོད་དུས་ག་ལ་ང་ཚོ་གི་དེ་གནང་མ་ཐུབ་ས་ང་ཚོ་ད་མ་འོངས་པ་འཆར་གཞི་དེ་དེ་འདྲའི་འདྲ་བོ་དེ་འདྲ་ད་གང་མང་མང་ཅིག་བཟོས་ཏེ་ཨ་ནི་ལོ་ལོ་ལ་ང་ཚོ་དེ་འདྲ་ཕུལ་ཡས་ཡོད་པ་ཅིག་ཨ་ནི་སོ་སོ་ས་གནས་ལ་དར་འགྲོ་ཡས་ཀྱི་དེ་འདྲའི་གི་འཆར་གཞི་ཅིག་ཡོད། ད་མ་འོངས་པ་དེ་འདྲའི་གི་ཟིན་བྲིས་ལ་ཡོད་ལ། ཨ་ལེ་ད་ད་ལོ་ཐོབ་མཁན་ལ་ག་རེ་འབུལ་དགོས་རེད་ནི། ད་ད་ལོ་དེ་ལ་ང་ཚོ་གི་འདུག་གཟེངས་རྟགས་ཅིག་ང་ཚོ་གི་དེ་ནས་ཅིག་བཟོས་ཡོད། རྒྱ་གར་ནས་ང་ཚོ་སྤྱིར་བཏང་གི་ད་དེང་སང་དེ་འདྲའི་ཉེས་ཚོགས་མང་པོ་ཡོད་རེད་བ། ཨ་ནི་གསེར་གྱི་རྟགས་མ་གི་བཟོ་ལྟ་གཅིག་པ་གཅིག་པ་ཡོད་མ་རེད་དེ། ཡིན་ནའི་རྟགས་མ་ཅིག་བྱས། འདི་ག་ལ་དང་པོ་ཐོབ་མཁན་ལ་ན་ནིང་ང་ཚོ་འབུམ་1་རེད། ད་ལོ་ང་ཚོ་འབུམ་1་དང་20་ཕུལ་གྱི་ཡོད། ཨང་ཀི་གཉིས་པ་དེ་ལ་ན་ནིང་70,000་རེད། ད་ལོ་ང་ཚོ་80,000་ཕུལ་གྱི་ཡོད། ཨ་ནི་སེ་ཀེན་ར་ནར་ཨབ་ལ་ནི་ཡང་དེ་སེ་མི་ཕའི་ནལ་ལེན་མཁན་ཊིམ་གཉིས་ཡོད་རེད། ཁོ་རང་ཚོ་ལ་520,000་ཕུལ་ཡོད། ད་ལོ་ང་ཚོ་25,000་25,000་ཕུལ་ཡས་བྱས། ཨ་ནི་ཀོ་ཊར་ཕའི་ནལ་ལེན་མཁན་ཊིམ་བརྒྱད་ནས་ད་བཞི་ཡར་སླེབས་ཚར་ཡོད་རེད། ལགས་སོ། བཞི་དེ་མ་གི་ལྷག་དུས་བཞི་དེ་ལ་100,000་བྱས། ཨ་ནི་རྩེད་འགྲན་པ་ཨ་ནི་སྤྱོད་པ་ཡག་ཤོས་སྤྱོད་ལམ་ཡག་ཤོས་དེ་ལ་100,000་བྱས། ཨ་ནི་ད་ལོ་དམིགས་བསལ་གཅིག་ཡང་ད་ན་ནིང་ཡིན་ན་ང་ཚོ་གོལ་མཐོ་ཤོས་བླུག་མཁན་དེ་ད་རྩེད་མོ་རྩེད་འགྲན་པ་ཡག་ཤོས་དེ་ལ་ང་ཚོ་གིས་གཅིག་ཕུལ་གྱི་ཡོད་རེད། དེ་ཡིན་ན་ཡང་ང་ཚོ་མ་ཁྱོལ་ལ་ནི་ང་ཚོ་ཡུ་རོབ་ཀྱི་ང་ཚོ་འདི་རེད་ཅིག་རྒྱལ་ཡོངས་རྩེད་རིགས་ཀྱི་ནང་ལ་ཕྱག་ལས་གནང་སྟེ་ད་ལོ་15་ལྷག་གནང་ཡོད་རེད། ཁོ་རང་དང་ང་ཚོ་གི་རྔན་པ་དེ་ཕུལ་བར་དུ་འོན་ཏེ་ཁོ་རང་མ་ཤེས་བྱས་ནས་ཁོ་རང་གི་མིང་ཐོག་ཐོག་ལ་ང་ཚོ་འདི་གཅིག་དེ་བེསི་ཊི་པི་ལེ་ཡར་ལ་ནི་གཅིག་བྱས། ཨ་ནི་ཊོབ་སི་ཀོ་རར་ལ་ནི་གཅིག་བྱས། ཨ་ནི་རྩེད་འགྲན་པ་གོལ་བཀག་ཡག་ཤོས་ལ་ནི་གཅིག་འདུག་བྱས་ནས་སྒོར་མོ་5000་5000་བྱས་ནས་ང་ཚོ་གསོལ་རས་ཁག་མི་འདྲ་བ་འདི་འདྲས་ཅིག་བཟོས་ཡོད་ལགས། ལགས་སོ། གོང་དུ་བཀའ་འདྲི་ཞུ་ས་དེ་བོད་རྒྱལ་ཡོངས་ཨ་ནི་རྐང་རྩེད་སྤོ་ལོའི་མཐུན་ཚོགས་ཀྱི་ཚོགས་གཙོ་པ་སངས་རྡོ་རྗེ་ལགས་རེད། པ་སངས་རྡོ་རྗེ་ལགས་གཅིག་དེ་རིང་ང་ཚོ་ད་ཅི་ད་ལྟ་དེ་རྩེད་འགྲན་འཚོགས་བཞིན་པའི་སྐབས་རེད་འདུག་དེ་ཡིན་ན་ཡང་དུས་ཚོད་གཏོང་བྱས་ནས་ང་ཚོའི་རླུང་འཕྲིན་ཉན་མཁན་ཚོ་ལ་ངོ་སྤྲོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན་ལགས། ལགས་སོ། ཨ་ནི་ཐུགས་རྗེ་གནང་། དེ་རིང་གི་གླུ་གཞས་ལས་རིམ་འདིའི་ནང་བོད་གཞུང་ཟློས་གར་ཚོགས་པ་ནས་ཕྱི་ལོ་1961་ལོར་གསར་རྩོམ་ཞུས་པའི་གླུ་གཞས་ཁག་ཅིག་འབུལ་ལམ་ཞུ་རྒྱུ་ཡིན། ཡང་བོད་གཞུང་ཟློས་གར་ཚོགས་པས་བཏང་བའི་བཀྲ་ཤིས་མཇལ་དར་གྱི་གཞས་ཚིག་ནི། སྣང་ཆེན་ཉི་ཟླའི་དཀྱིལ་འཁོར་ནི། དགུང་སྔོན་ཡངས་པའི་མཛེས་རྒྱན་ཉིད། གཟི་མདངས་འོད་ཟེར་སྟོང་འབར་བས། འཇིག་རྟེན་གླིང་བཞི་གསལ་ནས་བྱུང་། རྒྱན་ལྡན་ལྷ་ཡི་ཆུ་ཀླུང་ནི། ནོར་འཛིན་ཡངས་པའི་མཛེས་རྒྱན་ཉིད། སྲིད་ཇུས་བརླན་གཤེར་སྣུམ་པོ་ཡིས། རྩི་ཤིང་འབྲས་འབྲུ་རྒྱས་ནས་བྱུང་སོགས་ཡིན་པ་རེད། དེ་རིང་གི་ང་ཚོའི་རེས་གཟའ་ཕུར་བུའི་ཉིན་གྱི་དམིགས་བསལ་རླུང་འཕྲིན་ལས་རིམ་འདི་མཇུག་བསྒྲིལ་སོང་། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOA་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145་བོད་ཟླ་2་པའི་བོད་ཚེས་18་སྤྱི་ལོ་2017་སྤྱི་ཟླ་4་པའི་ཕྱི་ཚེས་3་རེས་གཟའ་མིག་དམར་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་དང་པོ་ནས་ཆུ་ཚོད་2་པ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། རྒྱ་ནག་གི་མཁའ་དམག་གི་གནམ་གྲུས་སྦྱོང་བརྡར་བྱེད་པའི་མིང་འཁྱེར་ནས་ཐེ་ཝན་གྱི་མཁའ་དབྱིངས་དབྱེ་མཚམས་ས་ཐིག་ནང་འཛུལ་ཡོད་པ། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་བུ་མོ་མ་ལ་ལ་ཡུ་སབ་ཛའི་རང་ཡུལ་པ་ཀི་སི་ཐན་ལ་བསྐྱོད་ཡོད་པ། ཐེ་ཝན་འགྲིམ་འགྲུལ་དང་གོ་མཚོན་ཚོང་སྒྱུར་རྒྱབ་སྐྱོར་ལ་ཐེ་ཝན་སྲིད་འཛིན་གྱིས་ཨ་མི་རི་ཀའི་སྐུ་ཚབ་ཚོགས་པར་ཐུགས་རྗེ་ཆེ་ཞུས་ཡོད་པ། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གིས་ནང་འདྲེན་བྱེད་པའི་དངོས་ཟོག་ལ་སྒོ་ཁྲལ་འགེལ་རྒྱུའི་ཐོ་གཞུང་དེ་གཟའ་འཁོར་འདིའི་ནང་འདོན་སྤེལ་བྱ་རྒྱུ་ཡིན་པ་རེད། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། སྤྱི་ཟླ་4་པའི་ཚེས་1་ཉིན་ཨ་རིའི་ས་གནས་ནིའུ་ཡོག་ཏུ་ནིའུ་ཡོག་བོད་ཀྱི་བུད་མེད་ལྷན་ཚོགས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་གིས་ས་གནས་མང་ཚོགས་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཚེ་དབང་ལོ་བརྒྱ་མ་བཀའ་དྲིན་སྩལ་བའི་སྐོར། ནིའུ་ཡོག་ས་གནས་ནས་འདི་གའི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བ་དེ་གསན་རོགས་གནང་། འཁོན་རིགས་བསྟན་པའི་གསལ་བྱེད་ས་སྐྱ་ཁྲི་ཆེན་མཆོག་ལ། ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་སྐབས་14་པ་རྒྱུན་ལས་ཐུན་མོང་ནས། ཇི་ལྟར་གསོལ་བ་བཏབ་པ་བཞིན། མགོན་པོ་གང་ཉིད་ནས་འདི་ལོར་ནད་མེད་ཚེ་རིང་དང་ཆོས་དོན་གྱི་བསམ་དོན་ཡིད་བསམ་ལྟར་འགྲུབ་པའི་ཆེད། རེས་གཟའ་ཉི་མའི་ཉིན་མི་མང་ཡོངས་ལ་ཚེ་དཔག་མེད་བཀའ་དབང་བཀའ་དྲིན་སྩལ་གནང་ཞུས་སོང་། དེ་བཞིན་གཤེགས་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྐྱོངས། ཆོས་བཤད་པདྨ་དཔག་མེད་མས། གཙོ་བོ་གཞན་ལ་སྐྱབས་མ་མཆིས། དཔལ་ས་སྐྱ་ཁྲི་ཆེན་མཆོག་བྱང་ཨ་མི་རི་ཀ་ལ་ཕེབས་པའི་རྗེས་མང་ཚོགས་ལ་བཀའ་དབང་གནང་བ་ཐེངས་གསུམ་ཙམ་ཆགས་ཡོད་པ་དང་། ས་ཕྱོགས་གང་ས་ནས་ཕེབས་པའི་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད། དབྱིན་ཇི། རྒྱ་རིགས་བཅས་ཆོས་ཞུ་བ་མང་པོ་ཞིག་ཕེབས་གནང་འདུག། རྒྱལ་ཚེ་དང་བསོད་ནམས་དཔག་བསམ་འབྱོར་པ་འཁོར་དང་ལོངས་སྤྱོད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས། ཐེངས་འདིའི་ཚེ་དཔག་མེད་བཀའ་དབང་གོ་སྒྲིག་གནང་མཁན་འདི་ག་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཕུར་བུ་སྒྲོལ་མ་ལགས་ནས་འགྲེལ་བརྗོད་ཞུ་ཡ་ལ། དཔལ་ས་སྐྱ་ཁྲི་ཆེན་མཆོག་ནས་སངས་རྒྱས་ཚེ་དཔག་མེད་བཀའ་དབང་མ་སྩལ་གོང་འདི་ག་ས་གནས་ནད་པ་ཛ་དྲག་མང་ཤས་ཤིག་ལ་བཀག་འགོག་དང་མཇལ་ཁ་གནང་ཡོད་པ་མ་ཟད། བཀའ་དབང་གྲུབ་པའི་རྗེས་མང་ཚོགས་རྣམས་ལ་ཚེ་དཔག་མེད་བཀའ་དབང་ཞུ་རྒྱུའི་དམིགས་ཡུལ་གཙོ་བོ་གང་ཡིན་མིན་ཐོག་བཀའ་སློབ་བཀའ་དྲིན་སྩལ་གནང་སོང་། རང་གི་སྤྱི་བོ་གཅིག་པོ་གི་ཨ་ནི་ཚེ་རིང་པོ་ཡོང་ནད་མེད་པ་ཡོང་ལ་སོགས་པ་དེ་འདྲའི་གི་བསམ་བློ་མ་ཡིན་པར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་ཁ་ཐུག་སྡུག་བསྔལ་མཐའ་དག་ལས་གྲོལ་ནས་ཨ་ནི་རྣམ་གྲོལ་གཏན་བདེའི་གོ་འཕང་ཐོབ་ཡ། ད་དེ་འདྲའི་ལུགས་སུ་དགོས་ཡ་འདི་གལ་ཆེ། ང་ཚོའི་དམིགས་ཡུལ་གཙོ་བོ་དེ་དེ་ཡིན་པ་རེད། འདི་ག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། བཞུགས་སྒར་ས་གནས་རྡ་རམ་ས་ལར་ལོ་ལྟར་བཙན་བྱོལ་སྤྱི་ཚོགས་ཀྱི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་ཚོར་འགོ་ཁྲིད་ཀྱི་ཟབ་སྦྱོང་ཞིག་སྤྲོད་ཀྱི་ཡོད་པ་ལྟར། 2018ལོའི་ཟབ་སྦྱོང་དེ་སྤྱི་ཟླ་4པའི་ཚེས་2ནས་7བར་ཚུགས་ཀྱི་ཡོད་ཅིང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་ཟབ་སྦྱོང་དེ་ཐེངས་དྲུག་པ་ཡིན་པ་དང་། ལོ་འདིའི་ཟབ་སྦྱོང་དབུ་འཛུགས་སྐབས་ཤེས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་ཀྱིས་ཟབ་སྦྱོང་ལ་ཞུགས་མཁན་ཚོས་སྔོན་ལ་རང་ཉིད་མི་བཟང་པོ་དང་བོད་པ་བཟང་པོ་ཞིག་བྱ་དགོས་པ་ཞེས་བཀའ་སློབ་གནང་བའི་སྐོར་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། འགོ་ཁྲིད་བཟང་པོ་ཆགས་པར་ཐོག་མ་རང་ཉིད་མི་བཟང་པོ་དང་བོད་མི་བཟང་པོ་ཞིག་བྱ་དགོས་པའི་ལམ་སྟོན་གནང་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་སྤྱི་ལོ་2013ལོ་ནས་བཟུང་། བཞུགས་སྒར་དུ་བཙན་བྱོལ་ནང་གི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་ཞེས་པ་ཞིག་ལོ་ལྟར་གནང་བཞིན་ཡོད་པ་ལྟར། འདི་ལོའི་ཟབ་སྦྱོང་ཐེངས་དྲུག་པ་དེ། དེ་རིང་ནས་ཕྱི་ཚེས་7བར་བཞུགས་སྒར་ཉེ་འདབས་འཛིན་སྐྱོང་སྦྱོང་བརྡར་ཁང་དུ་འཚོགས་བཞིན་ཡོད་པ་དང་། དེ་རིང་དབུ་འབྱེད་ཀྱི་མཛད་སྒོར་ཤེས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས། འགོ་ཁྲིད་ཀྱི་ཟབ་སྦྱོང་དེར་ཆེད་མངགས་གདན་ཞུ་ཕུལ་བའི་ཁྱད་ལས་མི་སྣ་ཚོས་ལམ་སྟོན་གང་གནང་གི་ཡོད་པ་རྣམས་ཡིད་ལ་བཅང་རྒྱུའི་ལྷན་དུ། ཟབ་སྦྱོང་ནང་ཞུགས་མཁན་ཚང་མས་ཐོག་མ་མི་བཟང་པོ་དང་བོད་མི་བཟང་པོ་ཞིག་བྱ་རྒྱུར་འབད་བརྩོན་ཞུ་དགོས་པའི་ལམ་སྟོན་གནང་གསལ། འགོ་ཁྲིད་ཟབ་སྦྱོང་མང་པོ་ཞེ་དྲག་སྤྲད་ཀྱི་ཡོད་རེད། སློབ་ཕྲུག་ཚོ་ལ་སྤྲད་ཀྱི་ཡོད་རེད། ལས་བྱེད་ཚོ་ལ་སྤྲད་ཀྱི་ཡོད་རེད། ད་ང་ཚོ་མདོར་ན་ག་པར་ཡིན་སར་སྤྲད་ཀྱི་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཚང་མ་འགོ་ཁྲིད་ཆགས་ཀྱི་མ་རེད་བ། ཚང་མ་འགོ་ཁྲིད་བྱས་བསྡད་ན་ནི་ཡོང་གི་ཟེར་ཡ་མ་རེད་བ། མི་མང་དགོས་རེད་བ། ལས་ཀ་བྱེད་མཁན་མང་པོ་དགོས་རེད་བ། བྱས་ཙང་ཚང་མ་ལ་འགོ་ཁྲིད་ཟབ་སྦྱོང་སྤྲད་ཀྱི་ཡོད་རེད་དེ། དངོས་ཡོད་གནས་སྟངས་དེ་འདྲས་ཡིན་དུས། འགོ་ཁྲིད་ཡག་པོ་ཞིག་ཡོང་བ་ལ་སྔོན་ལ་མི་བཟང་པོ་ཞིག་མི་ཡག་པོ་ཞིག་དགོས་རེད། ཨ་ནི་དེའི་ནང་ནས་ད་ལྟ་ང་རང་ཚོ་བོད་ཀྱི་གནས་ཚུལ་འདི་འདྲས་ཅིག་ཆགས་བསྡད་པ་ཡིན་དུས་བོད་པ་ཡག་པོ་ཞིག་བྱས། ཨ་ནི་དེ་གས་དེ་གཉིས་ཀྱི་ཐོག་ལ་ཨ་ནི་སོ་སོ་ག་རེའི་སྟེང་ལ་འགོ་ཁྲིད་བྱེད་ཐུབ་ཀྱི་འདུག་དེའི་གི་ནུས་པ་དེ་གས་ཚང་པ་ཡིན་ན་ད་ཕུན་སུམ་ཚོགས་པ་དང་དཔལ་དང་རྒྱན་ཟེར་ཡ་དེ་ཆགས་ཀྱི་རེད། ཤེས་རིག་བཀའ་བློན་མཆོག་གིས་སྐུ་ཉིད་བཙན་བྱོལ་ནང་སློབ་གྲྭ་འགྲིམས་ནས་འཚར་ལོངས་བྱུང་བའི་གང་ཟག་ཞིག་ཡིན་པ་དང་། འདས་པའི་ལོ་ངོ་བཅུ་ཕྲག་གསུམ་ལྷག་བཙན་བྱོལ་སྤྱི་ཚོགས་ནང་ཞབས་ཞུ་བསྒྲུབས་ཡུན་རིང་། དུས་ཡུན་རིང་པོ་ཞིག་ཤེས་རིག་གི་ཐུགས་འགན་བཞེས་པའི་ཐུགས་མྱོང་ངོ་སྤྲོད་གནང་དུས། བཙན་བྱོལ་བོད་མི་ཚོར་སློབ་སྦྱོང་སྦྱང་སྟངས་དང་སློབ་ཁྲིད་གནང་སྟངས་ཁྲོད་མི་ཚང་བའི་ཆ་ལས་རྐྱེན་པས། བོད་མི་རྣམས་ལ་སྐད་ཡིག་ཚད་དང་ལྡན་པ་མེད་པའི་དཀའ་ངལ་ཞིག་འཕྲད་བཞིན་ཡོད་པ་མ་ཟད། གཞོན་སྐྱེས་ཁྲོད་བཟང་སྤྱོད་ཉམས་པའི་གནས་སྟངས་སོགས་གླེང་མཁན་ཡོད་སྟབས། དེ་དག་ངེས་པར་དུ་ཡོ་བསྲང་ཡོང་ཐབས་བྱ་དགོས་པའི་ལམ་སྟོན་གནང་སོང་ལ། མི་རབས་གཞོན་པ་ཚོས་ད་ལྟའི་གནས་སྐབས་སུ་ང་ཚོའི་ཕུགས་ཀྱི་དམིགས་ཡུལ་འགྲུབ་མེད་པ་དེ་ཡིད་ལ་བཅངས་པའི་ཐོག་དམིགས་བསལ་ཐུགས་འགན་བཞེས་དགོས་པའི་ལམ་སྟོན་འདི་ལྟར་ཞིག་ཀྱང་ཕེབས་སོང་། ང་ཚོ་བཙན་བྱོལ་ནང་ལོགས་ལ་ད་གཙོ་བོ་དེ་དབུ་ཁྲིད་གཞན་དང་མ་འདྲ་ཅིག་ཡོད་པའི་ཐུགས་རྗེ་བཀའ་དྲིན་དང་དེའི་འོག་ལ་སྒྲིག་འཛུགས། སྔོན་མ་གཞུང་ཞུ་གི་ཡོད་རེད། ད་ལྟ་ང་ཚོ་སྒྲིག་འཛུགས་ཅིག་ཡོད་པ་དང་ད་ག་ནང་བཞིན་རྒྱ་གར་གཞུང་དང་མི་མང་གི་བཀའ་དྲིན་ད་དེ་འདྲས་ལ་བརྟེན་བྱས་ནས་ང་ཚོ་བཙན་བྱོལ་ནང་ལོགས་ད་ཧ་ལས་པ་གི་གྲུབ་འབྲས་དང་ལྡན་པ་རེ་ཅིག་བྱས་བྱས་ང་ཚོ་འཚོ་གནས་བསྡད་ཡོད་རེད། དེ་རིང་ནས་བདུན་ཕྲག་གཅིག་ཙམ་རིང་སློབ་མ་རྣམས་ལ་རྒྱ་གར་ཧའེ་དར་བཱད་དུ་རྟེན་གཞི་བྱས་པའི་ཨ་མར་ཐི་མདུན་ལམ་ལམ་སྟོན་ཁང་གི་ཆེད་ལས་པ་སྐུ་ཞབས་སན་ཇེ་ཨུ་པན་ཏྲམ་ལགས་ནས་འགོ་ཁྲིད་ཀྱི་ཁྱད་ཆོས་དང་འཆར་གཞི། མཉམ་རུབ་ཀྱི་ལས་དོན་སྤེལ་སྐབས་དཀའ་ངལ་དང་དེ་དག་ལ་གདོང་ལེན་བྱ་ཕྱོགས་སོགས་ཀྱི་སྐོར་ངོ་སྤྲོད་གནང་གི་འདུག་ལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ལྷན་དུ་གླེང་མོལ་ཞུ་རྒྱུ། དེ་བཞིན་བོད་མིའི་ངོ་བོ་དང་རིན་ཐང་ལྡན་པའི་ཤེས་ཡོན། བོད་ཀྱི་ཁོར་ཡུག་དང་རྩོད་རྙོག་འདུམ་འགྲིག་གནང་ཕྱོགས། ཕོ་མོའི་ཁྱད་པར་བར་ངོ་སྤྲོད་གནང་རྒྱུ་བཅས་པའི་ལས་གཞི་འཆར་སྒྲིག་གནང་འདུག་པས། དེ་དག་གི་དམིགས་ཡུལ་གཙོ་བོ་གང་ཡིན་མིན་སྐོར། ཤེས་རིག་ལས་ཁུངས་ཀྱི་མདུན་ལམ་ལམ་སྟོན་པ་རྒན་སྒྲོལ་དཀར་དབང་མོ་ལགས་ཀྱིས་འགྲེལ་བརྗོད་གནང་གསལ། སྤྱིར་བཏང་ང་ཚོ་འགོ་ཁྲིད་ལབ་དུས་ད། དེ་ལ་ཡ་བསམ་སྟངས་ད་གཉིས་སུ་གཏོང་བ། གཅིག་རྒྱལ་ཁབ་ཀྱི་འགོ་ཁྲིད་གནང་ཡ་དང་གཅིག་ད་ང་རང་ཚོའི་ཐོག་མ་དམིགས་ཡུལ་ད་ག་རང་རེད། སློབ་གྲྭའི་ནང་ལ་ཡ་རྒན་བདག་ཡིན་པའི་དུས་ཚོད་ལ་ཡ་འགོ་ཁྲིད་ཡག་པོ་ཅིག་བྱེད་ཡ། འདི་ང་ཡ་རེ་བ་ཤུགས་ཆེ་ཤོས་ཡིན། དེ་ནས་འདི་དང་མཉམ་དུ་ལ་ཡ་ཕུགས་ཐག་རིང་པོའི་འཆར་སྣང་ནང་ལ་ཡ་ཁོ་རང་ཚོ་དེ་འདི་འདྲའི་སྦྱོང་བརྡར་བྱེད་རག་པ་ཡིན་ན་ཁོ་ག་དུས་ནས་ཁོ་རང་ཚོ་གི་ད་ཅིག་སེམས་ལ་བཅངས་བྱས་ཨ་ནི་དམིགས་བསལ་གྱི་ཁྱད་ཆོས་འདི་གས་ཨ་ནི་དུས་ཚོད་དང་དུས་ཚོད་མཉམ་དུ་ཡར་རྒྱས་དང་དེ་འདྲའི་བཏང་བྱས་ཨ་ནི་འདིའི་བསམ་བློ་ཅིག་སླེབས་ཡིན་ན་ཕུགས་ཐག་རིང་པོའི་འཆར་སྣང་སླེབས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་ལྟའི་ཆ་ནས་ང་ཚོའི་རེ་བ་དེ་ལ་ཡ་ད་ཅིག་ཕར་སློབ་གྲྭ་ཕྱིན་བྱས་ཨ་ནི་ཁོ་རང་ཚོའི་སློབ་གྲྭའི་རྒན་བདག་འདི་ད་འགོ་ཁྲིད་འདྲ་བོ་ཅིག་ཆགས་ཡོང་དུས་དེ་ལ་ཡ་ནུས་པ་ཡག་པོ་ཅིག་ཐོན་ཡ། ཕྲུ་གུ་ཁོ་རང་ནང་ལོགས་ལ་དངོས་གནས་ཀྱི་འཚོ་བ་ང་རྒན་བདག་རེད་དེ་ད་ང་རང་རང་ཉིད་ངོས་ནས་རེད་བ། འགན་ག་རེ་འཁྱེར་དགོས་རེད། དེ་འདྲའི་གི་འཚོ་བ་དེ་ག་འདྲས་ཡོད་ན་བསམ་བྱས་ང་ཚོའི་ལོ་མང་པོའི་ནང་ལ་ཡ་དེ་འདྲས་དོ་སྣང་བྱུང་། དེ་འདྲས་ཡིན་དུས་ང་ཚོའི་ཟབ་སྦྱོང་འདི་ནང་ནས་འཚོ་བ་འདི་ཡར་བླངས་ཐུབ་བྱས་ཕར་སླེབས་པ་དང་ང་བསྐོས་བཞག་པ་གཅིག་པོ་ཞིག་མིན་པ། བསྐོས་ནས་ཡང་འགན་འཁྱེར་དགོས་ཡ་མང་པོ་ཞིག་འདུག་དེ་ང་རང་དང་དུ་བླངས་བྱས་འཁྱེར་ཐུབ་ཡ་གི་དེ་གས་ཀྱི་ང་ཚོའི་རེ་བ་ཤུགས་ཆེན་པོ་དེ་འདྲས་ཅིག་ཡིན་ཞུ་ཡ་ཡིན། ད་ལན་གྱི་ཟབ་སྦྱོང་དེར་འཛིན་རིམ་12ཡོད་པའི་རྒྱ་གར་དང་བལ་ཡུལ་ནང་གི་བོད་པའི་སློབ་གྲྭ་18ཀྱི་རྒན་བདག་ཕོ་མོ་36དང་། སློབ་གྲྭ་17གྱི་རྒན་ལགས་བཅས་ཕེབས་འདུག་པས། ཁོང་རྣམ་པའི་ཁྲོད་རྒན་བདག་ཁག་ཅིག་ལ་ད་ལན་གྱི་ཟབ་སྦྱོང་དེར་ཐུགས་རེ་གང་བཅངས་ནས་ཕེབས་ཡོད་མེད་བཀའ་འདྲི་ཞུས་དུས། ངའི་མིང་ལ་འཇིགས་མེད་རྡོ་རྗེ། ཨ་ནི་བལ་ཡུལ་ད་ལྟ་རྣམ་རྒྱལ་མཐོ་རིམ་སློབ་གྲྭ་ནི་སྒྱུ་རྩལ་སྡེ་ཚན་ལ་ནི་སློབ་སྦྱོང་སྦྱང་བཞིན་ཡོད། དཔེར་ན་ད་སློབ་གྲྭ་ད་རྒན་བདག་ཡིན་དུས་ད་སློབ་ཕྲུག་ཚང་མ་སྤྱོད་པ་གཅིག་པ་ཡིན་པ་ཆགས་ཀྱི་མ་རེད། ཨ་ནི་སློབ་ཕྲུག་ཁ་ཤས་སྤྱོད་པ་ངན་པ་ཡོད་དུས་ཨ་ནི་རྒན་བདག་གིས་གླགས་མ་དེ་ཨ་ནི་ད་ལག་པ་བརྐྱང་དགོས་ཡོད་དེ་འདྲའི་གནས་སྟངས་འཁེལ་གྱི་ར། ཨ་ནི་སློབ་ཕྲུག་མང་ཆེ་ལག་པ་བརྐྱང་གནས་སྟངས་འཁེལ་དུས་སྐབས་སུ་གང་ཆགས་ཡོད་ལབ་ན། ཨ་ནི་ཕྲུ་གུ་ཉན་ཡས་དེ་འདྲ་ཆགས་ཡོད། དེ་ནས་ང་ཚོ་ཕར་ལ་ད་ལག་པ་བརྐྱང་དུས་སྐབས་སུ་ད་སློབ་གྲྭ་རྒན་བདག་དང་ཕྲུ་གུ་བར་དགྲ་ཆགས་ནས་ད་སློབ་གྲྭ་མ་ཐོན་བར་དུ་སྐད་ཆ་རང་བཤད་མ་ཡོད་དེ་གནས་སྟངས་ད་ཆགས་ཡོད། ད་འོ་དེ་འདྲའི་གནས་སྟངས་སྐབས་སུ་ཨ་ནི་ལག་ལེན་ག་འདྲས་བསྟར་དགོས་རེད་དེ་འདྲ་ཡོད། ངའི་མིང་ལ་བསྟན་འཛིན་བདེ་ཆེན་རེད། ཨ་ནི་ང་རང་CSJ་མ་སུ་རི་ནས་ཡིན། ང་རང་འདི་ཉི་མ་དྲུག་ད་འདི་དེ་ཟབ་སྦྱོང་ལ་སླེབས་ནས་ར། ང་རང་སྦྱང་ཡག་ག་རེ་སླེབས་ཡིན་ལབ་ན། ད་ང་རང་ཚོ་ད་ཁོར་ཡུག་ཆུང་ཆུང་ཅིག་ལ་བསྡད་མཁན་ཅིག་རེད་ཡིན་ཙང་། ད་ཁོར་ཡུག་ཆུང་ཆུང་ནང་ན་ལི་ཌར་ཆེན་པོ་མ་ཡིན་པ་སྐད་གྲགས་ཆེན་པོ་མ་ཡིན་པ་ཅིག་རེད་བ། འོ་དེ་ཡིན་ཙང་ད་ང་རང་དམིགས་ཡུལ་རེ་བ་ག་རེ་ཟེར་ཡིན་ལབ་ན། ག་འདྲས་འདྲ་བོ་ཅིག་ང་ཚོའི་སྤུ་གུ་ལ་ད་སློབ་ཕྲུག་དེ་ཚོ་ལ་ག་འདྲས་ཀོན་ཊོལ་བྱེད་ཐུབ་ཀྱི་ཡོད་མེད། ད་ཁོང་ཚོ་ལ་གལ་སྲིད་ཀོན་ཊོལ་བྱེད་པ་ཡིན་ན་འོ་དེ་ཡག་པོའི་ཐབས་ལམ་ནས་རྦད་ཤར་ནས་མ་ཡིན་པ་གདུག་རྩུབ་བཏང་ནས་མ་ཡིན་པ། ཨ་ནི་རྦད་ཁོ་རང་ང་ཚོ་ཀོ་མུ་ནི་ཀེཊ་ཡག་པོ་བྱས་ནས་ང་ཚོ་noble of management, management nobility སྒང་ལ་ཡག་གི་རྦད་ཁོ་རང་ཡག་པོ་བྱས་ནས་ཡ་འོ་ང་ཚོ་བི་ཤན་འདི་འདི་རང་ཡིན་ར། ཡང་སློབ་གྲྭའི་ནང་རྒན་བདག་གམ་འགོ་ཁྲིད་ཀྱི་ཐུགས་འགན་བཞེས་ཡུན་རིང་གདོང་ལེན་གནང་དགོས་པའི་གནད་དོན་ག་འདྲ་འཕྲད་ཀྱི་ཡོད་མེད་བཀའ་འདྲི་ཞུ་སྐབས། ཨ་ལེ། ངའི་མིང་ལ་ཡ་བསྟན་བསོད་ནམས་ཟེར་གྱི་ཡོད། ང་སློབ་གྲྭ་ནང་ལོགས་ལ་ཡ་བཀའ་བློན་ཁྲི་པ་གི་ལས་གནས་སྒང་ལ་ཡིན། ད་ང་ཚོ་ལ་ཆ་བཞག་ན་ངའི་འོག་ལྷན་ཁང་དྲུག་ཡོད་རེད། ད་ལྷན་ཁང་དྲུག་ཡོད་དུས་ང་ལ་ད་གཙོ་བོ་དམིགས་བསལ་དཀའ་ངལ་ད་དམིགས་བསལ་ང་ཁྲིད་ཚང་མ་ག་ཡིན་ངའི་གི་འོག་ད་བཀའ་བློན་ལྷན་རྒྱས་ལ་ཡ་སྟངས་འཛིན་བྱེད་དགོས་སོང་ཙང་བཀའ་བློན་ལྷན་རྒྱས་ལ་དཀའ་ལས་མ་ང་ལ་དམིགས་བསལ་དཀའ་ངལ་ཁྲིད་ཡོང་དུས་ནས་བཀའ་བློན་ལྷན་རྒྱས་གཙོ་བོ་ད་སྤུ་གུ་གི་མཉམ་རུབ་མི་བྱེད་དཀའ་ངལ་འགྲོ་ཞིག་དང་ཕྱི་ཚུལ་ཡིན་རྒྱུ་ད་བྱས་ད་ལས་འགུལ་ག་འདྲས་སྤེལ་ད་དེ་ཚགས་ཚུད་པོ་ཡོང་ཡ་ཆེད་དུ་སྤུ་གུ་ལ་ཡ་ད་ཨིན་སྐད་གཏོང་བཞིན་ཨེ་ཊེ་རེག་ཊིབ་ཞིག་མང་བ་སྤེལ་དུས་ཨ་ནི་སྤུ་གུ་རང་བཞིན་གྱིས་མཉམ་རུབ་བྱེད་དུས་ཨ་ནི་འདི་དཀའ་ངལ་དེ་ཚོ་ལྷག་འགྲོ་འདུག་ཞེས། ངའི་མིང་ལ་ནི་རྡོ་རྗེ་འགྱུར་མེད་ལབ་ཡོད། ཨ་ནི་ང་བོད་ཁྱིམ་སེ་ལ་ཀུའི་ནས་ཡིན། དཀའ་ངལ་གཙོ་བོ་ག་རེ་འཕྲད་ལབ་ན། དང་པོ་དེ་སོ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 ་ཨ་ནི་དེ་ད་སོ་སོ་ལ་སྐྱོན་ཡོད་སྐབས་སུ་མི་གཞན་པ་ལ་ཨ་ནི་མི་གཞན་པ་ལ་སྐྱོན་དེ་མ་བྱེད་ཡ་ལབ་དེ་དཔེ་ཁག་པོ་འདུག་ད་འདི་ང་རང་ངོས་ནས་ད་འདི་དེ་གདོང་ལེན་བྱེད་དགོས་ཞིག་ཆགས་འདུག་ག་ལབ་ན་མི་སུ་འདྲ་ཅིག་ཡིན་པ་ན་མི་གཞན་པ་ཅིག་ལ་ད་དཔེ་བྱས་ན་སྡུག་ཅག་ཅིག་ཞུས་ན་འདི་མ་བྱེད་ལབ་གོང་ལ་དང་པོ་སོ་སོ་སོ་ལ་བརྟག་ཞིབ་ཡག་པོ་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་ཙམ་མ་ཟད་ཨ་ནི་གཉིས་པ་དེ་ག་རེ་དགོས་ན་ཨ་ནི་སོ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 ་རང་ཉིད་རྦད་ད་ནོར་འཁྲུལ་ཡིན་ན་འདྲ་ག་རེ་ཡིན་ན་འདྲ་སོ་སོ་དེ་ཚད་དང་ལྡན་པ་ཅིག་བྱེད་དགོས་གལ་ཆེན་པོ་ཞེ་དྲག་ཆགས་ཤག་དཔེ་ཆ་བཞག་ན་དུས་ཚོད་སྟངས་འཛིན་ཡིན་ན་འདྲ། ད་ནང་བཞིན་མི་གཞན་ལ་སྐད་ཆ་བཤད་པའི་བཤད་སྟངས་ཡིན་ན་འདྲ། སྤུ་གུ་ཆུང་ཆུང་ལ་ཕར་བཤད་སྟངས། སྤུ་གུ་ཆེན་པོ་ལ་ཕར་སྐད་ཆ་དྲི་སྟངས་དེ་འདྲ་ཚང་མ་དེ་དེ་འདྲའི་ཐོག་ལ་ནི་ཐབས་མཁས་པ་བྱས་ནས་དཔེ་གལ་ཆེན་པོ་ཆགས་ཤག་དེ་འདྲ་མ་ཟད་དེ་འདྲའི་སྐད་ཆ་ཡག་པོ་ཅིག་མ་བྱུང་བ་ན་ཨ་ནི་སྤུ་གུ་མ་འོངས་པ་སོ་སོ་ཨ་ནི་སྤུ་གུ་ལ་རེ་བ་རྒྱག་དགོས་ན་འདྲ། ལས་ཀ་བསྐུར་དགོས་ན་འདི་ཚོ་སྐབས་སུ་ཧ་ཅང་གི་ཁག་པོ་བྱུང་གི་འདུག་དེ་རིང་གི་ལས་རིམ་ཐོག་ཕེབས་པའི་སློབ་མ་རྣམས་ལ་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ཏུ་གཟིགས་སྐོར་གྱིས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཕྱོགས་ངོ་སྤྲོད་གནང་རྒྱུ་རེད་འདུག་པ་མ་ཟད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་དྲུང་ནས་ལམ་སྟོན་བཀའ་སློབ་དང་དྲི་བ་དྲིས་ལན་ཞུ་རྒྱུའི་གོ་སྐབས་ཤིག་ཀྱང་གོ་སྒྲིག་གནང་འདུག་ཤེས་རྟོགས་བྱུང་བར་གཞིགས་ན། བལ་ཡུལ་སྤོག་རར་ཡོད་པའི་བོད་མིའི་སློབ་གྲྭ་ཞིག་ཡིག་ཚད་ཀྱི་རྐྱེན་པས་ད་ལན་གྱི་ལས་རིམ་འདིའི་ནང་མཉམ་ཞུགས་གནང་ཐུབ་མེད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨེ་ལི་ནེ་རོ་སི་ལེ་ཏི་ནན་གྱིས་སྣེ་ཁྲིད་གནང་བའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་ཁ་ཉིན་རེས་གཟའ་ཉི་མའི་ཉིན་ཐའེ་ཝན་ནང་ཕེབས་འབྱོར་གནང་ཡོད་པ་དང་། ཁ་ས་རེས་གཟའ་ཟླ་བའི་ཉིན་མཚོ་གླིང་རྒྱལ་ཁབ་ཀྱི་སྲིད་འཛིན་ཙའེ་ཨིང་ཝེན་གྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དང་ཐུག་འཕྲད་གནང་བའི་སྐབས། ཐའེ་ཝན་འགྲིམ་འགྲུལ་ཁྲིམས་འཆར་དང་གོ་མཚོན་ཚོང་སྒྱུར་ཐེ་བའི་ཨ་མི་རི་ཀའི་གྲོས་ཚོགས་ནང་ཐའེ་ཝན་ལ་མཐུན་པའི་སྲིད་བྱུས་མང་དག་ཞིག་ལ་རྒྱབ་སྐྱོར་གནང་བ་དེར་ཐུགས་རྗེ་ཆེ་གསུངས་ཡོད་པ་སོགས་ཀྱི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་གི་རེད། ཐའེ་ཝན་མཚོ་གླིང་རྒྱལ་ཁབ་ནང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨེ་ལི་ན་རོ་སི་ལེ་ཐི་ནན་གྱིས་སྣེ་ཁྲིད་གནང་བའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པར་ཁ་སང་གཟའ་ཟླ་བའི་ཉིན་ཡུལ་དེའི་སྲིད་འཛིན་ལྕམ་ཙའེ་ཨིང་ཝིན་གྱིས་ཐུག་འཕྲད་གནང་བའི་སྐབས། ཐའེ་ཝན་འགྲིམ་འགྲུལ་ཁྲིམས་འཆར་དང་གོ་མཚོན་ཚོང་སྒྱུར་ཐེ་བའི་ཨ་མི་རི་ཀའི་གྲོས་ཚོགས་ནང་ཐའེ་ཝན་ལ་མཐུན་པའི་སྲིད་བྱུས་མང་དག་ཞིག་ལ་རྒྱབ་སྐྱོར་གནང་བ་དེར་ཐུགས་རྗེ་ཆེ་གསུངས་གནང་ཡོད་པ་མ་ཟད། ཐའེ་ཝན་དང་ཨ་མི་རི་ཀའི་དབར་འབྲེལ་ལམ་ཡར་རྒྱས་འགྲོ་རྒྱུར་དུས་ཡུན་ལོ་ངོ་བཅུ་ཕྲག་གསུམ་ལྷག་གི་མཐུན་སྦྱོར་གནང་བ་དེ་ངོས་འཛིན་གནང་རྒྱུར་སྲིད་འཛིན་ལྕམ་ཙའེ་ཨིང་ཝིན་ གིས་ཁ་སང་གཟའ་ཟླ་བའི་ཉིན་ཐེ་ཝན་སྲིད་འཛིན་གྱི་ལས་ཁུངས་དུ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨེ་ལི་ན་རོས་ལེ་ཐི་ནན་ལ་ཆེ་བསྟོད་ཀྱི་གཟེངས་རྟགས་འབུལ་བཞེས་གནང་ཡོད་པ་དང་། སྐབས་དེར་སྲིད་འཛིན་ཙའེ་ཨིང་ཝིན་གྱིས་ཐེ་ཝན་འབྲེལ་ལམ་ཁྲིམས་འཆར་ཐོག་གཞི་བཞག་པའི་ཐེ་ཝན་ལ་ཨ་མི་རི་ཀས་གོ་མཚོན་འཚོང་རྒྱུ་ལ་རྒྱབ་སྐྱོར་ལྟ་བུའི་ཨ་མི་རི་ཀའི་གྲོས་ཚོགས་ནང་ཐེ་ཝན་དང་ཨ་མི་རི་ཀ་གཉིས་ཀར་ཕན་ཐོགས་བསྐྲུན་པའི་སྲིད་བྱུས་ཁག་གྲོས་ཚོགས་འཐུས་མི་ལྕམ་ཨེ་ལི་ན་རོས་ལེ་ཐི་ནན་གྱིས་ངོ་སྤྲོད་དང་རྒྱབ་སྐྱོར་གནང་བ་སོགས་ཀྱི་སྐོར་ཐེ་ཝན་གྱི་སྲིད་འཛིན་ཡིས་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཐེ་ཝན་ནང་ཕེབས་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨེ་ལི་ན་རོས་ལེ་ཐི་ནན་དང་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཀློ་ཌི་ཡ་ཁྲེ་ནི་ནི་ཨ་མི་རི་ཀའི་གྲོས་ཚོགས་ནང་ཐེ་ཝན་ཚོགས་ཆུང་གི་ཚོགས་མི་ཡིན་པ་དང་། ཁོང་གཉིས་ནས་ཨ་མི་རི་ཀ་དང་ཐེ་ཝན་བར་ཆེས་མཐོའི་གཞུང་འབྲེལ་མི་སྣ་མཇལ་འཕྲད་དང་ཕན་ཚུན་འཚམས་གཟིགས་སྐུལ་སྤེལ་བྱ་རྒྱུའི་ཐེ་ཝན་འགྲིམ་འགྲུལ་ཁྲིམས་འཆར་ཨ་མི་རི་ཀའི་གྲོས་ཚོགས་ནང་གཏན་འབེབས་ཡོང་རྒྱུར་རྒྱབ་སྐྱོར་གནང་ཡོད་པ་རེད་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨེ་ལི་ན་རོས་ལེ་ཐི་ནན་གྱིས་སྨྲ་བརྗོད་དང་གསར་འགོད་རང་དབང་ལ་སྲུང་སྐྱོབ་བྱ་རྒྱུའི་དམངས་གཙོ་དང་གུ་ཡངས་ཀྱི་སྤྱི་ཚོགས་ཡོད་པ་དེར་ཐེ་ཝན་ལ་བསྔགས་བརྗོད་གནང་བ་དང་ཆབས་ཅིག་ཐེ་ཝན་ནི་ཨ་མི་རི་ཀའི་མཐུན་ཕྱོགས་གཙོ་བོ་ཞིག་ཡིན་པའི་ནན་བརྗོད་གནང་བ་དང་། རྒྱ་ནག་གི་གནོན་ཤུགས་ཡོད་པའི་སྐབས་ཐེ་ཝན་གྱིས་རང་སྲུང་སྐྱོབ་བྱ་རྒྱུ་ངེས་གཏན་བཟོ་རྒྱུ་ཨ་མི་རི་ཀའི་གཞུང་གིས་ཐེ་ཝན་དང་ལས་ཀ་མཉམ་དུ་བྱ་རྒྱུ་ཡིན་པའི་སྐོར་ཐེ་ཝན་ནང་ཕེབས་པའི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཡིས་གསུངས་འདུག་པ་མ་ཟད། རང་དབང་ཚོང་འབྲེལ་མཐུན་གྲོས་དང་གོ་མཚོན་ཚོང་སྒྱུར་གྱི་གྲོས་མཐུན་སྐོར་གྱི་གྲོས་མོལ་ནང་ཨ་མི་རི་ཀས་ཐེ་ཝན་དང་མུ་མཐུད་མཉམ་ལས་མཐུན་འགྱུར་བྱ་རྒྱུའི་ཐོག་ཐེ་ཝན་གྱི་རྒྱལ་སྤྱིའི་ནང་མཉམ་ཞུགས་དང་། དེ་བཞིན་ལེ་ཐིན་ཨ་མི་རི་ཀའི་ཡུལ་ཁག་དང་འབྲེལ་ལམ་བྱ་རྒྱུར་སྐུལ་སྤེལ་ཡང་གནང་རྒྱུ་ཡིན་པའི་སྐོར་ལྕམ་ཨེ་ལི་ན་རོས་ལེ་ཐི་ནན་གྱིས་ཁ་སྣོན་དུ་འགྲེལ་བརྗོད་གནང་འདུག། 2018་ལོ་དེ་ཨ་མི་རི་ཀའི་གྲོས་ཚོགས་ནས་ཐེ་ཝན་འབྲེལ་ལམ་ཁྲིམས་ཡིག་གཏན་འབེབས་གནང་སྟེ་ལོ་ངོ་39་འཁོར་བའི་སྐབས། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རོས་ལེ་ཐི་ནན་གྱིས་ད་ལྟའི་སྐབས་དེར་ཐེ་ཝན་དང་ཨ་མི་རི་ཀའི་བར་འབྲེལ་ལམ་ཧ་ཅང་སྲ་བརྟན་ཡོད་པ་སྟེ། ཟླ་བ་ཁ་ཤས་ནང་ཐེ་ཝན་ནང་ཨ་མི་རི་ཀའི་ལྟེ་གནས་ཁང་གི་ལས་ཁུངས་ཀྱི་ཁང་ཆེན་གསར་པ་ཞིག་སྒོ་ཕྱེ་རྒྱུ་ཡིན་པ་དེ་དཔང་རྟགས་ཡིན་པའི་སྐོར་གྲོས་ཚོགས་འཐུས་མི་ལེ་ཐི་ནན་གྱིས་གསུངས་ཡོད་པ་རེད་འདུག། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཨེ་ལི་ན་རོས་ལེ་ཐི་ནན་དང་གཞན་ཡང་ཚོགས་ཆུང་གི་འཐུས་མི་རྣམས་དེ་རིང་ཚེས་3་བར་ཐེ་ཝན་ནང་བཞུགས་རྒྱུ་ཡིན་པའི་སྐབས་དེར། ཕྱོགས་གཉིས་ཀྱི་འབྲེལ་ལམ་དེ་བས་སྲ་བརྟན་ཇི་ལྟར་གཏོང་རྒྱུ་དང་། ཐུན་མོང་གི་ཁེ་ཕན་གནད་དོན་སྐོར་བཀའ་བསྡུར་གནང་རྒྱུ་ཐེ་ཝན་གྱི་མཐོ་རིམ་གཞུང་འབྲེལ་དཔོན་རིགས་ཁག་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད་འདུག། ཐེ་ཝན་ཕྱི་འབྲེལ་ལས་དོན་བློན་ཆེན་ལྷན་ཁང་གིས་ཕྱི་བསྒྲགས་ཤིག་སྤེལ་བའི་ནང་། གྲོས་ཚོགས་འཐུས་མི་ཁློ་ཌི་ཡ་ཁྲེ་ནི་དང་གྲོས་ཚོགས་འཐུས་མི་ཨེ་ལེ་ན་རོས་ལེ་ཐི་ནན་དང་ཐེ་ཝན་བར་འབྲེལ་ལམ་ཧ་ཅང་ཡག་པོ་ཡོད་པ་མ་ཟད། ཁོང་གཉིས་ནི་ཐེ་ཝན་དང་ཨ་མི་རི་ཀའི་དཔོན་རིགས་བར་ཕྱོགས་གཉིས་ཀྱི་འབྲེལ་ལམ་ཡར་རྒྱས་སྐུལ་སྤེལ་བྱེད་མཁན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐེ་ཝན་ཚོགས་ཆུང་གི་ཚོགས་མི་ཡིན་པའི་སྐོར་བརྗོད་འདུག་པའི་ཐོག། ཕྱི་ལོ་2016་ལོར་ཐེ་ཝན་གྱི་སྲིད་འཛིན་ལྕམ་ཙའེ་ཨིང་ཝིན་ལེ་ཐིན་ཨ་མི་རི་ཀའི་ནང་འཚམས་གཟིགས་སུ་ཕེབས་པའི་སྐབས། ཨ་མི་རི་ཀའི་གྲོང་ཁྱེར་མ་ཡ་མི་གནམ་ཐང་དུ་གནམ་གྲུ་ཁྱུག་ཙམ་བབས་ཚུགས་སྐབས། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ལྕམ་ཨེ་ལེ་ན་རོས་ལེ་ཐི་ནན་དངོས་སུ་བཅར་ཏེ་སྲིད་འཛིན་ཙའེ་ཨིང་ཝིན་ལ་ཕེབས་བསུ་ཞུས་ཡོད་པ་ཐེ་ཝན་ཕྱི་འབྲེལ་ལས་དོན་བློན་ཆེན་ལྷན་ཁང་གི་ཁ་སྣོན་དུ་བརྗོད་ཡོད་པ་རེད་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་འཕྲུལ་རིག་གི་དངོས་རྫས་གཙོ་བོར་གྱུར་པའི་རྒྱ་ནག་གིས་ཨ་རི་ནས་ནང་འདྲེན་བྱས་པའི་ཚོང་ཟོག་གང་དང་གང་ལ་སྒོ་ཁྲལ་འགེལ་རྒྱུ་ཡིན་མིན་གྱི་ཐོ་གཞུང་དེ་གཟའ་འཁོར་འདིའི་ནང་འདོན་སྤེལ་གནང་རྒྱུ་ཡིན་པའི་སྐོར་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། གཟའ་འཁོར་འདིའི་ནང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་ཚོང་ཟོག་གང་དང་གང་གི་ཐོག་ལ་སྒོ་ཁྲལ་འགེལ་རྒྱུ་ཡིན་པ་གསལ་སྟོན་བྱེད་པའི་ཐོ་གཞུང་དེ་འདོན་སྤེལ་གནང་གི་ཡོད་པ་རེད། རྒྱ་ནག་གིས་ཨ་མི་རི་ཀ་ནས་ནང་འདྲེན་བྱེད་པའི་དངོས་ཟོག་ལ་སྒོ་ཁྲལ་འགེལ་རྒྱུ་བྱས་པ་དེ་ནི། རྒྱ་ནག་གིས་འཕྲུལ་རིག་འཕོ་འགྱུར་གྱི་སྲིད་ཇུས་ལག་ལེན་བསྟར་བཞིན་པར་ཉེས་ཆད་བཀལ་བ་ཞིག་ཆགས་ཀྱི་ཡོད་པ་དང་། ཕྱོགས་མཚུངས་ཨ་མི་རི་ཀའི་བྱ་སྤྱོད་འདི་ཡིས་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་པོ་དེའི་དབར། ཚོང་ལས་དང་འབྲེལ་བའི་མི་མཐུན་པའི་འགལ་ཟླ་ཧ་ཅང་ཆེན་པོར་གྱུར་པའི་གནས་སྟངས་དངངས་འཚབ་ཅན་ཞིག་ཀྱང་ཆགས་སྲིད་པ་ཡིན་པ་རེད། ཨ་མི་རི་ཀས་རྒྱ་ནག་གིས་ནང་འདྲེན་བྱས་པའི་ཨ་སྒོར་ཐེར་འབུམ་50་ནས་60་མ་གནས་ཀྱི་དངོས་ཟོག་ཐེར་འདོན་བྱ་རྒྱུ་ཡིན་པ་དེའི་ནང་ཤུགས་ཆེ་བ་ནི་ཆེས་ཚད་མཐོའི་འཕྲུལ་རིག་གི་དངོས་རྫས་ཁག་ཆགས་ཀྱི་ཡོད་པ་དང་། ཡང་ད་རེས་སྒོ་ཁྲལ་འགེལ་རྒྱུ་བྱེད་པའི་ཐག་གཅོད་དེ་བཞིན་དངོས་སུ་ལག་ལེན་བསྟར་བར་ཟླ་བ་2་ལྷག་ཞིག་འགོར་གྱི་ཡོད་རེད་ཅེས་གཞུང་འབྲེལ་མི་སྣས་འགྲེལ་བརྗོད་བྱས་འདུག། དེ་ཡང་ཟླ་བ་སྔོན་མའམ་སྤྱི་ཟླ་3་པའི་ཚེས་22་ཀྱི་ཉིན། སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གིས་ད་བར་དུ་ཚོང་ལས་ནང་ཚུལ་མིན་གྱི་བྱ་སྤྱོད་རབ་དང་རིམ་པ་ཞིག་སྤེལ་ཏེ། ཨ་མི་རི་ཀའི་ཚོང་ལས་ལ་གྱོང་གུན་སྤྲད་དང་སྤྲོད་བཞིན་པ་དང་། ལྷག་པར་དུ་འཕྲུལ་རིག་འཕོ་འགྱུར་གྱི་བྱ་སྤྱོད་ཀྱི་འོག་ལ། རྒྱ་ནག་གིས་ཨ་མི་རི་ཀའི་ཚོང་ཟོག་གི་གནས་ཚུལ་ཁག་རྐུ་འཁྱེར་བྱེད་ཐུབ་པ་ཡོང་གི་ཡོད་པའི་ཉེས་འཛུགས་ཕོག་པ་དེ་དག་ལ་གཞིགས་ཏེ། ད་ཆ་ཨ་མི་རི་ཀས་རྒྱ་ནག་གིས་ཨ་རི་ནས་ནང་འདྲེན་བྱེད་པའི་དངོས་ཟོག་ཁག་ཅིག་གི་ཐོག་ལ་སྒོ་ཁྲལ་འགེལ་རྒྱུ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་ལྟར། གཟའ་འཁོར་འདིའི་གཟའ་པ་སངས་ཀྱི་ནང་ཚུན་དུ་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ཀྱི་ལས་ཁུངས་ནས་དངོས་ཟོག་གང་དང་གང་གི་ཐོག་ལ་སྒོ་ཁྲལ་འགེལ་རྒྱུ་ཡིན་པའི་ཐོ་གཞུང་དེ་འདོན་སྤེལ་བྱེད་དགོས་ཀྱི་ཡོད་པ་རེད། ཨ་མི་རི་ཀས་རྒྱ་ནག་གིས་ཨ་མི་རི་ཀ་ནས་ནང་འདྲེན་བྱེད་པའི་དངོས་ཟོག་གང་དང་གང་གི་ཐོག་ལ་སྒོ་ཁྲལ་འགེལ་དགོས་པ་ཐེར་འདོན་བྱེད་ཐུབ་པའི་གནས་སྟངས་འདི་ནི། ད་བར་དུ་ཚོང་དོན་ལས་ཁུངས་དེ་ཡི་སྡེ་ཚན་301་ཅེས་པ། རྒྱ་ནག་གིས་ཨ་མི་རི་ཀ་དང་མཉམ་དུ་ཚོང་ལས་བྱེད་ཕྱོགས་ཐད་ལ་རྟོག་ཞིབ་མཐིལ་ཕྱིན་བྱས་པའི་མཇུག་འབྲས་ཤིག་ཡིན་འདུག་ཅིང་། ཞིབ་འཇུག་གི་སྙན་ཐོ་དེར་གཞིགས་ན། རྒྱ་ནག་གིས་འཆར་གཞི་ལྡན་པའི་སྒོ་ནས་ཨ་མི་རི་ཀ་དང་མཉམ་དུ་ཟུང་འབྲེལ་གྱི་ཚོང་ལས་གཉེར་བའི་གྲོས་མཐུན་བཞག་པ་ཁག་གི་ཆ་ཤས་སུ། ཨ་མི་རི་ཀའི་ཚོང་ཟོག་གི་གནས་ཚུལ་ལོག་སྦས་བྱས་པ་དང་། དེ་བཞིན་འཕྲུལ་རིག་བེད་སྤྱོད་ཀྱི་ཆོག་མཆན་གྱི་སྒྲིག་གཞི་ལ་རྩིས་མེད་རྡོག་རོལ་བཏང་སྟེ་དྲང་པོ་མ་བྱས་པ་དང་། ཡང་རྒྱ་ནག་གཞུང་གི་འགྲོ་གྲོན་གྱི་འོག་ལ། ཨ་མི་རི་ཀའི་འཕྲུལ་རིག་ཚོང་སྡེ་ཉོ་སྒྲུབ་བྱས་པ་དང་། གཞན་ཡང་ཚོང་ཟོག་དང་འབྲེལ་བའི་གནས་ཚུལ་ལྐོག་འཁྱེར་རམ་རྐུ་འཁྱེར་བྱས་པ་སོགས་ཀྱི་ཉེས་འཛུགས་ཕོག་ཡོད་པའི་ཆ་ནས། ད་རེས་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གིས་ཨ་མི་རི་ཀ་ནས་ནང་འདྲེན་བྱེད་པའི་འཕྲུལ་རིག་གཙོ་བོར་གྱུར་པའི་དངོས་ཟོག་ཁག་ཅིག་གི་ཐོག་ལ་སྒོ་ཁྲལ་འགེལ་རྒྱུ་བྱས་ཡོད་པ་རེད། དེའི་བར་ན་རྒྱ་ནག་གིས་གཟའ་ཉི་མའི་ཉིན་གསལ་བསྒྲགས་བྱས་དོན་ལ། ཁོ་ཚོས་ཟླ་བ་སྔོན་མ་སྲིད་འཛིན་ཌོ་ནལ་ཁྲམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་ནས་ནང་འདྲེན་བྱེད་པའི་ལྕགས་རིགས་དང་ཧ་ཡང་ཐོག་ལ་སྒོ་ཁྲལ་འགེལ་རྒྱུ་བྱས་པའི་ཉེར་ལེན་དུ། ད་ཆ་ཨ་མི་རི་ཀའི་དངོས་ཟོག་གྲངས་128་ཀྱི་ཐོག་ལ་སྒོ་ཁྲལ་འགེལ་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག་པར། དངོས་ཟོག་དེ་ཚོའི་གྲས་ལ་ཕག་ཤ་འཁྱག་རོམ་བཏང་པ་དང་། སྲན་མ་དང་། ཤིང་ཏོག་རློན་སྐམ་སྣ་ཚོགས་དང་། ཆང་ཝའིན་སོགས་ཚུད་ཡོད་པ་རེད། ཡང་ད་རེས་ཨ་མི་རི་ཀས་རྒྱ་ནག་གིས་ནང་འདྲེན་བྱེད་པའི་འཕྲུལ་རིག་གཙོ་བོར་བྱས་པའི་དངོས་ཟོག་ཐོག་ལ་སྒོ་ཁྲལ་འགེལ་རྒྱུ་བྱེད་པ་འདི་ནི། རྒྱ་ནག་གིས་ཕྱི་ལོ་2025་ནང་ཚུན་དུ། རྒྱ་ནག་རྒྱལ་ནང་དུ་བཟོས་པའི་དངོས་ཟོག་ཁོ་ན་བེད་སྤྱོད་གཏོང་བའི་ལས་འཆར་བརྩམས་ཀྱི་ཡོད་པ་དེར་གཞིགས་པ་ཞིག་ཀྱང་ཡིན་འདུག་ཡང་དེའི་རྒྱུ་མཚན་ནི། རྒྱ་ནག་གིས་ལས་འཆར་དེའི་འོག་ལ། དྲིལ་བསྒྲགས་ལས་དོན་གྱི་འཕྲུལ་རིག་དང་། རང་འགུལ་ལས་བྱེད་ཀྱི་འཕྲུལ་རིག་གནམ་གྲུ་དང་གྲུ་གཟིངས་འཛུགས་སྐྲུན་དང་། སོ་ནམ་ཞིང་ལས་ཀྱི་འཕྲུལ་རིག་སྨན་རིགས་དང་གཞན་ཡང་ཆེས་ཚད་མཐོའི་རྒྱུ་ཆ་བཅས་རྒྱ་ནག་རང་གིས་བཟོས་པ་བེད་སྤྱོད་བྱེད་རྒྱུ་ཡིན་ཞེས་བརྗོད་ཀྱི་ཡོད་ན་ཡང་། ཨ་མི་རི་ཀའི་འཕྲུལ་རིག་བེད་སྤྱོད་མེད་པར་ལས་དོན་དེ་ཚོ་མང་པོ་ཞིག་ཆ་ཚང་བ་བསྒྲུབ་རྒྱུ་ནི་ཁག་པོ་ཆགས་ཡོད་པ་དེས་ཀྱང་ཡིན་འདུག་རྒྱ་ནག་གི་མཁའ་དམག་གི་གནམ་གྲུས་ཉིན་ཤས་གོང་སྦྱོང་བརྡར་བྱས་པའི་སྐབས་ཐའེ་ཝན་གྱི་མཁའ་དབྱིངས་དབྱེ་མཚམས་ས་ཐིག་ནང་འཛུལ་ཡོད་པས། ཐའེ་ཝན་གྱི་གྲོས་ཚོགས་ཀྱི་འཐུས་མི་ཚོས་དེར་ཐུགས་སྣང་ཆེན་པོས་འབྲེལ་ཡོད་ལས་ཁུངས་ནས་སྲིད་འཛིན་གྱི་ཕྱི་ཕྱོགས་ལ་འཚམས་འདྲིར་ཕེབས་པའི་སྐབས། སྐུའི་བདེ་འཇགས་ཀྱི་གནད་དོན་ཐོག་དོ་སྣང་ཆེན་པོ་བྱེད་དགོས་པའི་རེ་འདུན་གནང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་ཁང་དང་། ཌི་ནིའུ་སི་གསར་ཁང་གིས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཐའེ་ཝན་གྱི་གསར་ཁང་གི་གནས་ཚུལ་སྤེལ་གསལ་བྱས་ན། རྒྱ་ནག་གི་མཁའ་དམག་གི་གནམ་གྲུས་ཟླ་བ་3་པའི་ཚེས་27་ཉིན་ཐའེ་ཝན་གྱི་མཁའ་དབྱིངས་དབྱེ་མཚམས་ས་ཐིག་ནང་བཙན་འཛུལ་བྱས་ཡོད་པ་དང་། སྐབས་དེར་རྒྱ་ནག་གི་མཁའ་དམག་གནམ་གྲུ་གསུམ་གྱིས་ཐའེ་ཝན་གྱི་ལྷོའི་མཁའ་དབྱིངས་བརྒྱུད་ནས་ཕྱིན་ཡོད་པ་རེད། ཐའེ་ཝན་གྱི་མཁའ་དམག་གིས་དེ་ནི་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་མཁའ་དབྱིངས་དབྱེ་མཚམས་ཡིན་པའི་ཉེན་བརྡ་བཏང་ཡོད་པས། རྒྱ་ནག་གི་མཁའ་དམག་གིས་ཚུར་བརྡ་ལན་བྱས་དོན། ང་ཚོ་ནི་རྒྱ་ནག་གི་མཁའ་དམག་ཡིན། ད་ལྟ་སྦྱོང་བརྡར་བྱེད་བཞིན་པའི་སྒང་ཡིན་ཞེས་བཤད་ཡོད་པའི་གསལ་སྟོན་བྱས་བཞག་གནད་དོན་དེའི་ཐད་ཐའེ་ཝན་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་དམག་དཔོན་ཁྲེན་ཀྲུང་ཅེ་གྱིས། འབྲེལ་ཡོད་ཀྱི་གནད་དོན་དེ་དམག་དཔུང་ཕྱོགས་ནས་ཡོངས་སུ་ཤེས་རྟོགས་ཡོད་པས། ང་ཚོས་མྱུལ་ཞིབ་དང་གདོང་ལེན་གྱི་ཐག་གཅོད་བྱེད་ཀྱི་ཡོད་ཞེས་གསལ་སྟོན་གནང་འདུག་ཐའེ་ཝན་གཞུང་འཛིན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཆུའུ་ཀྲི་ཝུའེ་ཡིས་རེས་གཟའ་ཟླ་བའི་ཉིན་ཐའེ་ཝན་གྲོས་ཚོགས་ཀྱི་རྒྱལ་སྲུང་ལས་དོན་གྱི་གསན་ཉན་ཚོགས་འདུའི་ཐོག་རྒྱ་ནག་གི་མཁའ་དམག་གནམ་གྲུས་སྦྱོང་བརྡར་གྱི་མིང་འཁྱེར་ནས་ཐའེ་ཝན་གྱི་མཁའ་དབྱིངས་ཀྱི་དབྱེ་མཚམས་ས་ཐིག་ནང་ ལས་འགུལ་སྤེལ་བ་དེར་ཐེ་ཝན་གྱི་དམག་དཔུང་ཕྱོགས་ནས་ནུས་པ་ཡོད་པའི་བཀག་འགོག་བྱེད་ཐུབ་མེད་པའི་གསལ་སྟོན་དང་། ཡང་ཁོང་ནས་མཚོ་འགྲམ་གཉིས་ཀྱི་འབྲེལ་བ་དེ་ད་ལྟ་ཆེས་ཉེན་ཚབས་ཆེ་བའི་དུས་སྐབས་ཤིག་ཡིན་པ་དང་། ཁོང་ཚོས་དམག་དོན་ཐོག་ནས་འཇིགས་སྐུལ་བྱས་པ་དེ་གཅིག་མཇུག་གཉིས་མཐུད་ནས་འཕར་སྣོན་ཡོང་བཞིན་ཡོད་པ་དང་། ཤུགས་ཚད་ཀྱང་འཕར་སྣོན་བྱས་ཡོད་པས། ངས་དེའི་ཐད་བློ་འཚབ་བྱེད་ཀྱི་ཡོད་ལ། ངས་ཆེས་མཐོའི་དབུ་ཁྲིད་ཀྱི་བདེ་འཇགས་ལ་ཡང་བློ་འཚབ་ཡོང་གི་འདུག་ཞེས་འགྲེལ་བརྗོད་གནང་ཡོད་པ་རེད། ཆུའུ་ཀྲི་ཝེ་ཡིས་ད་དུང་གསུངས་དོན། སྲིད་འཛིན་ཕྱི་ཕྱོགས་ལ་འཚམས་འདྲིར་ཕེབས་པའི་སྐབས་རྒྱ་ནག་གི་དམག་འཐབ་གནམ་གྲུས་འགོག་རྐྱེན་བཟོ་སྲིད་པ་དང་། དེ་འདྲའི་གནས་ཚུལ་ཡོང་མི་སྲིད་པ་ཞིག་མིན་པས། སྲིད་འཛིན་གྱི་བདེ་འཇགས་སྲུང་སྐྱོབ་དེ་དམིགས་བསལ་གྱི་ལྟེ་གནས་ནས་འཆར་གཞི་དང་གདོང་ལེན་བྱེད་རྒྱུའི་གྲ་སྒྲིག་ངེས་པར་དུ་དགོས་པའི་འགྲེལ་བརྗོད་གནང་བཞག་ཐེ་ཝན་རྒྱལ་ཁབ་བདེ་འཇགས་ཁང་གི་དམིགས་བསལ་ལས་དོན་ལྟེ་གནས་ཀྱི་བཀོད་འདོམས་པ་གཞོན་པ་ཀྲོའུ་ཀོན་ཆིས་ཀྱིས། སྲིད་འཛིན་ཁང་དང་ཕྱི་འབྲེལ་ལྷན་ཁང་གིས་ཟླ་བ་3པའི་ཚེས་29ཉིན་སྲིད་འཛིན་ཚའེ་ཡིན་ཝིན་ཕྱི་ཕྱོགས་ལ་འཚམས་འདྲིར་ཕེབས་རྒྱུའི་གནས་ཚུལ་ཐོན་པའི་རྗེས་ལ། འབྲེལ་ཡོད་ལས་ཁུངས་ནས་གྲ་སྒྲིག་གི་ལས་དོན་ཚང་མ་བྱས་ཟིན་ཡོད་པའི་འགྲེལ་བརྗོད་གནང་འདུག་ཐེ་ཝན་གྱི་རྒྱལ་སྲུང་བློན་ཆེན་ཡན་ཏང་ཧྥ་ཡིས་ཉིན་ཤས་གོང་ཐེ་ཝན་གྲོས་ཚོགས་ནང་གསལ་ཉན་ཚོགས་འདུའི་སྐབས། རྒྱ་ནག་གི་ལེའོ་ཉིང་རྟགས་ཅན་གྱི་དམག་གྲུ་ཆེན་པོའི་རུ་ཁག་དེ་ཟླ་བ་3པའི་ཚེས་20ཉིན་ཐེ་ཝན་གྱི་ཤར་བྱང་མཁའ་དབྱིངས་ས་ཐིག་དབྱེ་མཚམས་དང་ཐེ་ཝན་མཚོ་འགྲམ་གྱི་དབུས་ས་ཐིག་ནས་ནུབ་ཀྱི་མཚོ་རྒྱུད་ལ་ནང་འཛུལ་བྱས་ནས། ཚེས་21ཉིན་ཐེ་ཝན་གྱི་ལྷོ་ནུབ་མཁའ་དབྱིངས་ས་ཐིག་དབྱེ་མཚམས་ནས་ཁ་བྲལ་ནས་མུ་མཐུད་ནས་ལྷོ་ནུབ་མཚོ་ལམ་བརྒྱུད་ཕྱིན་ཡོད་པའི་གསལ་སྟོན་གནང་ཡོད་པ་རེད། ཡང་རྒྱལ་སྲུང་ལྷན་ཁང་གིས་བརྒྱུད་རིམ་དེའི་ཁྱོན་ཡོངས་ནང་ང་ཚོའི་དམག་གི་གནམ་གྲུ་དང་གྲུ་གཟིངས་ཆེད་གཏོང་བྱས་ནས་ལྟ་ཞིབ་ནན་པོ་བྱས་པ་མ་ཟད། ཚུར་སྣང་ལན་ཆ་བྱེད་རྒྱུའི་གྲ་སྒྲིག་འཐུས་ཚང་བྱས་ཡོད་ཀྱང་། ཡིན་ནའི་མཐའ་མར་གནས་ཚུལ་ཉེན་ཚབས་ཆེ་བ་གང་ཡང་བྱུང་མེད་པའི་འགྲེལ་བརྗོད་གནང་འདུག་ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝིན་གྱིས་རིང་མིན་སྤྱི་ཟླ་4པའི་ཚེས་17ཉིན་ཨ་ཧྥེ་རི་ཁའི་མཛའ་གྲོགས་རྒྱལ་ཁབ་སུའི་སི་ལན་ལ་འཚམས་འདྲིར་ཕེབས་འཆར་ཡོད་པ་དང་། ད་རེས་འཚམས་འདྲིར་ཕེབས་པའི་སྐབས་ཐེ་ཝན་ནས་ཐད་ཀར་ཆེད་གཏོང་གནམ་གྲུ་སུའི་སི་ལན་ལ་ཕེབས་རྒྱུ་ལས་རྒྱལ་ཁབ་གཞན་བརྒྱུད་མི་དགོས་པ་གནང་གི་ཡོད་པ་རེད། འདི་ལོ་ཐེ་ཝན་དང་སུའི་སི་ལན་དབར་ཕྱི་འབྲེལ་གྱི་འབྲེལ་བ་བཙུགས་ནས་ལོ་50འཁོར་བའི་དུས་ཚོད་ཞིག་ཡིན་པ་རེད། པ་ཀི་སི་ཐན་གྱི་མི་ཁུངས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་བུ་མོ་མ་ལ་ལ་ཉེ་ཆར་གསལ་བསྒྲགས་སོགས་གང་ཡང་མ་བྱས་པར་རང་ཡུལ་པ་ཀི་སི་ཐན་ལ་བསྐྱོད་ཡོད་པ་དང་། ཁོང་རང་ཉིད་ཆུང་དུས་གནས་སྡོད་བྱེད་སར་འབྱོར་བའི་སྐབས་ཧ་ཅང་དགའ་ཚོར་ཆེན་པོ་བྱུང་ཡོད་པའི་འགྲེལ་བརྗོད་བྱས་པ་དང་འབྲེལ། པ་ཀི་སི་ཐན་གྱི་མི་ཚོས་མཐའ་ལྷུང་གི་བསམ་ཚུལ་འཛིན་མཁན་རྣམས་ལ་གདོང་ལེན་བྱས་པར་བརྟེན། ད་ཆ་པ་ཀི་སི་ཐན་གྱི་ནང་ཞི་བདེ་བརྟན་ལྷིང་འདུག་ཅེས་གསུངས་པའི་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་གི་རེད། ཉིན་བཞིའི་གོང་དུ་གསལ་བསྒྲགས་སོགས་གང་ཡང་མ་བྱས་པར། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་བུ་མོ་མ་ལ་ལ་ཡུ་སབ་ཛའི་རང་ཡུལ་པ་ཀི་སི་ཐན་ལ་བསྐྱོད་པ་དེ་རེས་གཟའ་ཟླ་བའི་ཉིན་མཇུག་སྒྲིལ་བྱས་ཡོད་པ་རེད། དེ་ཡང་བུ་མོ་མ་ལ་ལ་ཡུ་སབ་ཛའི་ལ། འདི་ག་VOAཨ་རི་རླུང་འཕྲིན་ཁང་གིས་དེའི་སྐོར་གནས་འདྲི་བྱས་པའི་སྐབས། ཁོང་གིས་པ་ཀི་སི་ཐན་གྱི་མང་ཚོགས་ཀྱིས་མཐའ་ལྷུང་གི་ལྟ་སྤྱོད་འཛིན་མཁན་རྣམས་ལ་ཁ་གཏད་གདོང་ལེན་བྱས་པའི་རྐྱེན་གྱིས། ད་ཆ་པ་ཀི་སི་ཐན་གྱི་ནང་ཞི་བདེ་བརྟན་ལྷིང་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་སྔ་ཕྱི་ལོ་2012ལོར་བུ་མོ་མ་ལ་ལ་ཡུ་སབ་ཛའི་རང་ཉིད་ལོ་14ཡིན་པའི་སྐབས། པ་ཀི་སི་ཐན་གྱི་ཏཱ་ལི་བན་དྲག་སྤྱོད་པ་ཚོར་ཁ་གཏད་གདོང་ལེན་གཅོག་རྒྱུའི་ཆེད་དུ། ཡུལ་དེའི་བུ་མོ་དང་བུད་མེད་རྣམས་ལ་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུ་གལ་ཆེན་པོ་ཡིན་པའི་ལས་འགུལ་སྤེལ་བའི་སྐབས། ཏཱ་ལི་བན་དྲག་སྤྱོད་པ་ཚོས་མ་ལ་ལའི་མགོ་བོར་མེ་མདའ་བརྒྱབ་པ་ནས་བཟུང་། ཁོང་ད་རེས་རང་ཡུལ་པ་ཀི་སི་ཐན་ལ་བསྐྱོད་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ད་ཆ་རང་ལོ་20ལ་སོན་པའི་མ་ལ་ལ་ཡུ་སབ་ཛའི་ནི། དབྱིན་ཡུལ་གྱི་ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་སྦྱོང་གནང་གི་ཡོད་པ་དང་། ཁོང་ནི་མ་ལ་ལ་ཐེབས་རྩ་ཚོགས་པ་གསར་འཛུགས་གནང་མཁན་ཁོངས་ནས་གཅིག་ཡིན་འདུག་པ་དང་། མ་ལ་ལ་ཐེབས་རྩ་ཁང་གིས་བུ་མོའི་ཤེས་ཡོན་དར་སྤེལ་གཏོང་རྒྱུའི་ལས་འཆར་ལ་རྒྱབ་སྐྱོར་བྱ་རྒྱུའི་ཆེད་དུ། ཨ་སྒོར་ས་ཡ་6ལྷག་ཙམ་ཞིག་མ་རྩ་འཛུགས་འཇོག་བྱས་ཡོད་པ་རེད། VOAཨ་རི་རླུང་འཕྲིན་ཁང་གིས་མ་ལ་ལ་ཡུ་སབ་ཛའི་ལ་གནས་འདྲི་བྱས་པའི་སྐབས། ཁོང་གིས། ངོས་རང་རང་ཡུལ་པ་ཀི་སི་ཐན་ལ་ཁྱུག་ཙམ་ཞིག་གི་རིང་ཕྱིར་ལོག་བྱས་པ་དེ་ནི་ཧ་ཅང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ འཛམ་གླིང་གི་ཕྱི་ཕྱོགས་སམ་ཡང་ན་རྒྱལ་སྤྱིའི་ཐོག་ནས་པ་ཀི་སི་ཐན་གྱི་རྒྱལ་ཁབ་དེ་བཞིན་འཇིགས་སྐུལ་རིང་ལུགས་པའི་རྒྱལ་ཁབ་ཞིག་ཡིན་པར་ངོས་འཛིན་དང་སྦྲགས། བློ་འཚབ་བྱེད་མཁན་མང་པོ་ཡོད་པའམ། ཡང་ན་པ་ཀི་སི་ཐན་གྱི་ནང་ཞི་བདེ་བརྟན་ལྷིང་གཏན་ནས་མེད་པ་ལྟ་བུར་ངོས་འཛིན་བྱེད་མཁན་མང་པོ་ཡོད། ད་རེས་ངས་པ་ཀི་སི་ཐན་ལ་བསྐྱོད་པ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད། ངས་རྒྱལ་སྤྱི་མང་ཚོགས་ལ་ཞུ་རྒྱུར། པ་ཀི་སི་ཐན་གྱི་ནང་ཞི་བདེ་བརྟན་ལྷིང་ཡོད་པ་མ་ཟད། པ་ཀི་སི་ཐན་བ་ཚོས་མཐའ་ལྷུང་ལྟ་སྤྱོད་འཛིན་མཁན་ཚོར་ཁ་གཏད་གདོང་ལེན་བྱས་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་མ་ལ་ལ་ཡུ་སབ་ཛའི་པ་ཀི་སི་ཐན་གྱི་རྒྱལ་ས་ཨིས་ལ་མ་བཱད་ལ་འབྱོར་མ་ཐག་ཁོང་གིས་ཡུལ་དེའི་སྲིད་བློན་ཤ་ཧིད་ཁ་ཀིན་ཨ་པ་སི་དང་ཐུག་འཕྲད་གནང་བ་དང་ཆབས་ཅིག་ཡུལ་དེའི་བརྙན་འཕྲིན་ཐོག་གཏམ་བཤད་གནང་བའི་སྐབས་ཁོང་གིས། ངོས་རང་རང་ཡུལ་པ་ཀི་སི་ཐན་ལ་འབྱོར་ཏེ་ཧ་ཅང་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་པའི་སྐབས། མིག་ནས་མིག་ཆུ་ཐོན་བཞིན་དུ། ངས་ནམ་རྒྱུན་ངུ་གི་མེད། ང་ངུ་ཁག་པོ་ཡོད། འོན་ཀྱང་ད་རིང་ངོས་རང་རང་ཡུལ་ལ་བསྐྱར་དུ་འབྱོར་ཏེ་རང་གི་ཕ་ཡུལ་རང་གི་མིག་གིས་དངོས་སུ་མཐོང་དུས། ཧ་ཅང་དགའ་ཚོར་ཆེན་པོའི་ངང་ནས་ངུ་ཤོར་བྱུང་ཞེས་གསུངས་ཡོད་པ་རེད། མ་ལ་ལ་ཡུ་སབ་ཛའི་པ་ཀི་སི་ཐན་ལ་འབྱོར་ཏེ་བརྙན་འཕྲིན་ཐོག་ཧ་ཅང་དགའ་ཚོར་ཆེན་པོ་བྱུང་བའི་ཚོར་སྣང་འགྲེལ་བརྗོད་གནང་བའི་གནས་ཚུལ་ལ། ཡུལ་དེའི་གཞོན་སྐྱེས་མང་པོ་ཞིག་གིས་ཀྱང་ཧ་ཅང་དགའ་ཚོར་བྱུང་ཡོད་ཅིང་། དེ་ཡང་འཛིན་རིམ་གསུམ་པའི་སློབ་ཕྲུག་ཨར་ཧྥ་ཨག་ཏར་གྱིས་རོའི་ཊར་གསར་སྤེལ་ལས་ཁང་ལ། ང་ཡང་མ་ལ་ལ་ནང་བཞིན་བསྒྲུབ་བྱའི་སྙིང་པོ་དེ་རང་ཡིན། འོན་ཀྱང་པ་ཀི་སི་ཐན་བ་འགའ་ཤས་ཀྱིས་མ་ལ་ལའི་ལས་འགུལ་དེ་ཡིས་པ་ཀི་སི་ཐན་གྱི་རྒྱལ་ཁབ་ལ་མིང་ཆད་བཟོས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། ཡང་པ་ཀི་སི་ཐན་གྱི་ཤར་ཕྱོགས་ལ་ཧོར་ས་གནས་སུ་གནས་པའི་སྒེར་གྱི་སློབ་གྲྭ་ཁག་གི་སློབ་ཕྲུག་ཁག་ཅིག་གིས། ང་ནི་མ་ལ་ལ་མིན་ཞེས་སྐད་འབོད་བྱས་ཏེ་ཁོང་ལ་ངོ་རྒོལ་བྱས་ཡོད་ཅིང་། འོན་ཀྱང་སློབ་གྲྭ་མང་པོ་ཞིག་གིས་ཕན་ཚུན་གཅིག་གིས་གཅིག་ལ་མི་དགའ་སྡང་ཟུག་བྱ་རྒྱུ་ཁྱབ་གདལ་མི་འགྲོ་བ་བྱ་རྒྱུའི་ཆེད་དུ་ངོ་རྒོལ་གྱི་ལས་འགུལ་དེའི་ནང་མཉམ་ཞུགས་བྱས་མེད་པ་རེད། ཉེ་སྔོན་རེས་གཟའ་སྤེན་པའི་ཉིན་མ་ལ་ལ་ཡུ་སབ་ཛའི་རང་ཆུང་དུས་གནས་སྡོད་བྱ་ཡུལ་པ་ཀི་སི་ཐན་གྱི་སུ་ཝཱཏ་ལུང་གཤོང་གི་མིན་གོ་ར་ས་གནས་སུ་འབྱོར་ཡོད་ཅིང་། ས་གནས་དེར་དེ་སྔ་ཕྱི་ལོ་2012་ཕྱི་ཟླ་10་པའི་ནང་གདོང་འབག་གྱོན་པའི་མེ་མདའ་ཐོགས་པའི་དྲག་སྤྱོད་པ་ཁག་ཅིག་གིས་སློབ་གྲྭའི་རླངས་འཁོར་ཞིག་གི་ནང་ཡོད་པའི་མ་ལ་ལ་ཡུ་སབ་ཛའི་ཡི་མགོ་བོར་མེ་མདའ་བརྒྱབ་སྟེ། མ་ལ་ལའི་ཀླད་པར་རྨས་སྐྱོན་ཚབས་ཆེ་ཕོག་སྟེ། པ་ཀི་སི་ཐན་གྱི་དམག་མིའི་སྨན་ཁང་ཞིག་ཏུ་ཛ་དྲག་གི་སྨན་བཅོས་བྱས་པའི་རྗེས། ལམ་འབྲས་གཤག་བཅོས་བྱ་རུ་དབྱིན་ཡུལ་དུ་འཕུར་སྐྱོད་བྱས་ཡོད་ཅིང་། དེ་ཡང་མ་ལ་ལ་ཡུ་སབ་ཛའི་ཡིས། སུ་ཝཱཏ་ལུང་གཤོང་ནི་ད་དུང་ཧ་ཅང་མཛེས་ཤིང་ཡིད་དུ་འོང་བ་སྔོན་མ་ནང་ལྟར་གནས་ཡོད་པའི་འགྲེལ་བརྗོད་གནང་བ་དང་འབྲེལ། ཁོང་གིས་དེ་སྔ་ང་རང་སློབ་གྲྭར་འགྲོ་སའི་སློབ་གྲྭ་རྙིང་པའི་ནང་ངོས་རང་ལ་གཟེངས་རྟགས་ཐོབ་པ་དང་། དེ་བཞིན་ངས་བྲིས་པའི་རི་མོ་འགའ་ཞིག་བཅས་མཐོང་བྱུང་བ་མ་ཟད། དེ་སྔ་ངོས་རང་ཆུང་ངུའི་དུས་སུ་ཉིན་ལྟར་ག་རེ་བྱེད་ཀྱི་ཡོད་པ་རྣམས་ཡིད་ལ་ལྷང་ལྷང་དྲན་བྱུང་བ་དང་། ང་ཚོ་ནང་མི་རྣམས་སྡོད་སའི་ཁང་ཁྱིམ་དང་། ནང་མི་དང་མཉམ་དུ་ལྟོ་ཆས་ཟ་བ་དང་། ཁང་པའི་རྩེ་ཐོག་ལ་གྲོགས་པོ་དང་གྲོགས་མོ་ཚོའི་མཉམ་དུ་རྩེད་མོ་རྩེ་བ་སོགས་དྲན་གསོས་བྱུང་བར། ཧ་ཅང་ཚོར་སྣང་མི་གཅིག་པ་ཞིག་ཡོང་གི་འདུག་ཞེས་བྷི་ཨོ་ཨེ་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། མ་ལ་ལ་ཡུ་སབ་ཛའི་ཡི་ཐེབས་རྩ་ཁང་གིས་སུ་ཝཱཏ་ལུང་གཤོང་ནང་སློབ་གྲྭ་གཅིག་གསར་རྒྱག་བྱས་ཡོད་པ་དང་། ཁོང་གིས་སློབ་གྲྭ་ཁག་གི་ནང་སློབ་སྦྱོང་བྱེད་མཁན་སློབ་ཕྲུག་རྣམས་ཀྱིས་མཐའ་ལྷུང་ལྟ་སྤྱོད་འཛིན་མཁན་རྣམས་ལ་ཁ་གཏད་གཅོག་དགོས་ལུགས་བརྗོད་པ་དང་འབྲེལ། སློབ་ཕྲུག་རྣམས་སློབ་གྲྭའི་ནང་སྲུང་སྐྱོབ་ཡག་པོ་བྱེད་དགོས་པ་མ་ཟད། སློབ་ཕྲུག་ཚོར་ཤེས་ཡོན་སློབ་སྦྱོང་སྤུས་དག་པོ་སྤྲོད་རྒྱུ་གལ་ཆེན་པོ་ཡིན་ཞེས་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་བུ་མོ་ཚོར་དམིགས་བསལ་གྱི་ཤེས་ཡོན་སློབ་སྦྱོང་སྤྲོད་དགོས་པ་དང་། བུ་མོར་ཤེས་ཡོན་སློབ་སྦྱོང་སྤྲད་མ་ཐུབ་པ་ཡིན་ན། རྒྱལ་ཁབ་ཡར་རྒྱས་འགྲོ་རྒྱུ་ལ་འགོག་རྐྱེན་བཟོ་གི་རེད་ཅེས་གསུངས་ཡོད་པ་རེད། པ་ཀི་སི་ཐན་གྱི་ཏཱ་ལི་བན་དྲག་སྤྱོད་པ་ཚོས་མ་ལ་ལ་ཡུ་སབ་ཛའི་ཡིས་ནུབ་ཕྱོགས་པའི་རིག་གཞུང་དར་སྤེལ་གཏོང་གི་ཡོད་ལུགས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། མ་ལ་ལ་ཡུ་སབ་ཛའི་ཡི་ཐེབས་རྩ་ཁང་གིས་དམག་འཁྲུག་གིས་མནར་བའི་རྒྱལ་ཁབ་སི་རི་ཡ་དང་ཨ་ཧྥེ་རི་ཁའི་ཡུལ་གྲུ་ཁེ་ནི་ཡ་དང་ནཱི་ཇི་རི་ཡ། ཇོར་ཌན། དེ་བཞིན་པ་ཀི་སི་ཐན་བཅས་ཀྱི་བུ་མོའི་ཤེས་ཡོན་ལ་འགྲོ་སོང་གཏོང་གི་ཡོད་པ་རེད། མ་ལ་ལ་ཡུ་སབ་ཛའི་ལ་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་མ་དངུལ་འགའ་ཤས་ཤིག་པ་ཀི་སི་ཐན་གྱི་སུ་ཝཱཏ་ལུང་གཤོང་གི་བུ་མོའི་སློབ་གྲྭ་ཞིག་གསར་རྒྱག་བྱས་ཡོད་པ་དེར་འགྲོ་སོང་བཏང་ཡོད་པ་དང་། ཟླ་བ་འདིའི་ཟླ་སྟོད་དུ་བུ་མོའི་སློབ་གྲྭ་དེ་སྒོ་དབྱེ་ཕྱེ་ཡོད་པ་རེད། ཞུགས་གནང་ཡོད་ལགས། ཨོ་ལགས་སོ། ད་དེ་ཚང་མ་ད་རྒྱ་གར་ནང་ལོགས་ནས་ད་བཙན་བྱོལ་བོད་མིའི་རྩེད་མོ་རྩེ་མི་ཁག་རེད་བ་ལགས། ལགས་རེད། ད་ད་ལྟ་འདི་ནང་ལ་འཛུལ་ཞུགས་གནང་མཁན་དེ་བལ་ཡུལ་བྱས། བལ་ཡུལ་བྱས། བལ་ཡུལ་བྱས། ཨ་ནི་ད་ལྟ་ཁེ་ན་ཌ་ནས་ཊིམ་ཅིག་ཡོད་རེད་ལགས། ཨ་ནི་གཞན་པ་ད་ད་ལོ་འདི་སྒང་ལ་གསར་པ་དེ་དམག་མི་དེ་ཡུན་རིང་པོ་རྗེས་ལ་དམག་མི་ཕེབས་ཐུབ་ཡོད་རེད། ཨ་ནི་ལ་དྭགས་དེ་ཕེབས་ཐུབ་ཡོད་རེད་ལགས། དེ་ནམ་རྒྱུན་ཊིམ་ན་ནིང་ཀ་ལོ་ཀ་ལ་ཕེབས་པ་ནས་གཞན་པ་མང་ཆེ་འགྲོ་རང་བཙན་རེད་ལགས། ཨོ་ལེ། དམག་མི་དེ་འདྲ་རྒྱ་གར་ནང་ལ་ཡོད་མཁན་བོད་པའི་དམག་མི་རེད་བ་ལགས། ལགས། བོད་པའི་དམག་མི་ལགས། དྭང་སློབ་ཀྱི་ང་ཚོ་འདིའི་དམག་མི་གི་ལགས་སོ། ཅིག་ཁོ་རང་རུ་ཁག་ཅིག་བྱས། ཨ་ནི་ལགས་སོ། ལ་དྭགས་ནས་ཅིག་བྱས། ཨ་ནི་ལགས་སོ། དེ་འདྲ་ཡང་ཀོ་ཏི་ག་རི་ལ་ནི་ཡང་འདི་ཨུ་ཊི་སའིཌ་དུ་བ་ཡི་ཁོ་རང་གི་ཡང་འཛུལ་ཞུགས་བྱས་ཡང་འདི་གུ་རུབ་ཅིག་གསར་པ་ཅིག་ཡོད་ནོ། ཨོ་ལགས་སོ། ད་རྩེད་འགྲན་པ་མང་པོ་ཡོད་ས་རེད། ད་དེ་རིང་ཉི་མ་གསུམ་པ་དེ་འགྲོ་ཡོད་ས་རེད་བས་ལགས། འགོ་བཙུགས་ནས། ང་ཡིན། ད་དེ་རིང་ཉི་མ་གསུམ་པ་དེ་ཆགས་ཡོད། ཁ་སང་ཚེས་31་ལ་ང་ཚོ་འདི་ཨོ་པ་ནིང་འདི་བྱས་ང་ཚོ་ད་དབུ་འབྱེད་མཛད་སྒོ་དེ་གནང་རོགས། ཨ་ནི་ལགས་སོ། དེ་རིང་ཡང་ཉི་མ་གསུམ་པ་དེ་འགྲོ་བསྡད་ཡོད་ལགས། ལགས་སོ། ད་ད་ལྟ་རྒྱ་གར་ལྷོ་ཕྱོགས་ལ་ཚ་བ་ཆེན་པོ་ཞིག་ཡོད་ས་རེད། དེ་ནས་ད་རྩེད་མོ་ག་འདྲ་ཡོང་གི་འདུག་སྤྱིར་བཏང་གི་ད་རྩེད་མོ་འདི་ཞོགས་ཀའི་ཆུ་ཚོད་11་ནས་ཉིན་གུང་ཆུ་ཚོད་2་པ་3་པ་བར་དུ་ཚ་བ་ཅིག་ཟིན་འགྲོ་ཞིག་འདུག་དེ་ཡིན་ན་ཡང་མཚམས་རེ་དེང་སང་གནམ་གཤིས་དེ་ལྷག་པར་བྱས་ཆར་སིབ་རེ་རྒྱབ་ཀྱི་ཡོད་ས་རེད། དེ་འདྲ་བྱས་ན་ཡང་ཨོ་ཕན་ཐོགས་པོ་རེད་ཤག་སྤྱིར་བཏང་གི་ཡང་དེ་འདྲའི་ཚ་པོ་ཞིག་འདུག་ལགས། ལགས་སོ། ལགས་སོ། པ་སངས་རྡོ་རྗེ་ལགས། ད་ལྟ་ལྟད་མོ་ལྟ་མཁན་དེ་ད་ག་ས་གནས་ད་སྦེ་ལ་ཀོབ་ས་གནས་ཀྱི་མི་མང་རེད་པས། ཐག་རིང་པོ་ནས་མི་དེ་ནས་ཡོང་གི་ཡོད་རེད་པས། སྤྱིར་བཏང་གི་མི་ག་ཚོད་འཛོམས་ཀྱི་ཡོད་རེད་ད། གཟིགས་མཁན་ལགས། གཟིགས་མོ་གཟིགས་མཁན་ནང་ལ་ཉི་མ་དང་པོ་དེ་ལ་མི་1000་ཕལ་ཆེར་2000་ཙམ་ཡོད་རེད། ཁྱོན་བསྡོམས་ཡར་མར་ཕྱིན་ན་ད་ང་ཚོ་གི་མགྲོན་ཤོག་དང་དེ་འདྲ་ཚང་མ་བརྩིས་པ་ཡིན་ན་ཕལ་ཆེར་2000་མན་ཙམ་ཡོད། ད་ཆ་རྐྱེན་འདི་ཁོ་རང་གི་ད་ཆ་རྐྱེན་གཏོར་མཁན་ཁོ་རང་1800་ཟུག་ལགས། ལགས་སོ། ཆ་རྐྱེན་མེད་པ་ཡང་འདི་ནང་ལ་ང་ཚོ་མགྲོན་ཤོག་དང་བྱས། ཨ་ནི་གཞས་སྣ་འཁྲབ་སྟོན་དང་དེ་འདྲས་བྱས་ནས་ཁྱོན་ནས་2000་ལྷག་ལྷག་ཞིག་ད་ཕལ་ཆེར་སླེབས་མེད་པར་བསམ་པ་ཞིག་འདུག་ཨ་ནི་ཁ་སང་ནི་སྤུ་གུ་མི་ཁྱོན་བསྡོམས་1200 300་བར་ཞིག་འདུག་ལགས། ད་དེ་ཐད་ཀར་དྲ་རྒྱ་ནས་ཅིག་ཐད་གཏོང་བྱེད་ཡ་འདྲ་བོ་དེ་འདྲ་བྱེད་ཀྱི་ཡོད་མ་རེད་ལགས། ལགས་རེད། ང་ཚོ་འདི་2015་ནས་མར་ད་འགོ་བཙུགས་བྱས་ཐད་ཀར་རྒྱང་སྲིང་གནང་བཞིན་པ་རེད། འདི་གོས་ང་ཚོ་དེ་འདྲ་སྤྱིར་བཏང་གི་གཙོ་བོ་ང་ཚོ་ཕ་ཡུལ.com་འདི་ང་ཚོ་ལ་ནམ་རྒྱུན་ནས་ང་ཚོ་གི་བོད་རྒྱལ་ཡོངས་ཀྱི་ད་པེཇ་དང་ད་དྲ་རྒྱ་གི་འདི་ཚོ་མང་ཆེ་དེ་ཕ་ཡུལ་གྱི་ལས་ནང་ལ་ང་ཚོ་གནང་གི་ཡོད་སོང་ཙང་ཁོ་རང་གི་བརྒྱུད་ནས་ང་ཚོ་འདི་གནང་གི་ཡོད་ལགས། ཨ་ལས་ལགས་སོ། ད་དེ་ཕ་ཡུལ་དྲ་རྒྱའི་ཐོག་ལ་བྱས་ན་ཐད་གཏོང་ལྟ་ཡ་ཡོད་རེད་བ། ལགས། live.phayul.com་བྲིས་གནང་ན་འདི་ནང་ཆ་རྐྱང་ཟེར་ཡོད་རེད་ལགས། ལགས་སོ། ལགས་ལགས་སོ། ད་ལྟ་ད་རྒྱ་གར་ལྷོ་ཕྱོགས་ལ་ག་རེ་ཟེར་དགོས་རེད། ད་རྩེད་ཐང་ཟེར་དགོས་རེད། རྩེད་ར་དེ་འདྲའི་རྩེད་མོ་རྩེ་ས་རྩེད་ར་ཆེན་པོ་ཅིག་བཟོས་གསར་པ་བཟོས་ཡོད་ཟེར་བ་རེད། ད་ལོ་དེ་ཐེངས་མ་དང་པོ་རེད་པས། ག་རེ་རེད། ད་འདི་སྤྱིར་བཏང་གི་བདེ་སྐྱིད་སླར་གསོའི་གཞིས་ཆགས་འདི་ལ་ཐེངས་མ་དང་པོ་ཆགས་བསྡད་རེད། སྤྱིར་བཏང་གི་ང་ཚོ་སྤྱིར་བཏང་ད་ལོ་ཡི་གེ་རྡ་རམ་ས་ལ་ལ་དུས་སྟོན་གྱི་དུས་ཚོད་རེད་དེ། ཡང་ང་ཚོ་དུས་གཞུག་མ་ང་ཚོ་སྐབས་དེ་གའི་ཁོ་ནི་ཕ་ཝོལ་ཀབ་ཐེབས་དགོས་དུས་སྒང་ལ་ང་ཚོ་དུས་ཚོད་དང་ཚང་མ་དེ་ལ་ག་རུབ་ག་ཐུབ་རྒྱག་བྱས་ནི་ང་ཚོ་ཡ་དེ་དུས་ཚོད་ཡ་སྔོན་ལ་བཏང་བྱས་བྱས་ནི་ད་ལོ་བདེ་སྐྱིད་སླར་གསོའི་གཞིས་ཆགས་དེ་ལ་ནི་རྩེད་ཐང་རྒྱ་ཆེན་པོ་ཞེ་པོ་ཅིག་བཞེངས་ཀྱི་ཡོད་རེད། དེ་ལ་ཁ་སང་སྔོན་མ་ནས་བཀའ་མོལ་བྱུང་བྱས་ནི་ང་ཚོ་དེ་ལ་ཚུགས་ཡས་ཀྱི་ཨ་ནི་འདུག་བྱས་བྱས་ནི་ད་ལྟ་དེ་ལ་ཚུགས་བསྡད་ཡོད་ལགས། བདེ་སྐྱིད་སླར་གསོའི་གཞིས་ཆགས་ནང་། ལགས་སོ། རྩེད་ཐང་ཆེན་པོ་དེ་སུས་བརྒྱབ་པ་རེད། རྩེད་ཐང་ཆེན་མོ་དེ་གཙོ་བོ་དེ་ཁོ་རང་དེ་ལ་བདེ་སྐྱིད་སླར་གསོ་དེ་ནང་ལ་རྩེད་འགྲན་གྱི་ཁོ་རང་རུ་ཁག་ཆུང་ཆུང་ཡོད་རེད། ཁོ་རང་ཚོས་གཙོ་བོ་འགན་འཁྱེར་ནས་དེའི་མཉམ་དུ་ཨ་ནི་ས་གནས་གཞིས་འགོ་དང་ད་དེ་འདྲ་འདི་ནང་ལ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོ་གསེར་གྱི་གཟེངས་རྟགས་འདི་རྩེ་བའི་སྐབས་སུ་ད་མི་མང་ཡོངས་ནས་ཁོ་རང་ཚོ་དཔེ་དེ་ཁོ་རང་མཐུན་འགྱུར་དཔེ་ཡག་པོ་ཁོ་རང་ཚོ་ནང་ཁུལ་ཕར་ཚུར་ལས་འགུལ་སྐྱོན། ཨ་ནི་ནང་ཁུལ་གྱི་གྲོང་སྡེ་ནང་ཁུལ་ལ་ཁོ་རང་ཚོ་གི་ཨ་ནི་ཡང་ཚོགས་གཙོ་ཚོགས་གཞོན་དང་དེ་འདྲའི་མང་པོ་ཞེ་དྲག་ཡོད་རེད་ལགས། ལགས་སོ། དེ་ཚང་མས་ཀྱི་ཐུགས་ཁུར་བཞེས་བྱས་འདུག་ལས་འགུལ་ཞིག་ཆ་ཚང་ཞིག་བསྐྱོན་བྱས་ད་ལྟ་ང་ཚོ་ད་ཅིག་གྲ་སྒྲིག་འདི་ང་ཚོ་འདུག་མཉམ་དུ་མཉམ་རུབ་ཀྱིས་བྱས་བྱས་ཡོད་ནའང་། ལགས་སོ་ལགས་སོ། ད་དེ་འདྲ་བའི་རྩེད་ཐང་དེ་ནས་ག་རེ་རྐང་རྩེད་སྤོ་ལོ་རྩེ་ས་དེ་ནས་རྒྱ་གར་ནང་ལོགས་ལ་ད་བཙན་བྱོལ་བོད་མིའི་ཁྱབ་ཁོངས་ནང་ལོགས་ལ་དེ་ནས་རྩེད་ཐང་ག་ཚོད་ཙམ་ཡོད་རེད། སྤྱིར་བཏང་གི་རྩེད་ཐང་ད་དེ་འདྲ་ཆེ་ཤོས་དེ་སྤྱིར་བཏང་གི་སྔོན་མ་རྩེད་ཐང་རྙིང་ཤོས་རང་རེད། རྡ་རམ་ས་ལ་བོད་ཁྱིམ་གྱི་རྩེད་ཐང་ད་ལོ་མང་པོ་འདུག་བྱས་ནས་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་མང་པོ་ཅིག་ཡ་ནས་མར་འགོ་བཙུགས་གནང་རོགས། ལགས་སོ། ཕྱིས་སུ་ང་ཚོ་རྐང་རྩེད་སྤོ་ལོ་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་འདུག་བྱས་བྱས་ནི་ས་གནས་ཁག་ལ་འདུག་སྐོར་ར་བརྒྱབ་བྱས་ལོ་གཉིས་ཕྱི་ལོགས་བྱས་ལོ་གཉིས་རྗེས་ལ་ཡང་གཅིག་འདུག་སྐོར་ར་བརྒྱབ་ནས་ཡང་རྡ་རམ་ས་ལ་བྱས་འདུག་སྐོར་ར་བརྒྱབ་ཡས་ཅིག་བཟོས་གནང་རེད། དེ་རྗེས་ནས་ནི་ཐོག་མ་དེ་གའི་མོན་གྷོ་འདོད་རྒུ་གླིང་གི་གཞིས་ཆགས་ལ་ཐང་ཆེན་ཡག་པོ་ཞིག་བསྐྱོན་གནང་རེད། ལགས་སོ། འདི་བསྐྱོན་ནས་དེ་ནས་འདུག་བྱས་ནས་ནང་དུ་སྐོར་ར་བརྒྱབ་བྱས་ནི་མོན་གྷོ་ལ་ཡག་པོ་ཞེ་དྲག་ཡོད་རེད། ཧུན་སུར་ལ་ཡག་པོ་ཡོད་རེད། ན་ནིང་ཀོ་ལི་གྷལ་ལ་ཡག་པོ་ཞེ་དྲག་བསྐྱོན་ཡོད་རེད། སྦེ་ལ་ཀུ་པེ་ལ་དམིགས་བསལ་གྱི་སྔོན་མ་ནས་ཨ་ད་ཅིག་གཞིས་ཆགས་གཉིས་ཆར་གྱི་བར་ལ་YMCA་ལ་ནི་ཅིག་ཡང་རྩེད་ཐང་ཅིག་བྱས་ནས་ད་ད་ལྟ་འདི་སྦེ་ལ་ཀུ་པེ་ནང་ནས་ད་ཕལ་ཆེར་རྩེད་ཐང་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ལགས། ད་ལྟ་གསར་པ་ཁོ་རང་དེ་ལ་ཆབ་སྲིད་ཡས་ཞུ་དང་ང་ཚོ་དེ་ཚང་ལའང་དེ་ཚང་དེ་ག་ལ་ཨ་ནི་ཡི་གེ་ བོད་མིའི་སྒྲིག་འཛུགས་ངོས་ནས་ཡང་འདི་ཐོག་ལ་མཐུན་འགྱུར་རྒྱབ་སྐྱོར་ཡག་པོ་བྱུང་སོང་། ཨ་ནི་ཡང་ཅིག་དངུལ་ཐོག་ལ་རོགས་རམ་གྱི་ག་ལ་གང་འཚམ་ཞིག་གནང་གི་འདུག་ཨ་ལེ། དེ་དང་ཨ་ནི་ཅིག་གི་སྤྱིར་བཏང་གི་གླང་གཞིས་ཆགས་ཁག་གི་དེ་ཁ་སོ་ལུས་སྦྱོང་རེད། རྩེད་མོ་རེད། ཨ་ནི་གཞོན་སྐྱེས་ཚོ་ལ་དེ་འདྲ་གི་གོ་སྐབས་ཀྱི་ཆེད་དུ་རྩེད་ཐང་སྐྱོན་ཡོན་དེ་འདྲ་གི་བྱས་ནས་ད་རྩེད་ཐང་དེ་ཚོ་ཐོག་ལ་གཞུང་གིས་ཡང་ཅིག་ཡང་མ་དཔལ་འབྱོར་ཐོག་ལ་རོགས་རམ་ག་ལ་གང་འཚམ་ཞིག་གནང་འདུག་ཟེར། ཨ་ནི་བྱས་ནས་རྩེད་ཐང་ད་ལྟ་འདི་ད་ཆེ་ཤོས་གྲས་ཅིག་ཆགས་བསྡད་ཡོད་རེད་ལགས། ལགས་སོ་ལགས་སོ། ད་དེ་རིང་ད་ནི་གོང་དུ་ཞུས་པ་ནང་བཞིན་དེ་རིང་འདི་ཉི་མ་གསུམ་པ་ཡིན་ཟེར། ད་ནི་ཉི་མ་ག་ཚོད་བར་དུ་རྩེ་ཡ་རེད། ལགས། ད་སྤྱིར་བཏང་གི་ཉི་མ་11་གི་ཚེ་རེད་ལགས། ད་དེ་རིང་ཉི་མ་གསུམ་པ་དེ་བྱས། ཨ་ནི་ཚེས་པ་10་ལ་ང་ཚོ་གི་ད་མཐའ་མའི་གི་རྩེད་འགྲན་དེ་འདུག་སེ་གནང་ཡ་ཡིན་ལགས། ལགས་སོ། ད་ལྟ་བར་དུ་དེ་ནི་རྩེད་འགྲན་ནང་ལོགས་ནས་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ནས་སྐད་གྲགས་ཆེ་ཆེ་དེ་ཊིམ་རུ་ཁག་སུ་སུ་རེད། སྤྱིར་བཏང་གི་ང་ཚོ་ད་ཐེངས་སྐད་གྲགས་ཆེ་བ་ལ་ང་ཚོ་གི་འདུག་སེ་ཊིམ་ད་ཏིས་ཡག་ག་ཡག་ག་དེ་འདྲ་ང་ཚོ་ཊིམ་ལྔ་དྲུག་ཅིག་ང་ཚོ་འདུག་སེ་དབྱེ་བ་ཕྱེ་ཡོད་རེད། ད་དེ་ཚོ་ཡ་དེ་ག་ས་སྔོན་མ་སྔོན་མ་ནས་ད་གང་ལྟར་ང་ཚོ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོ་རྩེས་པའི་ནང་ནས་ཁོ་རང་ཚོ་རྩེད་པ་རྩེད་འགྲན་པ་ཡག་ག་གྲས་ལ་ཡོད་པ་གི་མིང་གཞུང་དུ་བྱས་ཏེ་ང་ཚོ་གི་གོ་ལ་ཐ་ལ་བྱས། TTL་བདེ་སྐྱིད་སླར་གསོ་ཁོ་རང་ཚོ་བྱས། ཨ་ནི་དམག་མི་ཅིག་ལ་ཅིག་ང་ཚོས་གོ་སྐབས་ཅིག་ཕུལ་ཡོད་རེད། ཨ་ནི་སྒང་ཏོག་གི་ཀ་རྡོར་སྒང་གསུམ་ནས་སྒང་ཏོག་ཡོད་རེད་བ། སྒང་ཏོག་ཁོ་རང་ཚོ་ས་ཆ་ཅིག་བྱས། ཨ་ནི་དོན་གྲུབ་གླིང་ཀལ་མེན་ཊའུན་ཁོ་རང་ཚོ་གཞིས་ཆགས་དེ་ཅེམ་པི་ཡན་ད་ལོ་མང་པོ་གནང་ཡོད་རེད་བ། ཁོ་རང་ཚོ་ལ་ཅིག་ལོགས་ཀ་བྱས། འདུག་བྱས་ནས་ང་ཚོ་གི་གང་ལྟར་པུལ་གྱི་དྲུག་ནང་ནས་དང་པོ་ཊིམ་ཡག་ཤོས་དེ་འདྲའི་དྲུག་འདུག་མིང་བཏོན་མིང་གཞུང་བྱས་ནས། ཨོ་ལགས། དེ་ཚོ་དང་པོ་རྒྱན་བརྗོད་བྱས་ནས་ང་ཚོ་རེ་བ་འདུག་ཟེར། ད་ཡིན་ནའི་ད་ལྟ་རྩེད་མོ་རྩེ་བའི་སྐབས་སུ་ད་ཡག་ཤོས་དེ་འདྲ་ཞེ་པོ་ཅིག་ད་འདུག་ད་ལྟ་ཧ་གོ་མི་འདུག་མ་གཞི་ཨ་ལས། ཡིན་ནའི་ད་མང་ཆེ་གཅིག་ལས་གཅིག་ཡག་པོ་འདུག་ལགས། ད་གསར་པ་འདུག་གསར་པ་ཁ་ཤས་ཤིག་ཅིག་ཡིན་མ་གཞི་གཞན་མང་ཆེ་རྩེད་མོ་དཔེ་ཡག་པོ་འདུག་ཚང་མ་ལོ་དང་ཚད་དང་ལྡན་པ་རེད་ལགས། ལགས་སོ། ལགས་སོ། ད་རྒྱུན་དུ་ཁོ་རང་ཚོ་རྩེད་འགྲན་པ་དེ་ཚོ་སློབ་གྲྭ་མ་རེད་བ། ཁོ་ཚོ་སློབ་གྲྭ་སློབ་ཕྲུག་དེ་འདྲ་གཅིག་པུ་མ་རེད་བ། དེ་འདྲ་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་ན་གཞིས་ཆགས་ཁག་གི་ནང་ནས་རེད། རེད་ལགས། ད་རྩེད་འགྲན་རེད། རྩེད་འགྲན་པ་མང་ཆེ་ནང་ལོགས་ལ་ད་དེ་འདྲ་དཔེར་ན་ང་ཚོ་བོད་ཁྱིམ་གྱི་རུ་ཁག་ཡོད་རེད། དེ་ཚོ་བོད་ཁྱིམ་གྱི་སློབ་ཕྲུག་རང་ཆགས་བསྡད་རེད། སློབ་ཕྲུག་རང་རེད། ཡིན་ནའི་ད་འདི་ནང་ལ་རྩེད་འགྲན་པ་ནང་ལོགས་ལ་མཐོ་སློབ་ཁག་ལ་འགྲོ་བཞིན་པ་དང་ཡང་ཁ་ཤས་ཁ་ཤས་ཡང་ད་ཕྲུ་གུ་དེ་འདྲ་དེ་འདྲ་ཡོད། ལོ་ཆུང་ཤོས་དེ་ལོ་15་ཡིན། ད་ལྟ་གོ་ཝ་SP་ནང་ལ་བརྩི་གི་ཡོད་རེད། གོ་ཝ་ནང་ལོགས་ལ་ཡི་གེ་སེན་ཇོ་སེབ་ཀོ་ལེཇ་སློབ་གྲྭ་ཆེན་མོ་ཡི་གེ་ནོར་ཐི་གི་དེ་གའི་དར་ཇི་ལིང་སའིཌ་ནས་ཁོ་རང་ཕྲུ་གུ་ཅིག་ཡོད་རེད། ལོ་15་རེད་ཟེར། ཨ་ནི་གོ་ལ་ཐ་ལ་ཡིན་ན་དེ་འདྲའི་ཅིག་ནང་ལ་ཡང་ཕྲུ་གུ་ཅིག་ཡོད་རེད། ལོ་16་རེད། ཁོང་ཚོ་སློབ་ཕྲུག་རོ་ཆུང་ཆུང་རེད། ལགས་སོ། ཨ་ནི་ད་ལྟ་འདི་ནང་ལ་མཉམ་ཞུགས་གནང་བྱས་ཁོང་ཚོ་གིས་བརྩི་གི་ཡོད་རེད་ལགས། ད་ད་ལྟ་འདི་ནང་ལ་བཙན་བྱོལ་ནང་ལ་ཡོད་ན་ད་སོ་སོ་གི་རྐང་རྩེད་སྤོ་ལོའི་ཐོག་ལ་མིང་ཡོད་པ་དང་ཡག་པོ་རྩེད་མཁན་དེ་འདྲ་ཡིན་ན་ཚང་མ་ལ་གོ་སྐབས་རག་བསྡད་ཀྱི་འདུག་ཟེར་ཡིན་ལགས། མཐའ་མའི་གི་རྩེད་འགྲན་ཉིན་མོ་དེ་བུད་མེད་རྐང་རྩེད་སྤོ་ལོའི་ང་ཚོ་ད་ལོ་སྔོན་མ་ཡིན་ན་ཨིན་ཇི་སྐྱེས་དམན་ཁ་ཤས་ཀྱིས་འདུག་ཟེར་ནས་ཊིམ་ཅིག་བཟོས་ནས་ཡོད་རེད། ད་དེའི་སྒོ་བརྒྱབ་བྱས་ཕྱིས་སུ་རྐང་རྩེད་སྤོ་ལོའི་ང་ཚོ་བུད་མེད་རྐང་རྩེད་དེ་ང་ཚོ་གཅིག་རང་རྡོག་རྡོག་བཟོས་ཡོད། ན་ནིང་ད་ད་ལོ་ཁ་སང་སྤྱི་ཟླ་འདི་ནང་ལ་ང་ཚོའི་སེ་ལེག་ཤན་འདུག་བདམས་བྱས། ད་ད་ལོ་བུ་མོ་དེ་ཚོ་མར་ལྷོ་ཕྱོགས་ལ་སྐད་བཏང་བྱས། ལྷོ་ཕྱོགས་ཀྱི་བུད་མེད་རྐང་རྩེད་དེ་ཀར་ནཱ་ཊ་ཀ་གི་འདིའི་ནང་ལོགས་ལ་ང་ཚོ་རྩེད་འགྲན་དང་པོ་དེ་ཆུ་ཚོད་2་པ་ནས་འགོ་བཙུགས། ཁོང་རང་ནང་ཁུལ་བྱས་དེ་ཤོ་ཕའི་ནལ་དེ་འདུག་འགོ་བཙུགས་ཡས་ཡིན་ལགས། ཨ་ལས། དེ་ཡང་ཚང་མ་ལོ་ཨ་ནི་དྲ་རྒྱ་ཐོག་ལ་གཟིགས་ཡས་ཡོད་རེད་ལགས། ཨ་ལས་ལགས་སོ། ད་བུ་མོ་རྩེད་འགྲན་བུ་མོ་རྩེད་འགྲན་རུ་ཁག་ག་ཚོད་ཡོད་རེད། ལགས། བུད་མེད་རྐང་རྩེད་དེ་སྤྱིར་བཏང་གི་ང་ཚོ་སློབ་གྲྭ་ཁག་20་རྩ་གྲངས་ནང་ལ་ང་ཚོ་གི་ལྟ་རྟོག་བྱེད་བཞིན་སྔོན་མ་ནས་གནང་གི་ཡོད་རེད། རྒན་སྐལ་བཟང་ལགས་སྐབས་སུ་ནས་གནང་གི་ཡོད་རེད། ཨ་ནི་ང་ཚོ་དེ་མུ་མཐུད་བྱས་ལོ་རེ་ལ་བརྒྱུད་རིམ་བྱས་ཅིང་བསླབ་པའི་དང་དེ་ཚོ་བྱས། ཨ་ནི་དེ་ནས་ང་ཚོ་སློབ་གྲྭ་ཡར་ཐོན་དུས་ཨ་ནི་བུ་མོ་གི་ཊིམ་གཅིག་བཟོས་ཡོད་རེད། ང་ཚོ་ཡག་ག་ད་རྒན་པ་ཅིག་བཟོས་ཡོད་རེད་བ། དེ་གས་ད་ན་ནིང་ཡིན་ན་ཁོང་ཚོ་ཨིན་ཇི་སྐྱེས་དམན་ཁ་ཤས་ཀྱིས་ཡང་ཅིག་ལོགས་ཀ་བཟོས་བྱས་ང་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལ་ཅིག་ཆགས་སོང་། ཨ་ལས། དཀའ་ངལ་འདྲ་བོ་ཞིག་ད་འདི་མེད་པ་བྱས་ཏེ་ད་ལོ་ང་ཚོ་གིས་ད་ཤུགས་ཆེན་པོ་ལས་ཡ་ཤུགས་ཆེན་པོ་ཞིག་འདུག་སྤེལ་དུས་ག་ལ་འདི་ད་གི་ང་ཚོ་རྒྱལ་ཡོངས་རྩེད་རིགས་ཀྱི་ད་འདི་བ་ལ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ང་ཚོ་གི་དེ་ཨིན་ཇི་སྐད་ལ་རི་ཇི་ནལ་ཅེབ་ཊར་ཟེར་ནས་ང་ཚོ་གི་ད་ཅིག་ས་གནས་ཀྱི་སྡེ་ཚན། མ་ལག་ཡན་ལག་འདྲ་བོ་ཅིག་ཏུ་ཁ་སྤེལ་བྱས། ད་ཁེ་ན་ཌ་ལ་ཅིག་ཁུལ་སྤེལ་ཡོད་རེད། ཨ་ནི་ཅི་ཀ་གོ་ལ་ཡོད་རེད། ཨ་ནི་བོ་སི་ཊོན་ལ་ཡོད་རེད། ཨ་ནི་ཡུ་རོབ་ལ་དེ་འདྲ་འབད་བརྩོན་བཞིན་པ་རེད། ཨ་ནི་UK་ལ་ཡོད། ནེ་པཱལ་ལ་ཡོད། ཨ་ནི་འདུག་བྱས་ནས་ང་ཚོ་དེ་ཚོ་ནང་ཁུལ་ལ་ང་ཚོ་འདུག་བྱས་ནས་ད་ག་འདྲ་ཡར་མར་འབྲེལ་བ་བྱས། ང་ཚོ་གི་འདི་ཚོ་བྱས་ནས་ཨ་ནི་ང་ཚོ་གི་ད་ལྟ་ཕྱག་ལས་གནང་ཡས་དེ་ང་ཚོ་ཚང་མ་མཉམ་དུ་མཉམ་རུབ་ཞུས་ཏེ་ཡོད་ལགས། ལགས་སོ། ད་ནི་བུད་མེད་རུ་ཁག་ད་ལོ་རྩེད་མོ་རྩེད་མོ་དེ་གི་ནང་ལ་རྩེད་མོ་རྩེ་མཁན་དེ་ཚོ་ཚང་མ་ནས་དྲག་དྲག་དེ་ཚོ་ད་ནི་ཁྱེད་གོང་ནས་གསུངས་པ་དེ་ཚང་མ་ནས་དྲག་དྲག་དེ་ཚོ་བདམས་རྒྱུ་རེད་ཨང་། དེ་རུ་ཁག་གཅིག་གི་རང་གི་རེད། རེད། ད་ལྟ་དེ་བུད་མེད་རྐང་རྩེད་དེ་བལ་ཡུལ་ནས་ཡོད་རེད་ལགས། རྒྱ་གར་ད་ལྷོ་ཕྱོགས་དེ་ག་ནང་ནས་ཡོད་རེད་བ་ལགས། ཆ་ཚང་འདི་ནང་ལ་ཆ་ཚང་འདུ་འཛོམས་བསྡད་ཡོད་ལགས། ད་ང་ཚོ་ཡོད་ར། ད་དེ་བུད་མེད་ནང་ལ་རྐང་རྩེད་སྤོ་ལོ་དབྱིངས་ཡོད་མཁན་ཡག་ག་ཡག་ག་ཡག་པོ་མཐོ་སློབ་ཁག་ལ་འགྲོ་མཁན་བོད་ཁྱིམ་ནང་ལ་ཡོད་པ་བལ་ཡུལ་ནས་ཡིན་པ་ད་འདུ་དེ་ནས་ཚང་མ་ལ་ང་ཚོ་གོ་སྐབས་ཕུལ་ཏེ་ཁ་སང་བུ་མོ་20་རྩ་གྲངས་30་ནས་ང་ཚོ་འདུ་འཛོམས་བྱས་ད་ལན་བུ་མོ་20་ཡོད་ལགས། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དུས་ཚོད་ཞེ་དྲག་ཞིག་མེད། དེ་ནས་མཐའ་མ་དེ་ངས་ད་ལྟ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་གསེར་གྱི་རྟགས་མ་ཅིག་འདུག་བ། པར་ནང་ལོགས་ལ། དེ་གསེར་གྱི་རྟགས་མ་དེའི་ཐོག་ལ། གཟུགས་དབྱིབས་ཅིག་འདུག་བ། དེ་འཇམ་དབྱངས་ཆེན་མོའི་སྐུ་གཟུགས་རེད་པས། སྐུ་བརྙན་རེད་པས། འདི་ཀན་ཙི་པ་ལི་གི་ང་ཚོའི་གི་གཟེངས་རྟགས་གསེར་གྱི་པད་མ་འདི་ཐོག་མ་སྔོན་མ་རྒྱལ་ཡུམ་ཆེན་པོ་གི་གཟེངས་རྟགས་སྔོན་མ་ཐོག་མ་བཙུགས་པའི་སྐབས་སུ་ནས་སྤྱིར་བཏང་གི་བཟོས་པའི་གི་རྟགས་མ་བྱས། འདིའི་སྒང་ལ་གང་དེ་གསེར་གྱི་རྟགས་མ་དེ་སྤྱིར་བཏང་ང་ཚོ་དེ་འདྲ་མར་ཡར་མར་དབོར་འདྲེན་བྱེད་ཀྱི་ཡོད་མ་རེད། རྡ་རམ་ས་ལ་སླེབས་པའི་སྐབས་སུ་མ་དེ་ང་ཚོ་སོ་སོ་ལ་མར་འཁྱེར་ཐུབ་ཀྱི་ཡོད་མ་རེད། ཆེན་པོ་ཞེ་པོ་ཡོད་རེད། ཨ་ནི་ལགས་སོ། འདི་གའི་རིན་ཐང་གི་ཆེན་པོ་བྱས། ཨ་ནི་མང་ཆེ་དེ་ལ་ཆ་རྐྱེན་དང་ཨ་ནི་དེ་ཚོ་འཇུག་ཡུལ་དེ་ཚོ་གསེར་གཏེར་རང་གི་དེ་འདྲ་ཡོད་སོང་ཙང་ཨ་ནི་གོང་གི་ཆེན་པོ་བྱས། ཨ་ནི་ང་ཚོ་དེ་འདྲ་བྱས་ནས་མར་གདན་འདྲེན་ཞུ་ཐུབ་ཀྱི་ཡོད་མ་རེད། གང་ལ་ཞུ་ན་འདི་ཆེན་པོ་བྱས། ཨ་ནི་ཡང་དེའི་ཁ་ལྷ་ཧེ་དང་དེ་འདྲའི་གི་ད་གྱེན་ཁ་པོ་རུ་བ་ལོ། ལགས་སོ། འབུམ་བདུན་བརྒྱད་ཀྱི་རིན་ཆེན་འདུག་ཅེས། ཨ་འདི་ག་ལ་འདི་རྙིང་པ་ཞུ་ཡིན། འདི་ག་ལ་ང་ཚོ་ཡི་འདི་རང་དེ་འདྲ་ཡི་གེ་རང་ད་རྡ་རམ་ས་ལ་སླེབས་པ་ག་སོ་མ་འདི་ང་ཚོ་མར་གདན་འདྲེན་ཞུ་ཐུབ་ཀྱི་ཡོད་མ་རེད་ལགས། འདི། ཨོ་ལགས་སོ། ཧོ་ཧོ་ཧོ། ད་ད་ལྟ་ཐོབ་མཁན་ལ་རྟགས་མ་འབུལ་ཡ་དེ་དེ་མ་རེད་པས་དེ་ནི། ད་ཡིན་འདི་ད་མཚན་གནས་སྤྲད་འདི་ད་མཚན་ཐོ་འདི་རང་བརྩིས་ཡོད་རེད། ང་ཚོ་དེ་ལ་ཕུལ་ཡས་འདི་ད་ང་ཚོ་གི་ད་རང་གཟིགས་ནས་ད་རྒྱ་གར་གྱི་བཟོས་པའི་གི་དེ་འདྲའི་རྟགས་མ་འདི་འདྲའི་གྲ་སྒྲིག་བྱས་ནས་ད་དེ་འདྲའི་ཞིག་ཕུལ་བསྡད་ཡོད། ད་མ་འོངས་པར་ང་ཚོ་ད་ད་ལྟ་ཅིག་ཡི་གེའི་རྟགས་མ་ངོ་མ་དེ་ཡང་ཡར་མར་ཕུལ་ཡས་ད་དེ་འདྲའི་ཅིག་ཅིག་བྱས་ལ་དེ་འགན་ཆགས་པོ་ཡོད་དུས་ག་ལ་ང་ཚོ་གི་འདི་གནང་མ་ཐུབ་ཙང་ང་ཚོ་ད་མ་འོངས་པ་འཆར་གཞི་དེ་དེ་འདྲའི་འདྲ་བོ་དེ་འདྲའི་ད་གང་མང་མང་ཅིག་བཟོས་ཏེ་ཨ་ནི་ལོ་ལོ་ལ་ང་ཚོ་དེ་འདྲའི་ཕུལ་ཡས་ཡོད་པ་ཞིག་ཨ་ནི་སོ་སོ་ས་གནས་ལ་དར་འགྲོ་ཡས་ཀྱི་དེ་འདྲའི་གི་འཆར་གཞི་ཅིག་ཡོད། ད་མ་འོངས་པ་དེ་འདྲའི་གི་ཟིན་བྲིས་ལ་ཡོད་ལགས། ཨ་ལེ་ད་ད་ལོ་ཐོབ་མཁན་ལ་ག་རེ་འབུལ་དགོས་རེད་ནི། ད་ད་ལོ་དེ་ལ་ང་ཚོ་གི་འདུག་གཟེངས་རྟགས་ཅིག་ང་ཚོ་གི་དེ་ནས་ཅིག་བཟོས་ཡོད། རྒྱ་གར་ནས་ང་ཚོ་སྤྱིར་བཏང་གི་ད་དེང་སང་དེ་འདྲའི་ཉེས་ཚོགས་མང་པོ་ཡོད་རེད་བ། ཨ་ནི་གསེར་གྱི་རྟགས་མ་གི་བཟོ་ལྟ་གཅིག་པ་གཅིག་པ་ཡོད་མ་རེད་དེ། ཡིན་ནའི་རྟགས་མ་ཅིག་བྱས། འདི་ག་ལ་དང་པོ་ཐོབ་མཁན་ལ་ན་ནིང་ང་ཚོ་འབུམ་1་རེད། ད་ལོ་ང་ཚོ་འབུམ་གཅིག་དང་20་ཕུལ་གྱི་ཡོད། ཨང་ཀི་གཉིས་པ་དེ་ལ་ན་ནིང་70,000་རེད། ད་ལོ་ང་ཚོ་80,000་ཕུལ་གྱི་ཡོད། ཨ་ནི་སེ་ཀེན་ར་ནར་ཨབ་ལ་ནི་ཡང་དེ་སེ་མི་ཕའི་ནལ་སླེབས་མཁན་ཊིམ་གཉིས་ཡོད་རེད། ཁོ་རང་ཚོ་ལ་སྟོང་ཕྲག་ལྔ་པ་20་ཕུལ་ཡོད། ད་ལོ་ང་ཚོ་25,000་25,000་ཕུལ་ཡས་བྱས། ཨ་ནི་ཀོ་ཊར་ཕའི་ནལ་སླེབས་མཁན་ཊིམ་བརྒྱད་ནས་ད་བཞི་ཡར་སླེབས་ཚར་ཡོད་རེད། ལགས་སོ། བཞི་དེ་མ་གི་ལྷག་དུས་བཞི་དེ་ལ་100,000་བྱས། ཨ་ནི་རྩེད་འགྲན་པ་ཨ་ནི་སྤྱོད་པ་ཡག་ཤོས་སྤྱོད་ལམ་ཡག་ཤོས་དེ་ལ་100,000་བྱས། ཨ་ནི་ད་ལོ་དམིགས་བསལ་གཅིག་ཡང་ད་ན་ནིང་ཡིན་ན་ང་ཚོ་གོལ་མཐོ་ཤོས་བླུག་མཁན་ཅིག་ད་རྩེད་མོ་རྩེད་འགྲན་པ་ཡག་ཤོས་དེ་ལ་ང་ཚོ་གིས་གཅིག་ཕུལ་གྱི་ཡོད་རེད། དེ་ཡིན་ན་ཡང་ང་ཚོ་མ་ཁེལ་ལ་ནི་ང་ཚོ་ཡུ་རོབ་ཀྱི་ང་ཚོ་འདི་རེད་ཅིག་རྒྱལ་ཡོངས་རྩེད་རིགས་ཀྱི་ནང་ལ་ཕྱག་ལས་གནང་སྟེ་ད་ལོ་15་ལྷག་གནང་ཡོད་རེད། ཁོ་རང་དང་ང་ཚོ་གི་རྔན་པ་དེ་ཕུལ་བར་དང་འོན་ཏེ་ཁོ་རང་མ་ཤེས་བྱས་ནས་ཁོ་རང་གི་མིང་ཐོག་ལ་ང་ཚོ་འདི་གཅིག་བྱས། བེསི་པི་ལེ་ཡར་ལ་ནི་གཅིག་བྱས། ཨ་ནི་ཊོབ་སི་ཀོ་རར་ལ་ནི་གཅིག་བྱས། ཨ་ནི་རྩེད་འགྲན་པ་གོལ་ཁ་ཡག་ཤོས་ལ་ནི་གཅིག་འདུག་བྱས་ནས་སྒོར་མོ་5000་5000་བྱས་ནས་ང་ཚོ་གསོལ་རས་ཁག་མི་འདྲ་བ་འདི་འདྲས་ཅིག་བཟོས་ཡོད་ལགས། ལགས་སོ། གོང་དུ་བཀའ་འདྲི་ཞུ་ས་དེ་བོད་རྒྱལ་ཡོངས་ཨ་ནི་རྐང་རྩེད་སྤོ་ལོའི་མཐུན་ཚོགས་ཀྱི་ཚོགས་གཙོ་པ་སངས་རྡོ་རྗེ་ལགས་རེད། པ་སངས་རྡོ་རྗེ་ལགས་གཅིག་དེ་རིང་ང་ཚོ་ད་ཅི་ད་ལྟ་དེ་རྩེད་འགྲན་འཚོགས་བཞིན་པའི་སྐབས་རེད་འདུག་དེ་ཡིན་ན་ཡང་དུས་ཚོད་གཏོང་བྱས་ནས་ང་ཚོའི་རླུང་འཕྲིན་ཉན་མཁན་ཚོ་ལ་ངོ་སྤྲོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན་ལགས། ལགས་སོ། ཨ་ནི་ཐུགས་རྗེ་གནང་། དེ་རིང་གི་གླུ་གཞས་ལས་རིམ་འདིའི་ནང་བོད་གཞུང་ཟློས་གར་ཚོགས་པ་ནས་ཕྱི་ལོ་1961་ལོར་གསར་རྩོམ་ཞུས་པའི་གླུ་གཞས་ཁག་ཅིག་འབུལ་ལམ་ཞུ་རྒྱུ་ཡིན། ཡང་བོད་གཞུང་ཟློས་གར་ཚོགས་པས་བཏང་བའི་བཀྲ་ཤིས་མཇལ་དར་གྱི་གཞས་ཚིག་ནི། སྣང་ཆེན་ཉི་ཟླའི་དཀྱིལ་འཁོར་ནི། དགུང་སྔོན་ཡངས་པའི་མཛེས་རྒྱན་ཉིད། གཟི་མདངས་འོད་ཟེར་སྟོང་འབར་བས། འཇིག་རྟེན་གླིང་བཞི་གསལ་ནས་བྱུང་། རྒྱན་ལྡན་ལྷ་ཡི་ཆུ་ཀླུང་ནི། ནོར་འཛིན་ཡངས་པའི་མཛེས་རྒྱན་ཉིད། སྲིད་བྱུས་བརླན་གཤེར་སྣུམ་པོ་ཡིས། རྩི་ཤིང་འབྲས་འབྲུ་རྒྱས་ནས་བྱུང་སོགས་ཡིན་པ་རེད། དེ་རིང་གི་ང་ཚོའི་རེས་གཟའ་ཕུར་བུའི་ཉིན་གྱི་དམིགས་བསལ་རླུང་འཕྲིན་ལས་རིམ་འདི་མཇུག་བསྒྲིལ་སོང་། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།